བཙུགས་ནས། བརྒྱ་དང་སོ། ད་འདི་འདུག་སེ་རེད། ཤོག་གྲངས་121། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གཉིས་པ། དགག་བྱ་དེ་འགོག་པའི་ཐབས་འདུག་ཨེ། འོ་ད་དེ་རེད། འོ་དེ་ནས་མར་གཟིགས་ཨ། གཉིས་པ་བྱས། དགག་བྱ་དེ་འགོག་པའི་ཐབས། ཐལ་འགྱུར་དང་རང་རྒྱུད་ཀྱི་རྟགས་གང་གིས་བྱས་པ། ད་ས་བཅད་དེ་ལས་རེད། ད་དེ་ལ་ཡ། དགག་བྱ་དེ་ཟེར་ཡ་དེ། གོང་དུ་དགག་བྱ་ངོས་འཛིན། ད་ངས་ཁ་སང་ཞུས་པ་ནང་བཞིན། དབུ་མ་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་གཏན་ལ་འབེབས་ཡ་ལ་དཀའ་ལས་ཁག་ཤོས་དེ་དགག་བྱ་ངོས་འཛིན་དེ་རེད། དགག་བྱ་ངོས་འཛིན་དེ་ཡག་པོ་ཅིག་ར་འཕྲོད་པ་ཅིག་བྱུང་བ་ཡིན་ན། ཨ་ནི་དགག་བྱ་དེ་ངོས་ཚར་བའི་གཞུག་གུ་ལ་ཨ་ནི་སྟོང་ཉིད་སྒྲུབ་པའི་རིགས་པས་བཀག་ཡ་དེ་ལས་སླ་པོ་ཆགས་རེད། དགག་བྱ་དེ་ནོར་སོང་ན་བཀག་སྟངས་ནོར། ཨ་ནི་མགོ་ལོག་ཆེན་པོ་བརྩི་དགོས་ཡོད་རེད། དེ་ཡིན་པ་ཡིན་དུས་དགག་བྱ་ངོས་འཛིན་གལ་ཆེན་པོ་རེད་བྱས་ནས་ད་ལན་རྒྱས་ཤིང་རྒྱས་པ་ཞུས་པ་རེད། ད་དེ་ནས་དགག་བྱ་ངོས་འཛིན་འདི་ཆ་ཚང་ཅིག་ཞུས་ཚར་བའི་རྗེས་སུ། ད་དགག་བྱ་དེ་ཧ་གོ་བ་ཡིན་ཙང་འདི་འགོག་ཡག་གི་ཐབས་ལམ་དེ་ག་རེ་རེད། ད་འདི་མར་སླེབས་ཡོད་རེད། གཉིས་པ་དགག་བྱ་དེ་འགོག་པའི་ཐབས་བྱས། ཐབས་ལམ་ག་རེ་རེད་ཟེར་དུས་ད་དེའི་ནང་ལ་ཐལ་འགྱུར་གྱི་ཐོག་ནས་དགག་བྱ་འགོག་ཡ་གཅིག་རྟགས་ཡང་དག་ལ་བརྟེན་ནས་དགག་བྱ་འགོག་ཡ་གཅིག་གཉིས་ཡོད་རེད། དེ་གཉིས་ག་རེ་བྱས་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་རྟགས་ཡང་དག་དེ་རང་གི་ངོས་ནས་གྲུབ་པའི་རྟགས་ཡང་དག་ཅིག་ཁས་ལེན་ན། འདི་ཡང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྟགས་ཡང་དག་ཡིན་མཁན་གྱི་རྟགས་དེ་ལ་རང་རྒྱུད་ཀྱི་རྟགས་གསུངས། ད་ད་ལྟ་ཐལ་འགྱུར་ཟེར་ཡ་དེ་གཙོ་བོ། ད་ནི་འདི་ཡིན་ན་འདི་རེད་འགྲོ་གི་རེད། འདི་ཡིན་ན་འདི་འགྱུར་འགྲོ་གི་རེད། འདི་ཡིན་ན་འདི་ཐལ་འགྲོ་གི་རེད་ཟེར་ཅིག་གི་ཐལ་འགྱུར་གྱི་ཨ་ནི་ཅིག་ངག་སྦྱོར་བ། འོ་དེ་གཉིས་ཀྱི་ནང་ནས་གཙོ་བོ་ག་རེ་ཐོག་ནས་ཨ་ནི་དགག་བྱ་འགོག་གི་ཡིན་པ་ད་འདི་ཤེས་དགོས། གཉིས་པ་དགག་བྱ་དེ་འགོག་པའི་ཐབས་དེ་ལ་ཐལ་འགྱུར་ཟེར་ནས་ཐལ་ངག་ཏུ་དམིགས་པ་ཐལ་འགྱུར་གྱི་མཚན་ཉིད། ད་སྐབས་འདི་ལ་ཡ་ཨ་ནི་རང་གི་མཚན་ཉིད་གྲུབ་པ་ཡིན་ན་ཨ་ནི་ཅི་ཅི་ཐལ་འགྲོ་གི་འདུག་ཟེར་ནས་སྐྱོན་ཡོང་ཡ། དཔེར་ན་ཆ་བཞག་ན། ཅིག་གི་མྱུ་གུ་ལ་སོགས་པ། འབྲས་བུ་མྱུ་གུ་ལ་སོགས་པ་རང་གི་ངོས་ནས་ཡོད་ན། ཨ་ནི་བདག་ལས་སྐྱེ་བ་ཐལ་འགྲོ་གི་འདུག་གཞན་ལས་སྐྱེ་བ་ཐལ་འགྲོ་གི་འདུག་གཉིས་ཀ་ལས་སྐྱེ་བ་ཐལ་འགྲོ་གི་འདུག་རྒྱུ་མེད་ལས་སྐྱེ་བ་ཐལ་འགྲོ་གི་འདུག་ཟེར་ཡ་འདྲ་བོ། ཡང་མྱུ་གུ་ལ་སོགས་པ་འདི་ཚོ་རང་དབང་གིས་སྐྱེས་པ་ཡིན་ན་རྟེན་འབྱུང་མ་ཡིན་པ་ཆགས་ཀྱི་འདུག་རྟེན་འབྱུང་རེད་ཤག་དེ་ཡིན་ཙང་རང་དབང་གིས་གྲུབ་པ་བཞག་ན་འགྲིག་ཡ་མི་འདུག་ཟེར་ཡ་འདྲ་བོ། འོ་ད་འདུག་བྱས་ནས། ཐལ་འགྱུར་བཀོད་ནས་ཐལ་འགྱུར་དང་བྱས། རང་རྒྱུད་ཀྱི་རྟགས་ད་དབུ་མ་རང་རྒྱུད་པ་མན་ཆད་ཀྱིས་རང་རྒྱུད་ཀྱི་རྟགས་ཁས་ལེན་ཡིན་ཙང་རང་རྒྱུད་ཀྱི་རྟགས་གང་གིས་བྱས་པ་ནི་ད་ག་རེ་གི་ཐོག་ནས་འགོག་དགོས་རེད་པས་ཟེར་འོང་ན། ད་འདི་ལ། ཐལ་རང་གི་དོན་ངོས་བཟུང་བ་དང་དེ་ཉིད་སུ་ཡི་རྗེས་སུ་འབྲངས་ནས་ལྟ་བ་རྒྱུད་ལ་སྐྱེས་པ་བཅས་ས་བཅད་གཉིས་ལས་ཤེས་དགོས། དངོས་གནས་བྱས་ན་ཨ་ནི་ཐལ་འགྱུར་ག་རེ་རེད། རང་རྒྱུད་ཀྱི་རྟགས་ཡང་དག་ཟེར་ན་ག་རེ་རེད། དེ་ལ་བརྟེན་ནས་དབུ་མ་ཐལ་འགྱུར་བ་ཟེར་ན་ག་རེ་རེད། དབུ་མ་རང་རྒྱུད་པ་ག་རེ་རེད། དབྱེ་བ་ཕྱེ་དགོས་ཀྱི་རེད་ད། རེད་བ། སྤྱིར་བཏང་ང་ཚོ་སློབ་སྦྱོང་བྱས་ཚར་ནས་རོབ་ཙམ་ཕྱེ་ཡོད་རེད། ཡིན་ནའི་ཞིབ་ཅིང་ཕྲ་བའི་དབྱེ་བ་ཕྱེ་བ་ལ་ཆོས་ཅན་མཐུན་སྣང་བ་དང་ཐལ་ལྡོག་ཟེར་དེ་འདྲའི་སློབ་སྦྱོང་བྱས་ནས་ཐག་ཆོད་པའི་ཚུལ་གྱིས་ཨ་ནི་དབྱེ་བ་ཕྱེ་དགོས་པ་རེད། བྱས་ཙང་ད་འདི་འདྲའི་སྐོར་བཤད་ན་རྒྱུན་རིང་པོ་འགོར་ས་རེད་ཟེར་རེད། ད་ཁ་སང་ང་ཚོ་བསམ་བློ་ཡག་པོ་བཏང་ནས་ཕར་སློབ་ཚན་སྒྲིག་ཡོང་དུས་གལ་ཆེ་དོན་ཆེ་དེ་ཚོ་བྲིས་ཏེ་ཡང་གཡུག་བཞག་ན་འགྲིག་མི་འདུག་ཡང་འདི་བཤད་པ་ལ་དེ་ཆོས་ཅན་མཐུན་སྣང་བ་དང་ཐལ་ལྡོག་དེ་བཤད་ན་ནི་མང་དྲགས་དུས་ཚོད་འདང་གི་མི་འདུག་དེ་ཡིན་དུས་ད་ལན་མི་དགོས་པ་བྱས། ད་གཞུག་མ་རྒྱས་པར་ཁྲིད་ཡོང་དུས་དེ་དུས་ཐོན་གི་རེད། རེད་དོ། ས་བཅད་གཉིས་ལས་ཤེས་དགོས་ཤིང་། ཚུལ་འདི་ཤིན་ཏུ་གནད་ཆེ་ཡང་དུས་ཁོམ་མེད་པས་འདིར་མ་བཤད། རྗེས་སོར་ཤེས་པར་བྱ། སོ་ད་ལོ་མཇུག་མ་རྒྱས་པ་བྱེད་དུས་ཨ་ནི་འདི་བཤད་རྒྱུ་བྱས། ཨོ། ཐལ་འགྱུར་གྱི་སྐོར་དང་ཆོས་ཅན་མཐུན་སྣང་བའི་སྐོར་ངས་མར་བྲིས་བཞག་རྒྱུ་ཅིག་ཡོད། ཅིག་ཤོག་གུ་བྲིས་རྒྱུ་ཅིག་ཡོད། དེ་རྡོག་རྡོག་འདྲ་ཅིག་བཟོས་ཅིག་ཡག་པོ་ཡོད། ཁ་སང་བཀྲམ་དགོས་བསམ་སོང་། ད་འདི་བྲིས་ཡ་མེད་ཙང་ནི་གཡུག་བཞག་ཡིན་པ། ཡིན་ན་ཡང་སྔོན་མ་ང་རང་ཚོ་ལམ་རིམ་ཆེན་མོ་ལྷག་མཐོང་ཆེན་མོ་ཁྲིད་དུས་ངས་མི་མང་ཚོ་ལ་འདི་སྤྲད་ཡོད་རེད། ཤོག་གུ་དེ་རེད་བ། འོ་ད་དེ་རེད། རྗེས་སོར་ཤེས་པར་བྱ་བའོ། འདི་བཞག་ད་དེ་ནས་ཤོག་གུ་22། གསུམ་པ། བྱེད་པ་དེ་ལ་བརྟེན་ནས་ལྟ་བ་རྒྱུད་ལ་སྐྱེ་བའི་ཚུལ་ལ་གསུམ་ཚ། འོ་དེ་རེད། ད་གསུམ་དེ་དེ་རེད། གསུམ་དེ་ལ། ཆོས་བདག་འགོག་པའི་རིགས་པ་བཤད་པ། ད་དེ་འདུག་བ། ཆོས་ཀྱི་བདག་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་འགོག་པའི་རིགས་པ་བཤད་པ། གང་ཟག་གི་བདག་འགོག་པའི་རིགས་པ་བཤད་པ། ཆོས་ཐམས་ཅད་ཀྱི་སྟེང་དུ་བདག་འགོག་པའི་རིགས་པ་བཤད་པའོ། བྱས་ནས། དབུ་མ་འཇུག་པ་ནང་ལ། ཤོག་གུ་122་ཐིག་ཕྲེང་དང་པོ། ཤོག་གུ་122། དབུ་མ་འཇུག་པའི་ནང་ལ། ད་ང་རང་ཚོ་ད་ལྟ་ཐལ་འགྱུར་བ་ཁྲིད་ཀྱི་ཡོད་རེད་བ། དབུ་མ་ཐལ་འགྱུར་བ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་གི་ནང་ལོགས་ལ། ཨ་ནི། དབུ་མ་ཐལ་འགྱུར་བའི་གི་ཨ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ། ཆོས་ཀྱི་བདག་མེད་སྔོན་ལ་གྲུབ། ཨ་ནི་དེའི་གཞུག་གུ་ལ་གང་ཟག་གི་བདག་མེད་གྲུབ་པ་རེད། དེའི་ལྟ་བ་གཏན་ལ་དབབ་པའམ་ལྟ་བ་བཤད་པའི་རིམ་པའི་དབང་དུ་བྱས། སྟོང་པ་ཉིད་བཤད་པའི་རིམ་པའི་དབང་དུ་བྱས་ན་ཆོས་ཀྱི་བདག་མེད་སྔོན་ལ་བཤད། གང་ཟག་གི་བདག་མེད་ཕྱིས་སུ་བཤད། དེའི་ཡང་ཁུངས་དེ་རྩ་བ་ཤེས་རབ་ནང་ལ་ཨ་ནི་ཆོས་ཀྱི་བདག་མེད་སྔོན་ལ་གསུངས་འདུག་བ། གང་ཟག་གི་བདག་མེད་དེ་གཞུག་གུ་གསུངས་འདུག་བ། དེ་གཞི་བཞག་བྱས་ནས་ལྟ་བ་བཤད་པའི་རིམ་པ་བྱས། ལྟ་བ་སྒོམ་པའི་རིམ་པའི་དབང་དུ་བཏང་པ་ཡིན་ན་གང་ཟག་གི་བདག་མེད་དེ་སྔོན་ལ་སྒོམ། ཆོས་ཀྱི་བདག་མེད་དེ་དེ་གཞུག་གུ་ལ་ཡང་སྒོམ་གསུངས་ཡིན་པ་རེད། ད་དེ་ནས་རྟེན་འབྱུང་གི་ལྟ་བ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ག་རེ་སྒོམ་གྱི་ཡིན་ན་ཡང་རྟེན་འབྱུང་གི་ལྟ་བ་དེ་ཚང་མ་ལ་ཡང་ཉེ་བར་མཁོ་བ་དང་གནད་ཆེ་བ་ཅིག་ཆགས་ཀྱི་ཡོད། འོ་ད་འདུག་གསུང་གི་ཡོད་རེད། བྱས་ཙང་ད་ངས་འདི་ད་ལྟ་ལྟ་གྲུབ་བཤད་པའི་སྐབས་རེད་བ། སྒོམ་སྟངས་དེ་གཙོ་བོ་བཤད་དགོས་མ་རེད། ངོ་སྤྲོད་དེ་གཙོ་བོ་བཤད་ཀྱི་ཡོད་ཙང་ཆོས་ཀྱི་བདག་མེད་སྔོན་ལ་བཤད་རེད་བ། ཆོས་ཀྱི་བདག་འགོག་པའི་རིགས་པ་བཤད། གང་ཟག་གི་བདག་འགོག་པའི་རིགས་པ་བཤད། ཆོས་ཐམས་ཅད་ཀྱི་སྟེང་དུ་ཟེར་ནས་ད་གང་ཟག་དང་ཆོས་ཀྱི་དབྱེ་བ་མེད་པ། ཐམས་ཅད་ཀྱི་སྟེང་དུ་ཨ་ནི་བདག་འགོག་པའི་རིགས་པ་བཤད་ཀྱི་ཡིན་ཞེས། དང་པོ་ལ་གསུམ། ད་ཆོས་ཀྱི་བདག་འགོག་པའི་རིགས་པ་དེ་ལ་ཨ་ནི་རྒྱུ་ལ་དཔྱོད་པ། ད་ཆོས་དེ་ལ་རྒྱུ་དང་འབྲས་བུ་ངོ་བོ་གསུམ་ཡོད་རེད་བ། ད་དེ་ནང་ནས་རྒྱུའི་ཆོས་དེ་ཚོ་ལ་བརྟག་དཔྱད་བྱས་ནས་ཡང་བདག་མེད་འགྲུབ་ཡ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། རྡོ་རྗེ་གཟེགས་མ་ཟེར་དུས་རྡོ་རྗེ་ཁ་དཔེར་ན་རྩེ་ལྔ་ཅིག་ཡོད་ན་ཁ་རྩེ་ལྔ་ཡོད་རེད་བ། དཀྱིལ་དེ་ནས་ར་གཅིག་བྱས། སྒང་ནས་མར་ར་གཅིག་བྱས། དེ་ནས་ར་གཅིག་བྱས། དེ་ནས་ར་གཅིག་བྱས་ནས་རྡོ་རྗེ་རྩེ་ལྔ་ཡོད་རེད་བ། རྡོ་རྗེ་རྩེ་ལྔ་པོ་དེ་ཁ་འདུག་གདངས་པ་ཡིན་ན། ཨ་ནི་རྩེ་དཀྱིལ་དེ་ད་རང་འཇགས་རེད་དེ་ཁ་གདངས་ན་བཞི་འདུག་ཡར་ལངས་ཀྱི་ཡོད་རེད་བ། བྱས་ཙང་ཀ་རྡོ་རྗེ་གཟེགས་མ་ཟེར་ན་དེ་རེད་ད། ད་འདི་གི་ཡིན་རྒྱུ། བདག་ལས་སྐྱེ་བ་འགོག་པའི་རིགས་པ། གཞན་ལས། མྱུ་གུ་ཆོས་ཅན། མྱུ་གུ་ཆོས་ཅན་རང་བཞིན་གྱིས་མི་སྐྱེ་སྟེ། བདག་ལས་མི་སྐྱེ་གཞན་ལས་མི་སྐྱེ། གཉིས་ལས་མི་སྐྱེ་རྒྱུ་མེད་ལས་མི་སྐྱེ་བའི་ཕྱིར་བྱས་ནས་མཐའ་བཞི་ཕར་བཀག་པའི་ཐོག་ནས་རང་བཞིན་གྱིས་ཡོད་པ་བཀག་ཡོང་དུས་རྡོ་རྗེ་གཟེགས་མ་ནང་བཞིན་ཆགས་བྱས་འགོག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་ཙང་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ནས་ཁོ་མིང་འདི་བཏགས་རེད། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ད་ཡང་འབྲས་བུའི་ཆོས་ལ་བརྟག་དཔྱད་བྱས་ནས་རང་ངོས་ནས་ཡོད་པ་འགོག་ཡ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། རྒྱུ་དང་འབྲས་བུ་གཉིས་ཀ་ལ་དཔྱོད་པའི་གཏན་ཚིགས་བྱས་ནས་གསུམ་གསུམ་བྱས། ད་དང་པོ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ནི། ཆོས་ཀྱི་བདག་མེད་ཅེས་པའི་ད་ཆོས་བདག་འགོག་གི་ཡོད་ཙང་ཆོས་ཀྱི་བདག་མེད་ཟེར་ལབ་ཀྱི་འདུག་བ། ཆོས་ཀྱི་བདག་མེད་ལབ་རེད་བ། བྱས་ཙང་ཆོས་ཀྱི་བདག་མེད་ཟེར་དུས་ཆོས་དེ་ཁྱད་གཞི་རེད་བ། བདག་མེད་དེ་ཁྱད་ཆོས་རེད་བ། དེ་ཡིན་དུས་དཔེར་ན་བུམ་པའི་བདག་མེད། བུམ་པའི་སྟོང་ཉིད་ལབ་ན་བུམ་པ་ཁྱད་གཞི་རེད་བ། སྟོང་ཉིད་དེ་ཁྱད་ཆོས་རེད་བ། དེ་ནང་བཞིན་ཆོས་ཀྱི་བདག་མེད་ཟེར་དུས་ཆོས་དེ་ཁྱད་གཞི་རེད། བདག་མེད་དེ་ཁྱད་ཆོས་རེད་བ། བྱས་ཙང་ཆོས་ཀྱི་བདག་མེད་ཟེར་གྱི་ཁྱད་གཞི་ཆོས་དེ་ག་རེ་རེད་ཟེར་ད། དེ་ངོ་འཕྲོད་དགོས། དེ་ཡིན་ཙང་དེ། ཆོས་ཀྱི་བདག་མེད་ཅེས་པའི་ཆོས་ནི་གང་ཟག་ཏུ་གདགས་པའི་གཞི་ཕུང་པོ་ཁམས་སྐྱེ་མཆེད་དྲུག་ལ་སོགས་པ་རྣམས་ཡིན་ལ། ད་དེ་རེད། གང་ཟག་འདི་མ་བཞག་པ་བྱས། གང་ཟག་གང་དུ་གདགས་ས་གི་གཞི་ཕུང་ཁམས་ལ་སོགས་པའི་ཆོས་འདི་ཚོ་བཞག་གི་རེད། དོན་དག་མདོར་བསྡུ་ན་ལོངས་སྤྱད་བྱ་ཡི་ཆོས། ལོངས་སྤྱད་བྱ་ཡི་ཆོས་དེ་ཨ་ནི་ཆོས་བཞག་རེད་བ། དེ་འདྲའི་གི་ཆོས་དེ་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་སྟོང་། ད་དེ་འདྲའི་ཆོས་དེ་ཁྱད་གཞི་ལ་བཞག་ནས་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་སྟོང་པ་དེ་ཨ་ནི་ཆོས་ཀྱི་བདག་མེད། དཔེ་ཡག་པོ་འདུག་བ། རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་སྟོང་པ་ནི་ཆོས་ཀྱི་བདག་མེད་ཡིན་ནོ། དེ་སྒྲུབ་པའི་རིགས་པ་ནི་རྩ་ཤེས་ལས། ད་ཁུངས་སླེབས་སོང་བ། དབུ་མ་རྩ་བ་ཤེས་རབ་ཁུངས་ཕྱུང་སོང་ཨ། བདག་ལས་མ་ཡིན། ཁྱེད་ཚོ་ཨང་ཀི་མ་གཞི་བྲིས་དགོས་མ་རེད། འོག་དེ་གསལ་པོ་ཡོད། བདག་ལས་མ་ཡིན་གཅིག་བྱས། གཞན་ལས་མིན་གཉིས་བྱས། གཉིས་ལས་མ་ཡིན་གསུམ་བྱས། རྒྱུ་མེད་མིན་ཟེར་བཞི། དངོས་པོ་གང་དང་གང་ན་ཡང་ཟེར་དུས་ཆོས་ཅན་རེད། ཕུང་པོ་ལ་སོགས་པའི་གང་ཟག་གང་དུ་གདགས་པའི་གཞི་ཕུང་པོ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། དངོས་པོ་གང་དང་གང་ན་ཡང་ཆོས་ཅན། སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་ཚིག་འདི་གིས་རང་བཞིན་གྱིས་སྐྱེ་བ་དེ་རྩ་བ་ནས་ཡོད་མ་རེད། སྐྱེ་བ་ཞེས་པ་དེ་རང་བཞིན་གྱིས་སྐྱེ་བ་བྱས། ནམ་ཡང་ཡོད་མ་ཡིན་ཟེར་དུས་རྩ་བ་ནས་ཡོད་མ་རེད་ཞེས་པའི་དོན་རེད། རེད་བ། ཨོ། སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་དང་། ད་རྩ་བ་ནས་ཡོད་མ་རེད་ཟེར་དེ་ཡུལ་དུས་གནས་སྐབས་ག་དུས་ཡིན་ན་ཡང་ཨ་ནི་ཡོད་མ་རེད། སྐྱེ་བ་ནམ་ཡང་ཡོད་མ་ཡིན་ཅེས་དང་། དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་བྱས་དཔེ་རྩ་ཆེན་པོ་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་ཚིག་འདི་གསུངས་པ་དེ་གིས་དཔལ་ལྡན་ཟླ་བས་ལེགས་བཤད་བསྐྱོན། ཨ་ནི་དེ་ནས་མར་མཁས་པ་ཆོས་བརྒྱུད་ཁག་གི་སྔ་འགྱུར་རྙིང་མ་ས་སྐྱ་དགེ་ལུགས་དང་བཅས་པའི་མཁས་པ་དེ་ཚོ་དེ་གསུང་ཡས་དེ་བྱུང་བ་རེད་བ། དངོས་གནས་དྲང་གནས་རྩ་བ་དེ་མགོན་པོ་ཀླུ་སྒྲུབ་རང་རེད་འདུག་བ། དེ་བྱས། ད་དེའི་ཁུངས་སུ་བྱས་ནས་དཔལ་ལྡན་ཐལ་འགྱུར་བ་དཔལ་ལྡན་ཟླ་གྲགས་ཀྱིས་ག་རེ་གསུངས་ཡོད་རེད་ལབ་ན། ཚིག་ད་ལྟ་རྩ་བ་ཤེས་རབ་ཀྱི་ཚིག་འདི་གི་འགྲེལ་པ་འཇུག་པ་ལས། གང་གི་ཕྱིར་ན་བདག་དང་ཟེར་ནས་གཅིག་བྱས། གཞན་དང་ཟེར་གཉིས་བྱས། གཉིས་ཀ་ལས་སྐྱེས་ཟེར་གསུམ་བྱས། རྒྱུ་ལ་མ་ལྟོས་བཞི། འོ་དེ་འདྲའི་གི་ད་རིགས་པ་བཀོད་ནས། གང་གི་ཕྱིར་ན་བདག་དང་གཞན་དང་གཉིས་ཀ་ལས་སྐྱེས་དང་། རྒྱུ་ལ་མ་ལྟོས་ཡོད་པ་མིན་པས་ཞེས་པ་དེ་རྟགས་ལ་བཀོད་ནས། དངོས་རྣམས་ཟེར་དེ་རྩོད་གཞི་ཆོས་ཅན། རང་བཞིན་བྲལ་ཟེར་དེ་གི་བསྒྲུབ་བྱའི་ཆོས། བྱས་ཙང་ད་འདི་ཟེར་དུས་དངོས་པོ་རྣམས་ཆོས་ཅན། རང་བཞིན་བྲལ་ཏེ། རང་བཞིན་གྱིས་མེད་དེ། ག་རེ་བྱས་ནས་ཟེར་ན། རང་བཞིན་གྱིས་ཡོད་ན་ཡང་ན་ཨ་ནི་བདག་ལས་སྐྱེ་དགོས་རེད། ཡང་ན་གཞན་ལས་སྐྱེ་དགོས་རེད། ཡང་ན་བདག་གཞན་གཉིས་ཀ་ལས་སྐྱེ་དགོས་རེད། ཡང་ན་རྒྱུ་ལ་མ་ལྟོས་པ་རྒྱུ་མེད་ལས་སྐྱེ་དགོས་རེད། དེ་གང་ཡང་རེད་མི་འདུག་ཟེར། ཏག་ཏག་སླེབས་ཡོང་གི་འདུག་བ། རྩ་བ་ཤེས་རབ་དང་དབུ་མ་འཇུག་པ་གཉིས་དེ་རྦད་དེ། རང་བཞིན་བྲལ་ཞེས་གསུངས་པ་ལྟར། རྟགས་དེ་འདི་བྱས། ད་དེ་ནས་རིགས་པ་འདིར་ད། རིགས་པ་ནི། མྱུ་གུ་ཆོས་ཅན་རང་བཞིན་གྱིས་མི་སྐྱེ་སྟེ། བདག་དེ་ངས་དེ་གསལ་པོ་བཟོས་འདུག་བ། མྱུ་གུ་ཆོས་ཅན་རང་བཞིན་གྱིས་མི་སྐྱེ་སྟེ། བདག་ལས་མི་སྐྱེ་བ་དང་གཞན་ལས་མི་སྐྱེ་བ་དང་གཉིས་ཀ་ལས་མི་སྐྱེ་བ་དང་རྒྱུ་མེད་ལས་མི་སྐྱེ་བའི་ཕྱིར་ཟེར་རྟགས་དེ་བཀོད་རེད། དབུ་མ་རང་རྒྱུད་པའི་རྟགས་འདི་འདྲ་བཀོད་ཐུབ་ཀྱི་ཡོད་མ་རེད། དབུ་མ་རང་རྒྱུད་པས་ཀྱི་བདག་ལས་མི་སྐྱེ་སྟེ་ལབ་ཡས་འདི་ད་འགྲིག་གི་འདུག་བ། གཞན་ལས་མི་སྐྱེ་སྟེ་ལབ་ཡས་འདི་ལ་དོན་དམ་པར་གཞན་ལས་མི་སྐྱེ་སྟེ་མ་སྦྱར་རང་འཇགས་འཁེལ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དབུ་མ་རང་རྒྱུད་པ་ལྟར་ན་དོན་དམ་གྱི་ཁྱད་པར་སྦྱར་ནས་ཨ་ནི་འདི་འགོད་དགོས་ཡོད་རེད། འདུག་སེ་བྱས། འདུག་སེ་བྱས་ནས་རྟགས་དེ་རེད། འོ་ཡ། རྒྱུ་མེད་ལས་མི་སྐྱེ་བའི་ཕྱིར་ཞེས་པ་དེ་ཡིན་བྱས། ད་འདི་འགྲིག་ཤག་འདི་ལ་ལམ་རིམ་ཆེན་མོར་མུ་བཞི་སྐྱེ་འགོག་ཀྱང་གསུངས། ད་འདི་བཤད་ཀྱི་འདུག་བ། མཚམས་མཚམས་ཐ་སྙད་དེ་བེད་སྤྱོད་དེ་འཁྲུག་འགྲོ་གི་འདུག་བ། རྡོ་རྗེ་གཟེགས་མའི་གཏན་ཚིགས་ཡང་ལབ་ཀྱི་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཡང་ཟེར་གྱི་རེད། རེད་སོང་། མུ་བཞི་སྐྱེ་འགོག་ཟེར་ཡ་འདི་ད་ཚིག་འདི་ཁྱབ་ཆེན་པོ་རེད་ཤག་གང་ལྟར་མུ་བཞི་ཡོད་བསྡད་ས་ཅིག་མཐའ་བཞི་དང་འབྲེལ་བའི་ཐོག་ནས་རང་བཞིན་གྱིས་གྲུབ་པ་བཀག་ན་མུ་བཞི་སྐྱེ་འགོག་གི་ག་ས། མཐའ་བཞི་དང་མཐའ་བཞི་བཀག་པའི་སྒོ་ནས་རང་བཞིན་གྱིས་སྐྱེ་བ་བཀག་ན་མུ་བཞི་སྐྱེ་འགོག་ལབ་ཆོག་རེད། རེད་སོང་བ། བྱས་ཙང་མུ་བཞི་སྐྱེ་འགོག་ཟེར་དུས་གཅིག་མ་གཏོགས་མེད་པ་འདྲ་པོ་ཅིག་ཐ་སྙད་འདི་གཞན་དག་ལ་བེད་སྤྱོད་བྱེད་ཆོག་མེད་པ་འདྲ་པོ་དེ་འདྲ་དགོས་མ་རེད། བྱས་ཙང་འདི་ཡིན་དུས་ངས་འདི་གསལ་པོ་བྲིས་ཡོད། འདི་ལ་ལམ་རིམ་ཆེན་མོར་མུ་བཞི་སྐྱེ་འགོག་ཀྱང་གསུངས། རིགས་པ་འདིས་ཕྱོགས་ཁྱབ་སྒྲུབ་ཚུལ་ལ་གཉིས། ཕྱོགས་ཆོས་སྒྲུབ་པ་དང་ཁྱབ་པ་སྒྲུབ་པའོ། དང་པོ་ལ་བཞི་བྱས། ད་བཞི་ནི་རེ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 ་སྒྲུབ་དགོས་རེད། མྱུ་གུ་བདག་ལས་མི་སྐྱེ་བར་སྒྲུབ་པ་གཅིག་གཞན་ལས་མི་སྐྱེ་བར་སྒྲུབ་པ་གཉིས། གཉིས་ཀ་ལས་མི་སྐྱེ་བར་སྒྲུབ་པ་གསུམ། རྒྱུ་མེད་ལས་མི་སྐྱེ་བར་སྒྲུབ་པ་བཞི་ཟེར་ནས་བཞི་རེད། ད་འདི་རེ་རེ་ནས་མར་བཀོད་ན་དང་པོ་ནི། མྱུ་གུ་བདག་ལས་མི་སྐྱེ་བ་དེ་སུ་ལ་ཡང་སྒྲུབ་ཀྱི་ཡོད་རེད། གྲུབ་མཐའ་བྱས་ན། གྲུབ་མཐའ་བྱས་ན་གྲངས་ཅན་པ་ལ་བཀག་ཡོད་ད། གྲངས་ཅན་པའི་གི་ཁ་སང་སྔོན་མ་ང་ཚོ་ཡ་གི་གྲངས་ཅན་གྱི་གྲུབ་མཐའ་ལྟ་ཡོང་དུས། ཤེས་བྱ་25་བཤད་ནས་འབྲས་བུ་ཐམས་ཅད་ག་ས། ཅིག་ཤེས་བྱ་25་ཡི་ནང་ནས་བདག་དང་སྤྱི་གཙོ་བོ་གཉིས་དེ་ཨ་ནི་རང་བཞིན་དང་རྣམ་འགྱུར་གང་ཡང་མ་ཡིན། འོ་ན། རྣམ་འགྱུར་ག་ཚོད་ཡོད་རེད། 16་ཡོད་རེད། རྣམ་འགྱུར་16་དེ་ག་ནས་བྱུང་ཟེར་དུས་རང་བཞིན་ལས་བྱུང་ཟེར་ནས་སྤྱི་གཙོ་བོ་ལས་བྱུང་བ་བཤད་ཀྱི་འདུག་བ། བྱས་ཙང་ཀ་མྱུ་གུ་དེ་རྣམ་འགྱུར་མྱུ་གུ་དེ་རང་དང་རང་བཞིན་གཅིག་པའི་རྒྱུ་སྤྱི་གཙོ་བོ་ལས་སྐྱེ་བ་ཁས་ལེན་ཡོང་དུས་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་རེད། རང་དང་བདག་ཉིད་གཅིག་པུའི་རྒྱུ་ལས་སྐྱེ་བ་ཆགས་ཡོང་དུས་མྱུ་གུ་བདག་ལས་སྐྱེ་བ་ཟེར་དེ་ཆགས་རེད། མྱུ་གུ་བདག་ལས་སྐྱེ་བ་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་ན་བཀག་དེ་དེ་རེད། དེ་འདྲ་ཡིན་ཙང་དེ་ནང་ལ་གྲངས་ཅན་གྱི་འདོད་པ་འགོག་པ་སྟེ་ཟེར་ལབ་རེད་དེ། དངོས་པོ་རྣམས་ཆོས་ཅན། སྐྱེ་བ་དོན་མེད་པར་ཐལ། རང་གི་བདག་ཉིད་ཐོབ་ཟིན་པའི་ཕྱིར། དངོས་པོ་འདི་གི་འདི་སྐྱེ་ཡ་དེ་དོན་མེད་པར་ཐལ། རྒྱུའི་དུས་སུ་རང་གི་བདག་ཉིད་ཐོབ་ཟིན་པ་སྐྱེས་ཟིན་པ་རེད་འདུག་བ་ལབ་པ་རེད། མ་ཁྱབ་ལབ་ན་དེ་ཆོས་ཅན་སྐྱེ་བ་ཐུག་མེད་དུ་ཐལ། སྐྱེས་ཟིན་སླར་ཡང་སྐྱེ་བའི་ཕྱིར། འོ་དེ་རེད། འོ་ད་དེའི་རིགས་པ་དེ་གིས་བདག་སྐྱེ་འགོག་པ་དེ་བྱས། ད་འདི་མདོར་བསྡུས་མདོར་བསྡུས་འགྲོ། ད་རྒྱས་པར་འགྲོ་ན་དཔེ་རྒྱས་ཤིང་རྒྱས་པ་ཡོད་རེད་བ། ད་དེ་ནས་གཉིས་པ་ནི། རང་གཉིས་པ་ག་རེ་རེད་ཟེར་ན་གཞན་སྐྱེ་འགོག་པ་དེ་རེད། ད་གཞན་སྐྱེ་འགོག་པའི་རིགས་པ་ཟེར་ཡ། གཉིས་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བར་འདོད་པ་རང་སྡེ་སོགས་འགོག་འདུག་བ། བྱས་ཙང་འདི་ཟེར་ཡོང་དུས། སེམས་ཙམ་པ་མན་ཆད་རེད། དང་པོ་ཉིད་ལ་དབུ་མ་པ། ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་ཐོག་ནས་སྐད་ཆ་བཤད་ན། ག་རེ་ཟ་དེ། རྩ་བ་ཤེས་རབ་དེ་གཉིས་ཀ་གི་ཁས་ལེན་རེད་བ། རྩ་བ་ཤེས་རབ་དེ་དབུ་མ་ཐལ་རང་གཉིས་ཀ་ཁས་ལེན་རེད་བ། བྱས་ཙང་ཐལ་རང་གཉིས་ཀྱི་ལུགས་བྱས་ན། ད་ལྟ་གཞན་སྐྱེ་འདོད་མཁན་དེ་ཨ་ནི་སེམས་ཙམ་པ་མན་ཆད་ཆགས་བསྡད་ཡོད་རེད། ཡིན་ན་ཡང་ཐལ་འགྱུར་བ་རང་གི་ཐུན་མོང་མ་ཡིན་པའི་ངོས་ནས་སྐད་ཆ་བཤད་ན་རང་རྒྱུད་པ་ཡང་ཚུད་བསྡད་ཡོད་རེད་དེ་ནང་ལ། ག་རེ་བྱས་ཟེར་ན་རང་རྒྱུད་པས་ཀྱི་མྱུ་གུ་བདེན་པར་གྲུབ་པའི་སྐྱེ་བ་ད་མ་ཡིན་ལབ་ན་ཡང་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཁས་ལེན་དགོས་རེད་བ། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཁས་ལེན་ན་རང་བཞིན་གྱིས་གྲུབ་པའི་རྒྱུ་ལས་སྐྱེ་བ་ཁས་ལེན་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ངོས་ནས་བཤད་ན་འོ་དེ་ག་རེ་ཟ་དེ། དབུ་མ་རང་རྒྱུད་པ་ཡང་གཞན་སྐྱེ་འདོད་པ་ཆགས་ཀྱི་ཡོད་རེད། འོ་ད་འདུག་སེ་བྱས་ནས་ད་བཀག་བྱས་ཙང་ཀ་ཐལ་འགྱུར་བའི་ལུགས་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་མ་རེད། རེད་བ། དོན་དམ་པར་གཞན་ལས་མི་སྐྱེ་སྟེ་ལབ་དགོས་མ་རེད། གཞན་ལས་མི་སྐྱེ་སྟེ་ལབ་འདུག་དེ་གཞན་ལས་མི་སྐྱེ་ཟེར་ཡ་དེ་བདག་གཞན་གཉིས་སུ་ཕྱེ་བའི་གཞན་ཙམ་ལས་མི་སྐྱེ་བ་ཟེར་དགོས་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ལས་མི་སྐྱེ་བ་དེ་རེད། འོ་ད་དེ་ཡིན་ཙང་བསྡད་འདུག་བ། གཉིས་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བར་འདོད་པ་རང་སྡེ་སོགས་འགོག་པ་སྟེ། དངོས་པོ་རྣམས་ཆོས་ཅན། རྒྱུ་དང་རྒྱུ་མ་ཡིན་པ་ཐམས་ཅད་ལས་སྐྱེ་བར་ཐལ་ལབ་རེད། རྟགས་གསལ་དེ་དཔེ་དེ་ཟབ་པོ་བཏང་འདུག་བ། དངོས་པོ་རྣམས། འབྲས་བུའི་དངོས་པོ་ལ་སོགས་པའི་དངོས་པོ་རྣམས་རྒྱུ་ཡིན་པ་དང་མ་ཡིན་པ་ཐམས་ཅད་ལས་སྐྱེ་བར་ཐལ་ཟེར། ཅིའི་ཕྱིར་ཟེར་ན་ལབ་ཀྱི་རེད་བ། ད་ལབ་ཡ་ད་སེམས་ཙམ་པ་མན་ཆད་ཀྱི་ཡིན་ན་ཡང་འདྲ་རང་རྒྱུད་པ་གི། སྐྱེ་བར་ཐལ། གཞན་ལས་སྐྱེ་བའི་ཕྱིར་ལབ་རེད། ཁྱབ་པ་མ་བྱུང་ཟེར་གྱི་རེད་ད། ཁྱབ་པར་ཐལ། ཁྱབ་སྟེ། འབྲས་བུ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ལས་སྐྱེས་ན་རྒྱུ་དང་འབྲས་བུ་གཉིས་ལྟོས་མེད་དུ་འགྱུར་བའི་ཕྱིར། དེ་རེད་ད། གཙོ་བོ་དེ་རེད། རིགས་པ་ཡོད་ན་མེད་ན་དེ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་སྐྱེས་ན་རང་ངོས་ནས་གྲུབ་པའི་རྒྱུ་ལས་སྐྱེ་དགོས། རང་ངོས་ནས་གྲུབ་པའི་རྒྱུ་ལས་སྐྱེས་ན་རང་དབང་གིས་གྲུབ་པའི་རྒྱུ་ལས་སྐྱེ་དགོས། རང་དབང་གིས་གྲུབ་པའི་རྒྱུ་ལས་སྐྱེས་ན་ལྟོས་མེད་ཀྱིས་གྲུབ་པའི་རྒྱུ་ལས་སྐྱེ་དགོས། ལྟོས་མེད་ཀྱིས་གྲུབ་པའི་རྒྱུ་ལས་སྐྱེས་ན་རྒྱུ་འབྲས་གཉིས་ལྟོས་མེད་ཐལ། རྒྱུ་འབྲས་གཉིས་ལྟོས་མེད་ཡིན་ན་འབྲས་བུ་དེ་སྐྱེ་བ་རྒྱུ་དེ་ལ་ལྟོས་མི་དགོས་ན། རྒྱུ་ཡིན་མིན་ཚང་མ་ལས་འབྲས་བུ་ཡིན་མིན་ཚང་མ་སྐྱེ་དགོས་ཡ་ཆགས་ཀྱི་རེད་ལ། ད་གནད་འགག་གཙོ་བོ་དེ་རེད། ད་བསམ་བཏང་ས་འོ་དེ། ཁྱབ་སྟེ། འབྲས་བུ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ལས་སྐྱེས་ན་རྒྱུ་འབྲས་ལྟོས་མེད་དུ་འགྱུར་བའི་ཕྱིར་ཞེས་པའོ། ཅི་སྟེ་བྱས། ད་འདི་ནས་གསུམ་པ། གསུམ་པ་ག་རེ། གཉིས་ཀ་ལས་མི་སྐྱེ་བར་སྒྲུབ་པ་དེ། ད་གཉིས་ཀ་ལས་མི་སྐྱེ་བར་སྒྲུབ་པ་དེ་ལས་སླ་པོ་རེད་བ། གཉིས་ཀ་ལས། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་རེ་རེ་ནས་རིགས་པས་བཀག་ཚར་ན། གཉིས་ཀ་ལས་སྐྱེ་ལབ་ཡ་འདི། ལས་སླ་པོ་ཞེ་པོ་ཅིག་བཀག་ཐུབ། དེ་འདྲ་ཡིན་ཙང་གསུམ་པ་ནི། དབང་ཕྱུག་རྒྱུར་སྨྲ་བའི་གྲངས་ཅན་དང་གཅེར་བུ་བ་ཁོ་ཚོ་གཉིས་རེད། ད་གཉིས་ཀ་ལས་སྐྱེ་བ་ཁས་ལེན་མཁན་དེ། གཅེར་བུ་བ་འགོག་པ་སྟེ། དངོས་པོ་རྣམས་ཆོས་ཅན། བདག་གཞན་གཉིས་ཀ་ལས་སྐྱེ་བ་མ་ཡིན་ཏེ། སྔར་གྱི་བདག་སྐྱེ་དང་གཞན་སྐྱེ་གཉིས་རེ་རེ་ནས་འགོག་པའི་རིགས་པས་གནོད་པའི་ཕྱིར། ད་འདི་འདུམ་བདེ་པོ་འདུག་བ། ཞེས་པའོ། ད་བཞི་པ་རེད། བཞི་པ་ག་རེ། རྒྱུ་མེད་ལས་སྐྱེ་བ་འགོག་པ། རྒྱུ་མེད་ལས་སྐྱེ་བ་སུས་ཁས་ལེན་དགོས་པ་རེད་ལབ་ན། ཨ་ནི་ཅིག་གི་ཆེས་དམའ་བ་རྒྱང་འཕེན་རེད། དེ་འདྲ་ཡིན་པ་ཡིན་ཙང་། བཞི་པ་ནི་ཆེས་དམའ་བ་འགོག་པ་སྟེ། དངོས་པོ་རྣམས་ཆོས་ཅན། རྒྱུ་ཡིན་མིན་ཐམས་ཅད་ལས་ཀྱང་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བའམ་ཡང་ན་ནམ་ཡང་མི་སྐྱེ་བར་ཐལ། གཉིས་རེད། མི་སྐྱེ་བར་ཐལ། རྒྱུ་མེད་ལས་སྐྱེ་བའི་ཕྱིར་ལབ་རེད། རྒྱུ་མེད་ལས་སྐྱེས་ན་རྒྱུ་ལ་ལྟོས་དགོས་མ་རེད། རྒྱུ་ལ་མ་ལྟོས་ན་རྒྱུ་ཡིན་མིན་ཐམས་ཅད་ལས་སྐྱེ་ནི་སྐྱེ་རེད། ད་རྒྱུ་ཡིན་མིན་ཐམས་ཅད་ལས་སྐྱེ་ལབ་དགོས་ཁེལ་གི་རེད། ཡང་ན་ནི་རྒྱུ་མེད་ལས་སྐྱེས་ན་རྒྱུ་མེད་ཙང་འབྲས་བུ་ཁོ་རང་མེད་ལབ་ནས་ནམ་ཡང་མི་སྐྱེ་ལབ་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། འོ་ད་དེ་རེད། རྒྱུ་མེད་ལས་སྐྱེ་བའི་ཕྱིར་ཞེས་པའོ། རྒྱས་པར་འཇུག་པ་རང་འགྲེལ་དང་བཅས་པ་ལས་ཤེས་པར་བྱ། བྱས། ད་སྐབས་འདི་ལ་ཡང་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་དབུ་མ་འཇུག་པ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཀྱི་ཡིན་ན། འདུག་སེ་བྱས་ནས་གནད་འགག་འདི་ཡོད་རེད་ཟེར་ནས་ཡི་གེ་ཆུང་ཆུང་བྲིས་བཞག་ཡོད། ད་འདི་ངས་ཀློག་མི་དགོས་པ་བྱས་བཞག་ད་123། 123། ཐིག་ཕྲེང་དྲུག་པ་ཡི་གེ་ཆེ་བ་དེ་ལྟ་ཨ། ད་འདི་རེད། གཉིས་པ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ནི། མྱུ་གུ་ཆོས་ཅན། དོན་དམ་པར་མི་སྐྱེ་སྟེ། སྐབས་འདི་ལ་ཡ། ཐལ་འགྱུར་བའི་ལུགས་ལ་དོན་དམ་པར་ཟེར་དུས་རང་བཞིན་གྱིས་གྲུབ་པ་ལ་བསམ་བཏང་དགོས་རེད་བ། རང་ངོས་ནས་ཡོད་པ། བྱས་ཙང་དོན་དམ་པར་མི་སྐྱེ་སྟེ་ཟེར་དུས་རང་ངོས་ནས་མི་སྐྱེ་སྟེ། རང་རྒྱུའི་དུས་ན་ཡོད་པར་དོན་དམ་པར་མི་སྐྱེ་ཞིང་། རང་རྒྱུའི་དུས་ན་མེད་པ་ཡང་དོན་དམ་པར་མི་སྐྱེ་བའི་ཕྱིར་ཞེས་པ་དེ་ཡིན་ནོ། ད་འདིའི་འགྲིག་པ་བྱེད། ད་གསུམ་པ། རྒྱུ་འབྲས་གཉིས་ཀ་ལ་དཔྱོད་པའི་གཏན་ཚིགས་ལ་གཉིས། མཐའ་བཞི་སྐྱེ་འགོག་གི་གཏན་ཚིགས་ཏེ་མཐའ་བཞི་སླེབས་སོང་བ། མཐའ་བཞི་སྐྱེ་འགོག་གི་གཏན་ཚིགས། མུ་བཞི་སླེབས་སོང་བ། དོན་དག་གཅིག་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་གོ་སོ། དང་པོ་ནི་སྟོང་ཉིད་70པ་ལས། ཡོད་པ་ཡོད་ཕྱིར་སྐྱེ་མ་ཡིན། མེད་པ་མེད་པའི་ཕྱིར་མ་ཡིན། ཆོས་མི་མཐུན་ཕྱིར་ཡོད་མེད་མིན། སྐྱེ་བ་མེད་ཕྱིར་གནས་འགག་མེད་ཅེས་དང་། འཇུག་པ་ལས། ཡོད་ན་སྐྱེ་འཇིག་བྱེད་འགྱུར། མེད་ལའང་དེས་ནི་ཅི་ཞིག་བྱ། གཉིས་ཉིད་ལ་དེ་ཡིས་ཅི་བྱ། གཉིས་དང་བྲལ་ལའང་དེས་ཅི་བྱ་ཞེས་དང་། ལམ་སྒྲོན་ལས། ཡོད་པ་སྐྱེ་བ་རིགས་མིན་ཏེ། མེད་པའང་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་མ་ཡིན་ཞེས་གསུངས་པ་ལྟར། ད་མདོར་བསྡུས་ན་འདི་རེད། རིགས་པ་ནི། མྱུ་གུ་ཆོས་ཅན། དོན་དམ་པར་སྐྱེ་བ་མེད་དེ། དོན་དམ་པར་ཡོད་ཟིན་པ་ཞིག་མི་སྐྱེ། མེད་པ་ཞིག་དེ་བས་ཀྱང་མི་སྐྱེ། གཉིས་ཀ་ཡིན་པ་ཡང་མི་སྐྱེ། དེ་གཉིས་ཀ་གང་ཡང་མ་ཡིན་པའང་དོན་དམ་པར་མི་སྐྱེ་བའི་ཕྱིར་ཞེས་པ་དེ་ཡིན་ནོ། འོ་ད་དེ་དེ་བྱས། ད་གཉིས་པ་ནི། མྱུ་གུ་ཆོས་ཅན། ད་གཉིས་པ་འདིར་དང་མུ་བཞི་སྐྱེ་འགོག་གི་གཏན་ཚིགས། མྱུ་གུ་ཆོས་ཅན། རྒྱུ་ཡིས་དོན་དམ་པར་མི་སྐྱེ་སྟེ། དོན་དམ་པར་རྒྱུ་གཅིག་གིས་འབྲས་བུ་གཅིག་སྐྱེད་པ་ཡང་མ་ཡིན། དོན་དམ་པར་རྒྱུ་དུ་མ་ལས་འབྲས་བུ་དུ་མ་སྐྱེད་པ་ཡང་མ་ཡིན། དོན་དམ་པར་རྒྱུ་གཅིག་གིས་འབྲས་བུ་དུ་མ་སྐྱེད་པ་ཡང་མ་ཡིན། དོན་དམ་པར་རྒྱུ་དུ་མ་ལས་འབྲས་བུ་གཅིག་སྐྱེད་པ་ཡང་མ་ཡིན་པའི་ཕྱིར་ཞེས་པ་དེ་ཡིན། འདི་བདེན་གཉིས་ལས་གསུངས་ཀྱང་ཟེར་ཏེ། དབུ་མ་རང་རྒྱུད་པའི་གཞུང་བདེན་པ་གཉིས་ལས་གསུངས་པ་རེད་དེ། ལུགས་འདིར་ཡང་ཟེར་དུས་ཐལ་འགྱུར་བའི་ལུགས་འདིར་ཡང་། དགག་བྱ་ཕྲ་རགས་མ་གཏོགས་རིགས་པ་བཀོད་སྟངས་དེ་དེ་རང་བཀོད་ན་འགྲིག་གི་རེད་ལ་རེད། སྦྱོར་རིགས་པར་གསུངས་བྱས། སྦྱོར་རིགས་ཀྱི་རེད་གསུངས་རེད། ད་འདི་གསུང་མཁན་དེ་ཀུན་མཁྱེན་བླ་མ། ཀུན་མཁྱེན་འཇམ་དབྱངས་བཞད་པས་ཀུན་མཁྱེན་འཇམ་དབྱངས་བཞད་པས་གསུངས་འདུག་བ། འོ་དེ་རེད། རྟགས་འདི་ནི་དངོས་སྨྲ་བ་རྣམས་ཀྱིས་འབྲས་བུ་དོན་དམ་པར་སྐྱེ་བའི་རྒྱུ་མཚན་དུ་རྒྱུ་གཅིག་གིས་འབྲས་བུ་དུ་མ་དོན་དམ་པར་སྐྱེ་བ་མཐོང་བའི་ཕྱིར་ཞེས་པའི་རིགས་པ་དེ་འགོག་པ་ཡིན་ནོ། བྱས། གཉིས་པ་གང་ཟག་གི་བདག་འགོག་པའི་རིགས་པ་བཤད་པ། འོ་ད་དེ་རེད། འདི་ཡན་ཆད་ཀྱིས་ཆོས་ཀྱི་བདག་འགོག་པའི་རིགས་པ་དེ་རོབ་ཙམ་ཅིག་གྲུབ། ད་གཉིས་པ་གང་ཟག་གི་བདག་འགོག་པའི་རིགས་པ་ཡིན་ད། གཉིས་པ་གང་ཟག་གི་བདག་འགོག་པའི་རིགས་པ་བཤད་པ་ལ་གཉིས། རྩ་བ་ཤེས་རབ་ཀྱིས་བསྟན་པའི་དཔྱད་པ་རྣམ་ངེས་རིགས་པ་དང་། དཔེ་ཆ་འགའ་ཞིག་ནང་ལ། ཤིང་རྟ་རྣམ་བདུན་གྱི་རིགས་པ་དེ་འདྲས་གསུངས་བཞག་ཡིན་ན་ཡང་ང་ཚོ་སྔོན་མ་དབུ་མ་དགོངས་པ་རབ་གསལ་དཔེ་ཆ་ཁྲིད་ཡོང་དུས་རྒན་རྣམ་པ་ཚོ་གི་ཞལ་ནས་འདི་གསུངས་མ་སོང་། ཤིང་རྟ་རྣམ་བདུན་གྱི་རིགས་པ་ཤིང་རྟ་རྣམ་ངེས་རིགས་པ་དེ་འདྲས་གསུངས་མ་སོང་། ད་སྤྱིར་བཏང་དཔེ་ཆ་གི་ནང་ལ། གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་ལ་ཨ་ནི་རྣམ་པ་བདུན་བཀོད་ཡོང་དུས། ཤིང་རྟ་དཔེ་ལ་སྦྱར་བ་དེ་ཏན་ཏན་ཡོད་རེད། ཤིང་རྟ་དཔེ་ལ་སྦྱར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ཤིང་རྟ་རྣམ་བདུན་གྱི་རིགས་པ་ཟེར་ཡ་གི་ཚིག་འདི་ངས་མང་པོ་བཙལ་ཡིན། རྗེ་ཡབ་སྲས་ཀྱི་གསུང་ག་བ་ནང་ལ་ཡོད་ནས་བཙལ་ཡིན། དེ་གསལ་པོ་རང་མཇལ་མ་སོང་། ཡིན་ནའི་ལབ་བསྡད་ཀྱི་འདུག་ཅིག་གིས་དེ་འདྲའི་གསུང་མཁན་འདུག་ད་ཡིན་ནའི་དཔེ་ཆ་ནང་ལ་ག་རེ་འདུག་ལབ་ཡིན་ན་རྣམ་བདུན་གྱི་རིགས་པ་རྣམ་ལྔ་ཡི་རིགས་པ་ཟེར་ཡ་དེ་ད་གཞུང་ཆེན་མོ་རང་ལ་ཡོད་རེད། རྗེའི་གསུང་རང་ལ་ཡོད་རེད་ལ་དེ་ཡོད་རེད། ད་རྣམ་བདུན་དང་རྣམ་ལྔ་དེ་དཔྱད་པ་བྱེད་ཀྱི་ཡོད་རེད་བ། རྣམ་པ་བདུན་གྱི་ཐོག་ནས་དཔྱད་པ་བྱེད་ཀྱི་ཡོད་རེད་བ། དབུ་མ་འཇུག་པའི་གི་རྩ་ཚིག་ནང་ལ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་དཔྱད་པ་རྣམ་བདུན་གྱི་རིགས་པ་དཔྱད་པ་རྣམ་ལྔའི་རིགས་པ་ལབ་ན་ཏག་ཏག་འདྲ་ཅིག་འདུག་བསམ་པ་འདྲ་ཅིག་བྱས་ཙང་ངས་འདི་ཚིག་འདི་ཞུ་ཡས་དེ་དེ་རེད། དཔྱད་པ་རྣམ་བདུན་གྱི་རིགས་པ་དང་། དབུ་མ་འཇུག་པ་ནས་གསུངས་པའི་མ་རེད། རྩ་བ་ཤེས་རབ་ཀྱིས་བསྟན་པའི་དཔྱད་པ་རྣམ་ལྔའི་རིགས་པ་དང་། དབུ་མ་འཇུག་པ་ནས་གསུངས་པའི་དཔྱད་པ་རྣམ་བདུན་གྱི་རིགས་པ། རྩ་བ་ཤེས་རབ་ནས་གསུངས་བཞག་པའི་དཔྱད་པ་རྣམ་ལྔ་ཡི་རིགས་པ་སྦྱོར་བ་དེའི་སྒང་ལ། ཨ་ནི་ད་ལྟ་དེ་དབུ་མ་འཇུག་པའི་སྐབས་ལ་གཉིས་སྣོན་པ་བརྒྱབ་རེད། དབྱིབས་དང་ཚོགས་པ། ཨ་ནི་རང་བཞིན་གྱིས་གྲུབ་པའི་དབྱིབས་དང་ཚོགས་པ། ཁ་ས། དབྱིབས་དང་ཚོགས་པ་ལ་དཔྱད་པའི་སྒོ་ནས་བཀག་ཡོད་རེད། བྱས་ཙང་འདི་ཡིན་དུས་གཉིས་སྣོན་པ་བརྒྱབ་དུས་བདུན་ཆགས་ཀྱི་ཡོད་རེད་བ། འོ་ད་འདི་ཟེར་བ་རེད། ད་དང་པོ་ཉིད་ལ་ལྔ་དེ་ཡག་པོ་ཤེས་ན་ཨ་ནི་གཉིས་སྣོན་པ་ག་རེ་ཡིན་མིན་གསལ་པོ་ཆགས་ཀྱི་རེད་བ། ད་འདི་བསྡད་འདུག་བ། དང་པོ་ནི། མདོ་ལས། ད་འདི་མདོ་ཚིག་རང་ཡོད་རེད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱ་བའོ། ཞེས་དང་། དེ་མདོ་ཡི་ཁུངས་བྱས། གཞུང་མང་དཔྱད་པ་རྣམ་ངེས་རིགས་པ་གི་ཁུངས་མདོ་ཁྱེར་ཤོག་ཟེར་ན་དེ་རེད། ད་དེ་བྱས། དེ་མདོ་དེ་ཁུངས་སུ་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུང་ཆོས་སྐབས་ལ་ཡང་ཡང་གསུང་བསྡད་ཡ་དེ་ཚིག་དེ་དེ་རེད་བ། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེ་དེར་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་སོ་སོའི་མིང་ལ་སྦྱར་ན་ཡང་འགྲིག་གི་རེད་ཟེར་ནས་བཀའ་གནང་གི་འདུག་བ། དེ་རེད། ད་འདི་ལ་འོ་འདི་རྩ་ཚིག་འདི་གིས་བསྟན་པའི་རིགས་པ་འདི་ལ་མིང་ག་རེ་བཏགས་དགོས་པ་རེད། དཔྱད་པ་རྣམ་ངེས་རིགས་པ། ཧ་གོ་སོང་། དཔྱད་པ་རྣམ་ངེས་རིགས་པ་ཟེར་ནས་དེ་རེད། ད་ཞུ་གུ། འོ་དཔྱད་པ་རྣམ་ངེས་རིགས་པ་ཟེར་དེ་བཞག་ཅེས་གསུངས་པ་ལྟར་དེ་ཁུངས་སུ་བྱས། ད་གཞི་ནས་124་ཟེར་ཨ། ད་རིགས་པ་བཀོད་སྟངས་དེ་ལ་དོ་སྣང་སྤྲད་དགོས་རེད། རིགས་པ་ག་འདྲ་བཀོད་དགོས་རེད་ཟེར་ན། ད་འདི་རེད་བ། རིགས་པ་ནི་ཟེར། དེ་བཞིན་གཤེགས་པའམ་བདག་ཆོས་ཅན་ལབ་རེད། ཕ་གི་རྩ་ཚིག་ནང་ལ་དེ་བཞིན་གཤེགས་པ་ཡོད་ཙང་རྩ་འགྲེལ་བརྒྱབ་ཡོང་དུས་དེ་བཞིན་གཤེགས་པ་འགྲོ་དགོས་རེད་བ། ཡིན་ན་ཡང་ང་རང་ཚོ་སྒོམ་རྒྱག་དུས་ཨ་ལས་སྔོན་ལ་སོ་སོ་རང་གི་རྒྱུད་ལ་ཡོད་པའི་བདག་འཛིན་དེ་ལྡོག་དགོས་པ་ཡིན་དུས་བདག་དེ་རང་བཞིན་མེད་པར་སྒྲུབ་པའི་གལ་ཆེན་པོ་རེད་བ། རེད་བ། འོ་བྱས་ཙང་འདི་ཡིན་དུས་དེ་བཞིན་གཤེགས་པའམ་བདག་ཆོས་ཅན། ངོ་བོ་ཉིད་ཀྱིས་མེད་དེ་བྱས། ད་དཔྱད་པ་རྣམ་པ་ལྔ་དེ་ཨང་ཀི་བྲིས་བཞག་འདུག་བ། དང་པོ། ངོ་བོ་ཉིད་ཀྱིས་ཟེར་བྱེད་སྒྲ་བརྒྱབ། ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་ཡང་ན་ངོ་བོ་ཉིད་ཀྱིས་ཕུང་པོ་དང་གཅིག་ཏུ་དང་། མ་གི་འོག་ལ་མ་གྲུབ་པའི་ཕྱིར་ལབ་ཡ་དེ་དང་འདྲེ་ཡར་བསྡུ་དགོས་རེད་བ། ཕུང་པོ་དང་གཅིག་ཏུ་མ་གྲུབ་ཟེར་གཅིག་བྱས། ད་དེ་ནས་གཉིས་པ། ངོ་བོ་ཉིད་ཀྱིས་ཆོས་ཅན་རང་འཇགས་བྱས། ངོ་བོ་ཉིད་ཀྱིས་ཕུང་པོ་དང་ཐ་དད་དུ་དང་ཟེར་དུས་དང་འདྲེ་ག་རེ་བསྡུས་རེད། ངོ་བོ་ཉིད་ཀྱིས་ཕུང་པོ་དང་ཐ་དད་དུ་ཡང་མ་གྲུབ། གསུམ་པ། ངོ་བོ་ཉིད་ཀྱིས་ཕུང་པོ་ལ་བརྟེན་པ། ངོ་བོ་ཉིད་ཀྱིས་ཕུང་པོ་ལ་བརྟེན་པ་དང་ཞེས་པ་དང་སྒྲ་དེ་གིས་ག་རེ་བསྡུས། འོག་གི་ངོ་བོ་ཉིད་ཀྱིས་ཕུང་པོ་ལ་བརྟེན་པ་ཡང་མ་གྲུབ། བཞི་པ། ངོ་བོ་ཉིད་ཀྱིས་ཕུང་པོའི་རྟེན་དུ་དང་ཞེས་པའི་དང་སྒྲ་བསྡུས་པ་བྱས་ནས་རྟེན་དུ་ཡང་མ་གྲུབ། ལྔ་པ། ངོ་བོ་ཉིད་ཀྱིས་ཕུང་པོ་དང་ལྡན་པ། གང་དུའང་མ་གྲུབ་པའི་ཕྱིར་སླེབས་སོང་བ། གང་ལ་རེ་རེ་ནས་མ་གྲུབ་པའི་ཕྱིར་མ་གྲུབ་པའི་ཕྱིར་ལབ་ན་འགྲིག་གི་ཡོད་རེད་དེ། ཡིན་ན་འདི་ལབ་ན་ཚིག་མང་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་མ་གྲུབ་པའི་ཕྱིར་ལབ་ཡ་དེ་འོག་ལ་ལབ། གང་གི་དང་སྒྲ་གིས་འདི་ཚུར་བསྡུ་དགོས་རེད། ད་དོན་དག་མདོར་བསྡུས་ན། བདག་ཆོས་ཅན། ངོ་བོ་ཉིད་ཀྱིས་མེད་དེ། ངོ་བོ་ཉིད་ཀྱིས་ཕུང་པོ་དང་གཅིག་ཏུ་ཡང་མེད། ངོ་བོ་ཉིད་ཀྱིས་ཕུང་པོ་དང་ཐ་དད་ཡང་མེད། ངོ་བོ་ཉིད་ཀྱིས་ཕུང་པོ་ལ་བརྟེན་པ་ཡང་མ་ཡིན། ངོ་བོ་ཉིད་ཀྱིས་ཕུང་པོ་གི་རྟེན་དུ་ཡང་མ་གྲུབ། ངོ་བོ་ཉིད་ཀྱིས་ཕུང་པོ་དང་ལྡན་པ་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར་ནས། འོ་ད་འདུག་བྱས་ནས་ཨ་ནི་དེ་གསུང་གི་ཡོད་རེད། དེ་བར་དུ་འགྲིག་སོང་ཨ། ད་འདི་དེ་རེད། ད་འདི་འདི་རེད་ད། བསམ་བློ་ག་འདྲ་ཞིག་བཏང་དགོས་རེད་ལབ་ན། བདག་ཆོས་ཅན། ངོ་བོ་ཉིད་ཀྱིས་མེད་དེ། ངོ་བོ་ཉིད་ཀྱིས་ཡོད་ན་འགྲོ་དགོས་རེད་ད། བདག་ཆོས་ཅན། ངོ་བོ་ཉིད་ཀྱིས་མེད་དེ། ངོ་བོ་ཉིད་ཀྱིས་ཡོད་ན་ཟེར་ནས་འགྲོ་དགོས་རེད། ད་ད་དུང་འདི་སྒང་ལ་ཡ་ད་འདོད་འོག་ལ་ཡ་ད་འདོད་ས་སང་ཉིན་སྟོང་ཉིད་སྒོམ་སྟངས་ཅིག་བསླབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་དུས་ད་དུང་གསལ་རུ་འགྲོ་གི་རེད། དངོས་གནས་བྱས་ན་འདི་ཚོ་ཚང་མ་དགག་བྱ་ངོས་འཛིན་པའི་སྟེང་ནས་ཨ་ནི་འགྲོ་དགོས་རེད། རེད་སོང་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་བྱས། ངོ་བོ་ཉིད་ཕུང་པོ་དང་ལྡན་པ་གང་དུའང་མ་གྲུབ་པའི་ཕྱིར་བྱས། ད་དེ་ལ་ཡ་མཁས་པ་འགའ་ཤས་ཀྱིས་གསུང་ཡ་བྱས་ན། རྟགས་ཟུར་དང་པོ་ཞིག་འདུག་བ། ངོ་བོ་ཉིད་ཀྱི་ཕུང་པོ་དང་གཅིག་ཏུ་ཡང་མེད་ལབ་ཡ་གི། ཨང་ཀི་དང་པོ་བྲིས་ས་དེ་ལ་དོ་སྣང་སྤྲད་ཨ། ཨང་ཀི་དང་པོ་བྲིས་ས་དེ་ལ། ངོ་བོ་ཉིད་ཀྱི་ཕུང་པོ་དང་གཅིག་ཏུ་མེད། འདི་ངོ་བོ་ཉིད་ཀྱིས་སྦྱར་དགོས་རེད། གཉིས་པ། ངོ་བོ་ཉིད་ཀྱི་ཕུང་པོ་དང་ཐ་དད་དུ་མེད་ཟེར་གྱི་འདུག་བ། ཨོ། མ་རེད་མ་རེད། ངོ་བོ་ཉིད་ཀྱི་ཕུང་པོ་དང་གཅིག་ཏུ་མེད་ལབ་ཡ་ལ་སྦྱར་དགོས་མ་རེད། ག་ས་བདག་དང་ཕུང་པོ་གཉིས་གཅིག་མ་ཡིན་པ་དེ་གསལ་པོ་ཡོད་རེད་བ། ད་ཐ་དད་དེ་ཡིན་པ་ཡིན་དུས་ངོ་བོ་ཉིད་ཀྱི་ཕུང་པོ་དང་ཐ་དད་མེད་ཟེར་ནས་སྦྱར་དགོས་རེད། ཨོ་དེ་འདྲས་ཀྱི་ཞིབ་ཆ་བྱེད་མཁན་ཡོད་རེད། དེ་ནང་བཞིན་ངོ་བོ་ཉིད་ཀྱི་ཕུང་པོ་ལ་བརྟེན་པ་ཟེར་ན་ཕུང་པོ་ལ་བརྟེན་པ་དངོས་གནས་རེད་བ། དངོས་ཡོད་གནས་ཚུལ་ལ་བདག་ཕུང་པོ་ལ་བརྟེན་ཡོད་རེད་བ། དེ་ཡིན་ཙང་ངོ་བོ་ཉིད་ཀྱིས་ཟེར་ནས་མ་སྦྱར་ན་འགྲིག་གི་མ་རེད། དེ་སྦྱར་དགོས་རེད། ངོ་བོ་ཉིད་ཀྱི་ཕུང་པོའི་རྟེན་དུ་དེ་ཡང་སྦྱར་དགོས་རེད། ངོ་བོ་ཉིད་ཀྱི་ཕུང་པོ་དང་ལྡན་པ་གང་དུ་ཡང་མ་གྲུབ་པའི་ཕྱིར། འདི་འགྲིག་གི་འདུག་ཁྱད་པར་གང་ཡང་མི་འདུག་གང་ལྟར། དོན་དམ་གྱི་ཁྱད་པར་སྦྱར་ཡ་གཅིག་དང་མ་སྦྱར་བ་གཅིག་གསུང་གི་འདུག་ཡིན་ན་ཡང་ད་ང་རང་ཚོ་བསམ་བློ་བཏང་དུས་ཁྱད་མི་འདུག་ཁོ་སྒོམ་རྒྱག་དུས་ཁོ་བསམ་བློ་བཏང་དུས་ངོ་བོ་ཉིད་ཀྱིས་གྲུབ་ན་ནི་དེ་འདྲས་དེ་འདྲས་དེ་འདྲས་མ་ཁོ་འགྲོ་ཆོག་གི་རེད་བ། འོ་དེར་ཡིན་ནའི་རྩོད་པ་རྩོད་ཡོང་དུས་དེ་འདྲས་ཟེར་གི་ཡོད་རེད་ད། ཨ་ལས་འདི་བྱས། ད་དེ་ནས་འདི་འགྲིག་སོང་ཡ། ད་དེ་ནས་གཉིས་པ། དབུ་མ་འཇུག་པ་ནས་གསུངས་པའི་དཔྱད་པ་རྣམ་བདུན་གྱི་རིགས་པ་ད་འདི་རེད། ད་དབུ་མ་འཇུག་པ་ནས་གསུངས་པའི་དཔྱད་པ་རྣམ་བདུན་ནང་ལ་ལྔ་དེ་ཚང་བསྡད་ཡོད་རེད། བྱས་ཙང་ནམ་རྒྱུན་དཔལ་ལྡན་ཐལ་འགྱུར་བ་ནང་བཞིན་སྒོམ་རྒྱག་དུས་དཔྱད་པ་རྣམ་ལྔ་དེ་མ་དགོས་པ་བྱས། དཔྱད་པ་རྣམ་བདུན་དེ་སྒོམ་བཞག་ན་ལྔ་ཚུད་ཚར་རེད་གསུངས་བྱས། གཙོ་བོ་དཔྱད་པ་རྣམ་བདུན་རྐྱང་རྐྱང་སྒོམ་བསྡད་ཀྱི་ཡོད་རེད་ད། ད་དེ་མར་ཅིག་འགྲོ་ན། གཉིས་པ་དབུ་མ་འཇུག་པ་ནས་གསུངས་པའི་དཔྱད་པ་རྣམ་བདུན་གྱི་རིགས་པ་ནི་འཇུག་པ་ལས། དེ་ཕྱིར་ངར་འཛིན་གཏན་ནས་དངོས་པོ་མིན། ཕུང་ལས་གཞན་མིན་ཕུང་པོའི་ངོ་བོ་མིན། ཕུང་པོ་རྟེན་མིན་འདི་ནི་དེ་རྟེན་མིན། འདི་ནི་ཕུང་པོ་རྣམས་རྟེན་གྲུབ་པར་འགྱུར། ཤིང་རྟ་རང་ཡན་ལག་ལས་གཞན་དོན་མིན། གཞན་མིན་མ་ཡིན་དེ་རྟེན་ཡང་མིན་ཞིང་། ཡན་ལག་ལ་མིན་ཡན་ལག་དག་དེར་མིན། འདུས་པ་ཙམ་མིན་དབྱིབས་མིན་ཇི་བཞིན་ནོ། ཞེས་གསུངས་པ་ལྟར་བྱས། ད་རྩ་བ་དེ་འདི་བྱས། ད་རིགས་པ་ཟེར་ཡ་འདི། རིགས་པ་ནི། བདག་ཆོས་ཅན། རང་བཞིན་གྱིས་མེད་དེ་ཟེར། ཁྱེད་རང་ཚོ་དོ་སྣང་བྱུང་སོང་ངས། ངས་ཡ་གི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་བརྒྱབ་དུས། དེ་བཞིན་གཤེགས་པའམ་བདག་ཆོས་ཅན་ངོ་བོ་ཉིད་ཀྱིས་མེད་དེ་ཚིག་དེ་བེད་སྤྱོད་བཏང་ཡོད་རེད། དབུ་མ་འཇུག་པའི་གི་ཚིག་དེ་བེད་སྤྱོད་བཏང་དུས་རང་བཞིན་གྱིས་མེད་དེ་བེད་སྤྱོད་བཏང་ཡོད་རེད། ག་རེ་བྱས་ནས་རེད་ལབ་ན། རྩ་བ་ཤེས་རབ་དེ་རང་རྒྱུད་པ་དང་ཐལ་འགྱུར་བ་ཐུན་མོང་གིས་ཁས་ལེན་གྱི་ཡོད་རེད་བ། བྱས་ཙང་ཡ་གི་རྩ་བ་ཤེས་རབ་ཀྱི་ཚིག་དེ་འགྲེལ་བཤད་རྒྱག་དུས་ངོ་བོ་ཉིད་ཀྱིས་མེད་དེ་ལབ་བཞག་ན། རང་རྒྱུད་པ་ཡིན་པ་ཡིན་ན་ཡང་ཁོ་ཚིག་འདི་བདེ་པོ་ཡོད་རེད། ཐལ་འགྱུར་པ་ལ་ཡང་འགྲིག་བསྡད་ཀྱི་ཡོད་རེད། ད་འོ་འདི་ལ་ཁོ་ཐལ་འགྱུར་བ་རང་གིས་འདི་གསུང་གི་ཡོད་ཙང་རང་བཞིན་གྱིས་མེད་དེ་ཟེར་ནས་ལབ་ཡོང་དུས་དཔལ་ལྡན་ཟླ་བ་གྲགས་པ་རང་གི་རང་ལུགས་གཙང་མ་ཆགས་འགྲོ་གི་ཡོད་རེད་བ། འོ་དེ་རེད། བྱས་ཙང་ཚིག་བེད་སྤྱོད་བཏང་སྟངས་ཡན་ཆད་ལ་དོ་སྣང་གནང་དགོས་ཡ་དེ། རིགས་པ་ནི། བདག་ཆོས་ཅན་རང་བཞིན་གྱིས་མེད་དེ། ད་དེ་རྣམ་བདུན། དཔྱད་པ་དང་པོ་འདིར་འདུག་བ། དང་པོ། ཁྱོད་རང་བཞིན་གྱིས་ཕུང་པོ་དང་གཅིག་ཏུ་མེད་ཟེར་དེ་རེད། ད་ངས་འདི་ནང་ལ་གཅིག་ཏུ་དང་དུ་དང་མ་ལབ་པ་བྱས་མེད་ཞེས་པའི་ཚིག་དེ་སྦྱར་བཞག་ཡིན། གོ་བདེ་པོ་ཡོང་བའི་དོན་དག་ལ། རེད་བ། ཁྱོད་རང་བཞིན་གྱིས་གྲུབ་པའི་ཕུང་པོ་དང་གཅིག་ཏུ་མེད་གཅིག་བྱས། ད་འདི་ག་འདྲ་བསམ་བཏང་དགོས་རེད་ལབ་ན་ཟེར་ཡ། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རང་བཞིན་གྱིས་ཡོད་ན་ལབ་དགོས་རེད། རེད་སོང་བ། བདག་དེ་རང་བཞིན་གྱིས་ཡོད་ན། ཨ་ནི་ཕུང་པོ་དང་ཁྱོད་རང་བཞིན་གྱིས་ཕུང་པོ་དང་གཅིག་ཏུ་ཡོད་དགོས་ཀྱི་འདུག་མི་འདུག་བ་ཟེར་མཁན་འདྲ་པོ་ཅིག་རེད་བ། ཕུང་པོ་དང་གཅིག་ཏུ་ཡོད་དགོས་མི་འདུག་བ། ད་འདི་ལ་དགག་བྱ་སྦྱར་ན་འགྲིག་རེད། མ་སྦྱར་ན་འགྲིག་རེད། རང་བཞིན་གྱིས་ཕུང་པོ་དང་གཅིག་ཏུ་མི་འདུག་ལབ་རེད་ད། ད་འདི་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་ན། གཉིས་པ། ཆོས་ཅན་དང་བསྒྲུབ་བྱའི་ཆོས་རང་འཇགས་བྱས། བདག་ཆོས་ཅན་རང་བཞིན་གྱིས་མེད་དེ་ཡོད་ན་ཨང་ཀི་གཉིས་པ་ཡིན་ད། རང་བཞིན་གྱིས་ཕུང་པོ་དང་ཐ་དད་དུ་མེད་པའི་ཕྱིར། རང་བཞིན་གྱིས་ཕུང་པོ་དང་ཐ་དད་དུ་ཡོད་དགོས་པ་ལས་མེད་པའི་ཕྱིར། དེ་རེད། གསུམ་པ། རྟགས་དང་བསྒྲུབ་བྱའི་ཆོས་གཅིག་པ་བྱས། རང་བཞིན་གྱིས་ཡོད་ན་རང་བཞིན་གྱིས་ཕུང་པོ་ལ་བརྟེན་པ་ཡིན་དགོས་པ་ལ་མ་བརྟེན་པའི་ཕྱིར། བརྟེན་པ་མ་ཡིན་པའི་ཕྱིར། ཡང་ན་བཞི་པ། རང་བཞིན་གྱིས་ཕུང་པོའི་རྟེན་དུ་མེད་པའི་ཕྱིར། ལྔ་པ། རང་བཞིན་གྱིས་ཕུང་པོ་དང་ལྡན་པ་གང་དུ་ཡང་མ་གྲུབ་པའི་ཕྱིར། དྲུག་པ། ཁྱོད་ད་འདིར་འདི་ལྔ་པ་བར་དུ་དཔྱད་པ་རྣམ་ངེས་རིགས་པ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དེ་བྱས། ད་དྲུག་པ་བདུན་པ་དེ་ཨ་ནི་དཔལ་ལྡན་ཟླ་བས་སྣོན་པ་བསྐྱོན་པ་རེད། ད་དྲུག་པ་ག་རེ་འདུག་ཁྱོད་ཕུང་པོའི་ཚོགས་ཙམ་དུ་མེད་པའི་ཕྱིར། བདུན་པ། ཁྱོད་ཕུང་པོ་ཚོགས་པའི་དབྱིབས་སུའང་མེད་པའི་ཕྱིར། བྱས་ཙང་ཚོགས་པ་དང་དབྱིབས་གཉིས་སྣོན་པ་བརྒྱབ། ཚོགས་པའི་དབྱིབས་སུའང་མེད་པའི་ཕྱིར། འོ་ཞེས་པའི་རྟགས་དེ་ཡིན་ནོ། འགྲིག་སོང་ཨ། ད་འདི་ཡང་ད་གིན་ནང་བཞིན་རེད་ད། དགག་བྱ་ངོས་འཛིན་པའི་སྟེང་ནས་རང་བཞིན་གྱིས་མེད། རང་བཞིན་གྱིས་ཡོད་ན་དེ་འདྲ་དེ་འདྲ་ཡིན་དགོས་ཀྱི་འདུག་དེ་འདྲའི་བདུན་པོ་གང་ཡང་མི་འདུག་བསམ་བཏང་ས་དེ་རེད། ཅིག་འགྲིག་སོང་ཨ། འོ་ད་འདུག་སེ་བྱས། ད་འདི་ཁ་ཐུག་དེ་ལ་ཡ། རྟགས་གསལ་བཏང་མཁན་ཡིན་པ་ཡིན་ན་དོགས་གཅོད་གཉིས་ཡོད་རེད། མཁྱེན་སོང་ཨ། འདི་ངས་འདི་ནང་ལ་བྲིས་མེད། དུས་ཚོད་མང་དྲགས། ཤོག་གུ་མང་དྲགས། ད་དོགས་གཅོད་དེ། ཁ་ཚ་དུས་ཚོད་མང་དྲགས་ས། དུས་ཚོད་ཉུང་དྲགས། ཤོག་གུ་མང་པོ་ཆགས་རེད་བ། ད་དེ་ནས་ག་རེ་རེད་དོ། ཨོ་ཡ། དོགས་གཅོད་ཆེན་པོ་གཉིས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། དོགས་གཅོད་གཅིག་དེ་འདི་ཡོད་རེད། དེ་འདྲའི་གི་རྟགས་དེ་བཀོད་ཡོང་དུས་ཙམ་པ། བདག་ཆོས་ཅན་རང་བཞིན་གྱིས་མེད་དེ་བྱས། ད་རང་བཞིན་གྱིས་མེད་པའི་རྒྱུ་མཚན་དེ་ལ་བརྟག་དཔྱད་བྱེད་ཡོང་དུས་དཔྱད་པ་རྣམ་བདུན་ཟེར་ནས་དཔྱད་པ་རྣམ་པ་བདུན་གྱི་བརྟག་དཔྱད་བྱེད་ཀྱི་ཨ་འདུག་དཔྱད་པ་རྣམ་པ་བདུན་ལ་བརྟག་དཔྱད་བྱེད་ཀྱི་ཨ་འདུག་ཨོའི། སེམས་ཨ། དཔྱད་པ་རྣམ་པ་བདུན་ལ་བརྟག་དཔྱད་བྱེད་ཀྱི་འདུག་བ། བྱས་ཙང་ཀ་འདི་ཁ་སང་ང་ཚོ་ཡ་གི་དོན་དམ་ལ་དཔྱོད་པའི་ཚད་ག་རེ་རེད་ལབ་དུས། བྱས་ཙང་ཆོས་ཕུང་པོ་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། ཕུང་པོ་དེ་རང་བཞིན་གྱིས་ཡོད་ན། ཡང་ན་དཔེར་ན་མྱུ་གུ་འདྲ་པོ་ཅིག་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། བུམ་པ་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། བུམ་པ་རང་བཞིན་གྱིས་ཡོད་ན། ཨ་ནི་ཨེ་འདྲ་ཨེ་འདྲ་ཡིན་དགོས་རེད་ཟེར་ནས་དཔྱད་པ་བྱེད་ཀྱི་ཡོད་རེད། དེ་ལ་དོན་དམ་ལ་དཔྱོད་པ་རེད་ཟེར་སོང་ཨ། དེ་ཏག་ཏག་ཆགས་ཀྱི་ཡོད་རེད་བསམ་བཏང་ན། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རང་བཞིན་གྱིས་ཡོད་ན་ཨ་ནི་རང་བཞིན་གྱིས་ཕུང་པོ་དང་གཅིག་ཏུ་ཡོད་རེད་པས། ཕུང་པོ་དང་ཐ་དད་དུ་ཡོད་རེད་པས། དཔྱད་པ་བྱེད་སྟངས་འདི་བཏགས་དོན་བཙལ་གྱི་མི་འདུག་བས། བཏགས་དོན་བཙལ་གྱི་འདུག་བ། ཇི་ལྟར་བཏགས་དོན་བཙལ་གྱི་ཡོད་ཙང་། རྟགས་དེ་གི་ཕྱོགས་ཆོས་རྟོགས་ཡོང་དུས། ཕྱོགས་ཆོས་རྟོགས་ཡོང་དུས། བདག་དེ། རྟགས་དེ་ཡིན་པ་རྟོགས་དགོས་རེད་བ། བདག་དེ། མཐའ་བདུན། བཏགས་དོན་བཙལ་ནས་མཐའ་བདུན་མ་ཡིན་པ་དེ་རྟོགས་དགོས་རེད་བ། བྱས་ཙང་བཏགས་དོན་བཙལ་ནས་མཐའ་བདུན་དུ་བཙལ་ནས་མ་རྙེད་པ་དེ་རྟོགས་ཡོང་དུས་ཕྱོགས་ཆོས་རྟོགས་པ་ཡིན་ཙང་འདི་དུས་ཙམ་པ་བསྒྲུབ་བྱ་རྟོགས་པར་ཐལ་བཏང་དགོས་པ་རེད། རྟགས་གསལ། དེ་དུས་ཙམ་པ་སྟོང་ཉིད་རྟོགས་པར་ཐལ། དོན་དམ་རྟོགས་པར་ཐལ། དོན་དམ་རྟོགས་པར་ཐལ། དོན་དམ་ལ་དཔྱོད་པའི་རིགས་པས་དོན་དམ་ལ་དཔྱད་ཡོང་དུས་བཏགས་དོན་བཙལ་ནས་མི་རྙེད་པ་རྟོགས་པའི་ཕྱིར་ལབ་པ་རེད་ད། ཁྱབ་པར་ཐལ། བཏགས་དོན་བཙལ་ན་མི་རྙེད་པ་དེ་སྟོང་ཉིད་ཡིན་པའི་ཕྱིར་ལབ་པ་རེད་ད། རེད་སོང་ཨ། ཨོ་འདི་དོགས་གཅོད་ཆེན་པོ་ཡོད་རེད་ད། འདི་ཁ་ཐུག་དེ་ལ། བཏགས་དོན་བཙལ་ན་མི་རྙེད་པ་དེ་སྟོང་ཉིད་ཡིན་པའི་ཕྱིར་ལབ་པ་རེད། ད་འདི་ལ་བརྟེན་ནས་མཁས་པ་གཞན་གྱིས་ཨོ་འདི་རྟགས་དེ་ཐ་སྙད་འབའ་ཞིག་སྒྲུབ་པའི་རྟགས་ཡིན། དོན་སྒྲུབ་ཀྱི་རྟགས་ཡང་དག་མ་རེད། ཕྱོགས་ཆོས་གྲུབ་ཡོང་དུས་ནས་སྟོང་ཉིད་ཀྱི་དོན་ཤེས་ཚར་རེད། ད་ཐ་སྙད་སྒྲུབ་པ་རེད་ལབ་པ་རེད་ད། པཎ་ཆེན་བསོད་ནམས་གྲགས་པ་གིས་འདི་ཐ་སྙད་འབའ་ཞིག་སྒྲུབ་པ་མ་རེད། དོན་སྒྲུབ་པ་རེད་ལབ་པ་རེད། དེ་རྟོགས་པ་ཙམ་གྱིས་ཕྱོགས་ཆོས་རྟོགས་ནས་རྟགས་དེ་གི་བསྒྲུབ་བྱ་རྟོགས་དགོས་མ་རེད་ལབ་པ་རེད་ད། འོ་ད་དོགས་གཅོད་ཆེན་པོ་གཅིག་འདི་ཡོད་རེད། རེད་སོང་བ། རེད་སོང་བ། རེད་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་སྔོན་མ་ངས་འདི་དོགས་གཅོད་སྐོར་འདི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡར་ཞུས་ནས། སྐྱབས་རྗེ་བློ་ཆོས་རིན་པོ་ཆེ་རྩ་ནས་ངས་དབུ་མ་དགོངས་པ་རབ་གསལ་རྐང་བཙུགས་ནས་ལུང་དང་ཁྲིད་ཞུས་པ་ཡིན། གང་ཟེར་ན་ཁོང་རྦད་ཁོ་རང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་གོང་མ་འདི་དབུ་མ་དགོངས་པ་རབ་གསལ་ཆ་ཚང་མགོ་ནས་མཇུག་བར་དུ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཕ་ར་རྒན་ཉི་མ་རྒྱལ་མཚན་ཞུ་མཁན་གྱི་སྐད་གྲགས་ཆེན་པོ་དེ་རྩ་ནས་གསན་འདུག་བ། དེ་མ་ཟད་པའི་རྒན་ཨ་ནི་ག་རེ་ཟ། སྤྲེའུ་རྒན། ཡ་ཡ། སྤྲེའུ་ནས་ཡིན་པའི་ཡང་རྒན་ཅིག་ཡོད་རེད། ཨ་ཙི་ད། མཚན་ཅི་རེད་ཅེ། མ་རེད། ད་རྒན་སྐད་གྲགས་ཆེན་པོ་ཅིག་ཡོད། ད་གཉིས་བྱུང་ཡོད། གང་ལྟར། ཕ་ར་རྒན་ཉི་མ་རྒྱལ་མཚན་ཟེར། སྤྲེའུ་རྒན་བསོད་ནམས་མགོན་པོ། འོ་རེད། ཁོང་གཉིས་ཀྱི་རྩ་བའི་བླ་མ་དེ་དེ་རེད། སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་ཕྲེང་དང་པོའི་གི་ཐུགས་སྲས། ཨ་ནི་ག་རེ་ཟ་དེ། འདན་མ་སྟོང་དཔོན་རིན་པོ་ཆེ་གི་དགེ་ཕྲུག་རེད། འདན་མ་སྟོང་དཔོན་རིན་པོ་ཆེ་གིས་ག་རེ་གསུངས་ལབ་ན། ངའི་དགེ་ཕྲུག་ནང་ལ་སྟོང་ཉིད་རྟོགས་མཁན། དབུ་མ་ཐལ་ཟློག་ཤེས་མཁན། སྟོང་ཉིད་རྟོགས་མཁན་གཉིས་ཡོད་གསུངས་ལ། གཅིག་རྒན་ཉི་མ་རྒྱལ་མཚན་རེད། རྒན་ཉི་མ་རྒྱལ་མཚན། ཕ་ར་རྒན་ཉི་མ་རྒྱལ་མཚན། འོ་ཅི་ད་ཕ་ར་རྒན་ཉི་མ་རྒྱལ་མཚན་སྐུ་མདུན་ནས། ཨ་ནི་གཅིག་དེ་རྒན་བསོད་ནམས་མགོན་པོ། ཅི་ད་ཁོང་གཉིས་སྐུ་མདུན་ནས་ལུང་ཁྲིད་ཞེ་པོ་ཅིག་ཡག་པོ་འདུག་བ། དེ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་འདུག་ད་དཔེ་ཆ་ཆེན་པོ་འདི་རེད། དབུ་མ་དགོངས་པ་རབ་གསལ། ངས་འདི་ཁྲིད་རོགས་བྱེད་ཞུས་དུས་ཁོང་དགུང་ལོ་70་ག་ཚོད་ཕེབས་ཡིན་ན། 78་ཙམ་ཕེབས་ཡིན་ན་དེ་འདྲ་ཅིག་ཕེབས་ཡོད་ད། དེ་དུས་ཙམ་པ་ངས་འདི་ཡར་གནང་རོགས་གནང་ཞུས་དུས། ད་ཁྱེད་རང་ཧམ་པ་ལ་དཔེ་རེད་ཟེར། ད་ང་ལོ་ག་ཚོད་སླེབས་འདུག་ཧ་གོ་མི་འདུག་གསུང་གི་འདུག་དཔེ་ཆ་ཆུང་ཆུང་འདྲ་པོ་ཡིན་ན་འགྲིག་གི་རེད་ཟེར། ད་དྲང་ངེས་ལེགས་བཤད་སྙིང་པོ་ཟེར་ད་ཆུང་། ད་དེ་འདྲས་ཆེན་པོ་འདི་ད་དཔེ་ཁྲིད་རྒྱག་དགོས་རེད་ཟེར་ལབ་པ་ཡིན་ན། ལུང་དང་ཁྲིད་དགོས་ཡོད་ཟེར་ན་ང་ལོ་ཆེན་པོ་རེད། ད་ཡིན་ནའི་ཁྱེད་རང་དཔེ་དམ་ཚིག་གཙང་བའི་སློབ་མ་དཔེ་ཆ་ཡིན། སྐྱེ་བ་སྔ་མ་ནས་ལས་འབྲེལ་ཡོད་དེ་འདྲ་གསུངས་སོང་། ད་གང་ཞིག་ད་དེ་ངས་ནི་ཧ་གོ་མ་རེད་བ། ཨོ་འདུག་སེ་བྱས་ནས་འགྲིག་གི་རེད་གསུངས་བྱས་ལོ་གཅིག་ལྷག་འགོར་སོང་། ཆ་ཚང་ཞུས་པ་རེད་ལུང་འདི། ཨོ་དེ་དུས་ཙམ་པ་ཨ་ནི་བཏགས་དོན་བཙལ་ན་མི་རྙེད་པའི་སྐོར་ལ་དོགས་གཅོད་ཞུ་དུས་ཙམ་པ་ཨ་ནི། དེ་ག་ས་རྒན་ཉི་མ་རྒྱལ་མཚན་གྱིས་དེ་འདྲའི་གསུང་གི་ཡོད། བཏགས་དོན་བཙལ་ན་མི་རྙེད་པ་དེ་ལ་ཕྲ་རགས་གཉིས་ཡོད། ཕྲ་མོ་དེ་སྟོང་ཉིད་ཡིན། རགས་པ་དེ་སྟོང་ཉིད་མ་ཡིན། དེ་འདྲ་བཀའ་གནང་གི་ཡོད། དེ་ཡིན་ཙང་ད་རིགས་པའི་རིགས་ལམ་ཐེབས་ན་བཏགས་དོན་བཙལ་ན་མི་རྙེད་པ་རྟོགས་ན། དཔེར་ན་སྟོང་ཉིད་རྟོགས་ན་སྟོང་ཉིད་ཕྲ་མོ་རྟོགས་པས་ཁྱབ་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ། རགས་པ་རྟོགས་ནས་ཕན་ཐོགས་ཀྱི་ཡོད་མ་རེད། དེ་ནང་བཞིན་བཏགས་དོན་བཙལ་ན་མི་རྙེད་པ་ཕྲ་མོ་རྟོགས་ན། བཏགས་དོན་བཙལ་ན་མི་རྙེད་པ་རྟོགས་ན་ཕྲ་མོ་རྟོགས་དགོས་པ་ཡིན་དུས་སྟོང་ཉིད་ཡིན། འོ་དེ་འདྲ་གསུངས་འདུག་འོ་དེ་འདྲ་ཟེར་ནས་ཨ་ནི་གཅིག་གི་གནད་འགག་ཅིག་བཀའ་གནང་སོང་། འོ་ད་དེ་རེད། བྱས་ཙང་ད་འདི་ཚོ་དཔྱད་པ་བྱེད་དགོས་ད། འདུག་སེ་བྱས་ནས་འོ་ན། འོ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་འདི་གཅིག་ད་ལྟ་དོགས་གཅོད་གཅིག་འདི་རེད། རྟགས་གསལ་བཏང་ངེས། ད་དོགས་གཅོད་གཅིག་འདི་ཨ་ནི། དོགས་གཅོད་གཅིག་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ལྟ་འདི། མྱུ་གུ་ཆོས་ག་ས་མྱུ་གུ་ས་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཁྱོད་རང་བཞིན་གྱིས་ཕུང་པོ་དང་གཅིག་ཏུ་མེད་པའི་ཕྱིར་ལབ་དུས་ཁྱབ་པ་གྲུབ་དགོས་རེད། ཁྱབ་པ། བྱས་ཙང་འདི་ཁྱབ་པ་དེ་རྟོགས་ཡོང་དུས་སྟོང་ཉིད་རྟོགས་ཀྱི་འདུག་མི་འདུག་དེ་ཡང་དཔྱད་པ་བྱེད་དགོས་རེད། ཁྱབ་པ་རྟོགས་ཡོང་དུས་ཕྱོགས་ཆོས་གྲུབ་ཡོང་དུས་སྟོང་ཉིད་རྟོགས་མེད་ཀྱི་དོགས་གཅོད་གཅིག་བྱས། ཁྱབ་པ་རྟོགས་ཡོང་དུས་ ཨ་ནི་སྟོང་ཉིད་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། འོ་ད་དེ་ཨ་ནི་གཅིག་བྱས་ནས་འོ་འདུག་བྱས་ནས་གསུང་གི་འདུག་བ། རེད་བ། བྱས་ཙང་ལས་སླ་བོ་མི་འདུག་དེ་ཁྱབ་པ་དེ་རྟོགས་ཡོང་དུས་དང་པོ་དཔེ་ཡི་སྟེང་དུ་རྟོགས་ཚར་བ། བྱས་ཙང་ཤིང་རྟའི་སྟེང་དུ་རྟོགས་ཚར་ཡོང་དུས་ཤིང་རྟའི་སྟེང་དུ་ཁྱབ་པ་རྟོགས་ཡོང་དུས་ནས་ཧ་ལམ་སྟོང་ཉིད་རྟོགས་ཚར་བའི་བཟོ་འདྲ་ཅིག་ཆགས་འགྲོ་བྱེད་དགོས་རེད། རྟགས་གསལ་ཡག་པོ་བཏང་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་དུ་བུམ་པའི་སྟེང་དུ་བྱས་ན་མི་རྟག་པའི་ཁྱབ་པ་རྟོགས་ན་བུམ་པ་མི་རྟག་པ་རྟོགས་ཚར་རོ། དེ་ནང་བཞིན་ཤིང་རྟའི་སྟེང་དུ་ཁྱབ་པ་དེ་གྲུབ་ཡོད་ན་ཧ་ལམ་རྟོགས་ཚར་རོ། ག་འདྲ་ག་འདྲ་ཡིན། འོ་ད་འདི་འདྲ་འདི་འདྲ་བྱས་ནས་ད་དཔྱད་པ་བྱས་ད་ཨ་ལི་ངས་ད་དོགས་གཅོད་བྱས་བསྡད་ན་ཡང་དུས་ཚོད་མང་པོ་འགོར་རེད། དེ་བྱས། ད་རྡོག་རྡོག་བསམ་བློ་གཏོང་ས་དེ་ཤེས་དགོས་རེད། བྱས་ཙང་བསམ་བློ་གཏོང་སྟངས་ད་ག་རང་རེད་ད། དགག་བྱ་ངོས་འཛིན་པའི་སྟེང་ནས་བདག་ཟེར་དེ་རང་བཞིན་གྱིས་ཡོད་ན་མཐའ་བདུན་གང་དུ་འདུག་ད་བཙལ་དགོས་རེད། ད་ཕུང་པོའི་སྟེང་དུ་རེད་སོང་ཨ། མཐའ་བདུན་གང་དུ་འདུག་བཙལ་ནས་མཐའ་བདུན་གང་དུ་ཡང་མེད་པ་ཅིག་ཏག་ཏག་ངེས་ན། དེའི་སྟོབས་ཀྱིས་ཟེར་བ་ད་དེའི་སྟོབས་ཀྱིས་ཕྱོགས་ཆོས་དང་རྗེས་ཁྱབ་ངེས་པའི་བྱས་པས་ཨ་ནི་བསྒྲུབ་བྱ་རྟོགས་པ་ཡིན། རང་བཞིན་མེད་པ་དེ་རྟོགས་དགོས་རེད། ད་ལས་སླ་པོ་ཞེ་པོ་ཆགས་རེད་ད། ད་འདུག་སེ་བྱས། ད་འདི་འགྲིག་སོང་ཡ། ད་གསུམ་པ། ཆོས་ཐམས་ཅད་ཀྱི་སྟེང་དུ་བདག་འགོག་པའི་རིགས་པ་བཤད་པ་ལ་གཉིས། ངོ་བོ་ལ་དཔྱོད་པ་སྤྱི་དུས་འབྲེལ་གྱི་གཏན་ཚིགས་དང་། རིགས་པའི་རྒྱལ་པོ་རྟེན་འབྲེལ་ཆེན་མོའི་གཏན་ཚིགས་སོ། ཟེར་ནས་འོ་ད། གཉིས་ལས་ད། ཆོས་ཐམས་ཅད་ཀྱི་སྟེང་དུ་བདག་འགོག་པའི་རིགས་པ་བཤད་པ་ལ་གཉིས། ངོ་བོ་ལ་དཔྱོད་པ་སྤྱི་དུས་འབྲེལ་གྱི་གཏན་ཚིགས་དང་། རིགས་པའི་རྒྱལ་པོ་རྟེན་འབྲེལ་ཆེན་མོའི་གཏན་ཚིགས་ཟེར། ད་འདི་ནང་ནས་དང་པོ་ནི་མདོ་ལང་ཀར་གཤེགས་པ་ལས། གཅིག་དང་གཞན་གཉིས་སྤངས་པ་ཡི། གཟུགས་ནི་ཇི་ལྟར་མེ་ལོང་ལ། སྣང་ཡང་དོན་ཡོད་མ་ཡིན་ནོ། ཞེས་དང་། རྩ་ཤེས་རབ་བྱེད་18པ་ལས། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་གཞན་ཡིན་ན། ཕུང་པོའི་མཚན་ཉིད་མེད་པར་འགྱུར། ཞེས་དང་། དབུ་མ་400པ་ལས་ཀྱང་དེ་བཞིན་གསུངས་ཡོད། རིགས་པ་ནི་བདག་ཆོས་ཅན་རང་བཞིན་གྱིས་མ་གྲུབ་སྟེ། རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཞེས་པ་དེ་ཡིན་ནོ། འདིར་གནད་བཞི་ཤེས་དགོས་པ་ཡོད་དོ། བྱས། ད་ངས་འདི་ད་རིང་དེ་ད་ལྟ་འགྲེལ་བཤད་འདི་རྒྱག་མི་དགོས་པ་བྱས། དུས་ཚོད་ཏོག་ཙམ་འདང་གི་མི་འདུག་ཡིན་ནའི་འདི་གནད་འགག་ཆེན་པོ་རེད། ད་སང་ཉིན་ངེད་ཀྱིས་སྟོང་ཉིད་སྒོམ་སྟངས་གཉིས་ཁྲིད་ཀྱི་ཡོད། ད་སྟོང་ཉིད་སྒོམ་སྟངས་གཉིས་བྲིས་བཞག་ཡོད། ཁྲིད་ཡ་རེད། འོ་འདི་དུས་ཙམ་པ་གནད་བཞིའི་དཔྱད་པ་འདི་དེ་དུས་ཐོན་གྱི་རེད། གསལ་པོ་ཐོན་གྱི་རེད། ཨ་ནི་རྟེན་འབྲེལ་གྱི་ཐོག་ནས་སྒོམ་སྟངས་ཅིག་ཡོད། འོ་ད་འདི་སང་ཉིན་ཞུ་རྒྱུ་བྱས་རེད་བ། འདི་འདི་འདྲ་ཅིག་བཞག་ད་གཉིས་པ་ནི། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། ད་དེ་ཞུ་བ། ད་གཉིས་པ་ནི་ཟེར་ཏེ་གཉིས་པ་དེ་ག་རེ། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་དེ་རེད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་ནི་ངོ་བོ་ཉིད་ཀྱིས་མེད་ཅེས་དང་། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་ཤེས། གང་ཞིག་སྟོང་ཉིད་ཤེས་དེ་མཁས་པ་ཡིན། ཞེས་སོགས། རྟེན་ཅིང་འབྲེལ་བར་འབྱུང་བ་དང་པོ་དང་རྣམ་པར་དབྱེ་བ་བསྟན་པའི་མདོ་དང་། རྟེན་ཅིང་འབྲེལ་བར་འབྱུང་བའི་མདོ་སོགས་མདོ་མང་པོ་དང་། དབུ་མ་རྩ་ཤེས་རབ་བྱེད་24ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་སོགས་ཀླུ་སྒྲུབ་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་ཚིག་ལེའུར་བྱས་པ་དང་། དེའི་རང་འགྲེལ་རྟེན་ཅིང་འབྲེལ་བར་འབྱུང་བའི་སྙིང་པོའི་རྣམ་བཤད་དང་། འཇུག་པ་ལས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཤོག་གུ་125། ཅེས་སོགས་བསྟན་བཅོས་མང་པོས་བསྟན་པ་ལྟར་རིགས་པ་ནི། བདག་ཆོས་ཅན་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པ་དེ་ཡིན། འདིར་བཤད་པའི་ཆོས་ཁྱབ་གྲུབ་ཚུལ་སོགས་ནི་གཤམ་གསལ་ལྟར་ཡིན་ནོ་ཟེར་ནས། ད་འདི་རྟེན་འབྲེལ་གྱི་སྐོར་འདི་ངས་འོག་ལ་རབ་བྱེད་24པའི་གི་འགྲེལ་བཤད་བརྒྱབ་དུས་གསལ་པོ་ཞེ་པོ་ཅིག་བཟོས་ཡོད། དེ་ནི་རྟེན་འབྲེལ་གྱི་ཐོག་ནས་སྟོང་ཉིད་སྒོམ་སྟངས་དེ་སང་ཉིན་ཡང་ཁྲིད་ཡ་རེད། དེ་ཡིན་དུས་དེའི་མ་ད་ག་རང་འགྲིག་པ་བྱས། ད་དེ་ནས་བཞི་པ། ད་འདི་བར་དུ་ས་བཅད་འདི་ཚར་རེད། ས་བཅད་གསུམ་པ་ཚར་རེད། སྟོང་ཉིད་སྒྲུབ་པའི་རིགས་པ་འདི་ཚོ་ངོ་སྤྲོད་བྱས་ཚར་རེད། ད་རིགས་པ་དེ་དག་ལ་བརྟེན་ནས་ཨ་ནི་དགག་བྱ་བདེན་གྲུབ་བཀག་དེ་ལ་བརྟེན་ནས་བདེན་འཛིན་བཀག་བདེན་འཛིན་བཀག་ནས་ཉོན་མོངས་གཞན་ཐམས་ཅད་མེད་པ་བཟོ་ཡ་དེ་ལབ་དགོས། ད་འདི་ཞུ་གི་རེད་ཟེར་ཡ། བཞི་པ། དེས་བདེན་འཛིན་ལྡོག་པས་ཀུན་རྟོག་གཞན་ལྡོག་ཚུལ་ནི། ཧ་ལས་པ་ཡག་པོ་འདུག་འཕགས་པ་དེ་བཞིན་གཤེགས་པ་གསང་བའི་མདོ་ལས། ཇི་སྐད་དུ། ལུང་འདི་དཔེ་རྩ་ཆེན་པོ་རེད། ཞི་བའི་བློ་གྲོས་འདི་ལྟ་སྟེ། དཔེར་ན་ཤིང་རྩ་བ་ནས་ཆད་ན་ཡལ་ག་དང་ལོ་མ་དང་ཡལ་ག་ཕྲ་མོ་ཐམས་ཅད་སྐམ་པར་འགྱུར་རོ་ཞེས། ཞི་བའི་བློ་གྲོས་དེ་བཞིན་དུ་འཇིག་ཚོགས་ལ་ལྟ་བ་ཟེར་ཏེ་འཇིག་ལྟ། ཨ་ནི་རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། དེ་འདྲའི་གི་འཇིག་ཚོགས་ལ་ལྟ་བ་ཉེ་བར་ཞི་ན་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཞི་བར་འགྱུར་རོ་ཞེས་དང་། དབུ་མ་རྩ་བ་ཤེས་རབ་ལས། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་དང་། རིགས་པ་60པ་ལས། གནས་བྱེད་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་། གང་ཚེ་ཐ་མལ་འདུག་པ་ཡང་། ཉོན་མོངས་སྦྲུལ་གྱིས་ཟིན་པར་འགྱུར་ཞེས་དང་། ཡང་དེ་ཉིད་ལས། དེ་ནི་ལྟ་བ་ཀུན་གྱི་རྒྱུ། དེ་མེད་ཉོན་མོངས་མི་སྐྱེ་སྟེ་ཞེས་དང་། 400པ་ལས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ཞེས་དང་། འདི་བར་ཚིག་གཅིག་བྱས་བཞག་གཏི་མུག་ཀུན་ལ་གནས་གྱུར་ཏེ། འགྲིག་ད་འགྲིག་གི་རེད། ད་བདེན་འཛིན་ལྡོག་ན་གཅིག་ལྡོག་སྟངས་དེ་ཤེས་དགོས་ར། འགྲིག་གི་རེད། ཞེས་དང་། 400པའི་ཟླ་འགྲེལ་ལས། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་། གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ། ཞེས་གསུངས་པ་ལྟར་ལུགས་འདིར་ཡང་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་དང་། ཆགས་སྡང་ཉོན་མོངས་སོགས་ཀུན་རྟོག་ཀུན་གྱི་གཞིའམ་རྟེན་བྱས་པས། འདུག་པ། ཞེས་པས། ཉོན་མོངས་ཐམས་ཅད་ཀྱི་གཞི་རྩ་མཐར་ཐུག་པ་ཆོས་ཀྱི་བདག་འཛིན་ཡིན། དེ་ལྟ་བུའི་ཆོས་ཀྱི་བདག་འཛིན་དེ་དགག་བྱ་ཕྲ་མོ་རང་ངོས་ནས་གྲུབ་པ་ཁེགས་པས་བདག་མེད་ཕྲ་མོ་རྟོགས་ཤིང་གོམས་པ་ལ་བརྟེན་ནས་འགག་པར་འགྱུར་ལ། དེ་ལྡོག་ན་ཀུན་རྟོག་གཞན་ཐམས་ཅད་ཀྱང་ལྡོག་པར་འགྱུར་རོ། དེ་རེད། རེད་སོང་བ། འོ་ད་དེ་ཟེར་དུས་དཔེ་མ་སྲིད་ཡག་པོ་མི་འདུག་བས། ལུང་དང་རིགས་པ། འོ་དེ་བསམ་བློ་གཏོང་ས་ཡོད་པ། འོ་དེ་ཡིན་པ་རེད། འོ་ཡ། ད་འདི་ཚོ་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱས། ད་དེ་ནས་མར། ལྔ་པ། རང་བཞིན་མེད་པའི་གནད་ཀྱིས་ལུགས་འདི་ཡི་ཐུན་མོང་མ་ཡིན་པའི་འདོད་ཚུལ་ནི་འདིར་མང་བར་འགྱུར་བས་མ་བྲིས་སོ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ཟེར་གྱི་ཡོད་རེད། ད་འདི་ཚོ་བྲིས་དགོས་བསམ་སོང་། དུས་ཚོད་རག་མ་སོང་། བཞག་བཞག་ཡིན། ད་གཞུག་མ་བྲིས་རྒྱུ་བྱེད་རོགས། ད་དེ་ནས་འདི་ཞུ་གི་དེ། གསུམ་པ། ད་དེ་ལས་རེད། ད་གནད་འགག་ཆེ་ཤོས་དེ་གཅིག་ལས་རེད། ཁ་སང་སྔོན་མ་ང་རང་ཚོ་དང་པོ་འགོ་བཙུགས་ཡོང་དུས་ས་བཅད་དྲུག་བཀྲམ་ཡོད་པ། དེའི་ནང་ནས་ཨ་ནི་རྟེན་འབྱུང་ག་ས་རྩ་ཤེས་རབ་བྱེད་20པ་ལས་བསྟན་པ་ལྟར་མཐར་ཐུག་རྟེན་འབྱུང་སྟོང་པ་ཉིད་གཏན་ལ་འབེབས་པ་སོགས་ཡོད་པ། ད་ངས་ད་རིང་འདི་ས་བཅད་གསུམ་པ་ནང་ལ་ཚུར་བསྡུས་ནས་མར་བྲིས་བཞག་ཡོད། ད་དེ་མར་འགྲོ་ན། གསུམ་པ། རྩ་ཤེས་རབ་བྱེད་24པ་ལས་བསྟན་པ་ལྟར་མཐར་ཐུག་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཚུལ་ནི། ཨོ་ཡ། ད་ཡག་པོ་གསན་ཨ། ད་འདི་ནི་མར་རྩ་བ་ཤེས་རབ་འདི་འཕྲོས་ཡོང་གི་རེད་ད། སྤྱིར་དབུ་མ་རིགས་ཚོགས་དྲུག་ལས་གསུངས་ཡོད་ཀྱང་གཙོ་བོ་ནི་རྩ་བ་ཤེས་རབ་དང་རབ་བྱེད་24པ་ལས་གསལ་བར་གསུངས་བྱས། དེ་ཡང་དེ་ལས་ཆོས་རྣམས་རང་གི་ངོ་བོ་ཉིད་ཀྱིས་མེད་ན་ཆོས་ཀུན་མེད་པར་འགྱུར་རོ་ཞེས་རྩོད་པའི་ལན་གྱི་སྙིང་པོར། དེ་ལྟར་རྩོད་པ་པོ་ཁྱེད་ནི་སྟོང་ཉིད་ཀྱི་ངོ་བོ་དང་སྟོང་ཉིད་ཀྱི་དགོས་པ་དང་སྟོང་ཉིད་ཀྱི་དོན་གསུམ་མི་ཤེས་པའི་དབང་གིས་ཡིན་ཅེས་གསུངས་ཡོད་པས་ཤིན་ཏུ་གནད་ཆེ། དེ་བས་ན་འདིར་རྩ་ཤེས་རབ་བྱེད་24པའི་སྟེང་ནས་ལྟ་བ་མཐར་ཐུག་པ་རྟེན་འབྱུང་སྟོང་པ་ཉིད་བཤད་པར་བྱ། འགྲིག་སོང་ང་། འོ་ད་རྟེན་འབྱུང་སྟོང་པ་ཉིད་དེ་དེའི་སྒང་ནས་བཤད་ཀྱི་ཡིན་བྱས། དེས་ན་འདི་བཤད་པ་ལ་གཉིས། དངོས་སྨྲ་བ་རྣམས་ཀྱིས་དབུ་མ་པ་ལ་རང་བཞིན་གྱིས་མེད་པ་ལ་འབྱུང་འཇིག་སོགས་མི་འཐད་པའི་རྩོད་པ་དང་། དེ་ལ་དབུ་མ་པས་ལན་བཏབ་པའོ་ལབ་པ་རེད། རྩ་བ་ཤེས་རབ་རང་འདི་ཐལ་རང་གཉིས་ཀས་ཁས་ལེན་ཙང་ས་བཅད་དུ་མར་གསུང་རྒྱུ་བྱས། ཡིན་ན་ཡང་ཐལ་འགྱུར་བའི་ངོས་ནས་སྐད་ཆ་བཤད་ན། དངོས་སྨྲ་པས་དངོས་སྨྲ་བས་ཟེར་དུས་དེ་ནང་ལ་རང་རྒྱུད་པ་ཚུད་བསྡད་ཡོད་རེད། དབུ་མ་པ་ཟེར་དུས་ཐལ་འགྱུར་བའི་ལུགས་ལ་དབུ་མ་པ་ཡིན་ན་ཐལ་འགྱུར་བ་ཡིན་པས་ཁྱབ་རེད། རེད་སོང་ང་། དེ་ཡིན་པ་ཡིན་དུས་ཐལ་འགྱུར་བ་ཁོ་རང་ཆགས་བསྡད་དགོས་པ་རེད། འོ་འདུག་དེ་ལ་དབུ་མ་པས་ལན་བསྟན་པའོ་བྱས། ད་ཤོག་གུ་26དང་126། དང་པོ་ལ་གསུམ། ད་དང་པོ་ལ་གསུམ་ག་རེ། བདེན་བཞིའི་བྱ་བྱེད་མི་འཐད་པ་དང་། ཞུགས་པ་དང་འབྲས་གནས་མི་འཐད་པ་དང་། དཀོན་མཆོག་གསུམ་དང་ལས་འབྲས་མི་འཐད་པའི་རྩོད་པའོ་ཟེར་ནས་ས་བཅད་གསུམ་རེད། དང་པོ་ནི། དངོས་སྨྲ་བ་རྣམས་ཀྱིས། ད་ང་རང་ཚོ་ད་ཐལ་འགྱུར་བ་གིས་གཙོ་བོ་བཤད་ཀྱི་ཡོད་ཙང་རང་རྒྱུད་པ་མན་ཆད་བརྩིས་ཨ། ཐ་སྙད་དུ་ཡང་རང་མཚན་ཞལ་གྱིས་བཞེས་པའི་རང་རྒྱུད་པ་མན་ཆད་ཚང་མ་གིས་དབུ་མ་ཐལ་འགྱུར་བ་ལ་རྩོད་པ་རྩོད་ཀྱི་འདུག་བསམ་པ་ཅིག་གི་ཐོག་ནས་ཨ་ནི་དགོངས་པ་བཞེས་ཨ། དངོས་པ་བ་རྣམས་ཀྱིས་རང་བཞིན་གྱིས་མེད་པར་སྨྲ་བ་རྣམས་ལ། རང་བཞིན་གྱིས་མེད་པར་སྨྲ་བ། རང་བཞིན་གྱིས་མེད་པར་སྨྲ་བ་རྣམས་ལ་གོ་མ་རེད། རང་བཞིན་གྱིས་མེད་པར་སྨྲ་བ་ལ། འདི་ལྟར་རྩོད་དེ། རྩོད་པ་རྩོད་མཁན་སུ་རེད་འདུག་རང་རྒྱུད་པ་མན་ཆད། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན། རྩོད་པ་རྩོད་ས་དེ་སུ་རེད་འདུག་ཐལ་འགྱུར་བ། འོ་ཡ། འདི་ལྟར་རྩོད་དེ། དབུ་མ་ལས། དབུ་མ་ལས་ལབ་པ་དང་རྩ་བ་ཤེས་རབ་ལས་ལབ་པ་དོན་གཅིག་རེད། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། འཕགས་པའི་བདེན་པ་བཞི་མེད་པས། ཡོངས་སུ་ཤེས་དང་སྤོང་བ་དང་། སྒོམ་དང་མངོན་དུ་བྱ་བ་དག། འཐད་པར་འགྱུར་བ་མ་ཡིན་ནོ། རྩོད་པ་དང་པོ་འདི་རེད་ད། ད་འདི་ལས་སླ་པོ་འདུག་བ་དེ། ཚིག་འགྲེལ་མདོར་བསྡུས་ཅིག་ཞུས་ན། གལ་ཏེ་བྱས། རྟག་པ་མཐའ་བཟུང་གི་སྒྲ། གལ་ཏེ། འདི་དག་ཟེར་དུས་མྱུ་གུ་ལ་སོགས་པའི་དངོས་པོ་ལ་སོགས་པ་མིག་གིས་མཐོང་བསྡད་ཡ། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བསྡད་པ་ཅིག་ཧ་གོ་བསྡད་ཡ་དེ་དག་ཀུན་ཟེར་དེ་འདྲའི་གི་དངོས་པོ་ཀུན་ཆོས་ཅན། སྟོང་ན་ཟེར་དེ་རང་བཞིན་གྱིས་གྲུབ་པས་སྟོང་ན། ཧ་གོ་སོང་བས། རང་བཞིན་གྱིས་སྟོང་ན། རང་བཞིན་གྱིས་མེད་ན་ཟེར་འདུག་སེ་གོ་དགོས་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན། ཨ་ནི་དེ་འདྲ་ཡིན་ན། འོ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་མི་འདུག་འབྱུང་བ་མེད་ཅིང་། རྒྱུ་དང་རྐྱེན་གྱི་ཐོག་ནས་འཇིག་པ་ཡང་མི་འདུག་འཇིག་པ་མེད། འབྱུང་བ་དང་འཇིག་པ་ཟེར་གྱི་སྐད་ཆ་དེ་མེད་པ་ཡིན་ན། རེད་པ། ཨ་ནི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་བ་མེད། ལམ་བདེན་ལ་བརྟེན་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་འཇིག་ཅིང་འགགས་ནས་ཨ་ནི་འགོག་བདེན་ཐོབ་ཡ་ཡང་མེད་པ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་འཕགས་པའི་བདེན་པ་བཞི་པོ་རྣམས་ཁྱོད་ལ་མེད་པར་ཐལ་བར་འགྱུར། ཧ་གོ་སོང་བ། ཨོ་ཁྱོད་མེད་པ་ཆགས་ཀྱི་རེད་ལ། འཕགས་པའི་བདེན་པ་བཞི་དེ་ཁྱོད་རང་གིས་མེད་ཟེར་ནས་ལབ་པ་ཡིན་ན། ཡོངས་སུ་ཤེས་པ་དང་སྤོང་བ་ཟེར་དུས་གཉེན་པོའི་ཐོག་ནས་ཡོངས་སུ་ཤེས་པ། གཉེན་པོས་སྤང་བྱ་སྤོང་བའི་སྒོ་ནས་སྤང་བྱ་སྤོང་བ་དེ་ཡང་མེད་ལབ་དགོས་རེད། དེ་མེད་ན་སྒོམ་ཉམས་ལེན་བྱེད་པ། ཨ་ནི་ག་ས་སྒོམ་དང་ཨ་ནི་མངོན་དུ་བྱ་བ། བསྒྲུབ་བྱ་མཐར་ཐུག་མངོན་དུ་བྱ་བ། དཔེར་ན་འབྲས་བུ་དེ་ཚོ་ཡང་མེད་ལབ་ཀྱི་རེད། བསྒྲུབ་བྱ་དེ་ཚོ་ཡང་མེད་ཟེར་གྱི་རེད། འཐད་པར་འགྱུར་བ་མ་ཡིན་ནོ་ཞེས་དང་། ད་དེ་འགྲིག་ཤེས་ཡ། ད་དུང་ཁོ་ཡི་གི་རྩོད་པ་འདི་ཚིག་མ་རེད། རྩོད་པ་གཉིས་པ་ག་རེ་སྐྱོན་རེད། གཉིས་པ། ཞུགས་པ་དང་འབྲས་གནས་མི་འཐད་པའི་རྩོད་པ། ཞུགས་པ་ཟེར་ཡ་གི་ནང་ལ་རྒྱུན་ཞུགས་ཞུགས་པ། ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ་ཞེས་པའི་ག་རེ་ཟ། བར་ཆད་མེད་ལམ་ལ་གནས་པའི་གང་ཟག་བཞི། འབྲས་གནས་ཟེར་དེ་རྒྱུན་ཞུགས་འབྲས་གནས། ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། དགྲ་བཅོམ་འབྲས་གནས་ཟེར་གྱི་རྣམ་གྲོལ་ལམ་ལ་གནས་པའི་ཨ་ནི་གཅིག་གི་གང་ཟག་བཞི། དོན་དག་མདོར་བསྡུ་ན་མཉམ་གཞག་པ་བཞི། རྗེས་ཐོབ་པ་བཞི་བྱས་ནས་ཞུགས་འབྲས་ཀྱི་ད་དེ་ཚོ་ཚང་མ་དགེ་འདུན་དཀོན་མཆོག་ཤ་སྟག་རེད། མདོར་བསྡུ་ན་དགེ་འདུན་དཀོན་མཆོག་མེད་པ་ཆགས་ཀྱི་འདུག་ས་དག་ས་དང་ད་དེ་ནི་མ་ཟེར་ཡ། གཉིས་པ་ཞུགས་པ་དང་འབྲས་གནས་མི་འཐད་པའི་རྩོད་པ་ནི་ཡང་ཁོ་ན་རེ་ཟེར་ད། རྩོད་པ་རྩོད་མཁན་གཅིག་གི་རང་རྒྱུད་པ་མན་ཆད་ཀྱི་རོ་ཁོ་ན་རེ། དེ་དག་ཡོད་པ་མ་ཡིན་པས་ཟེར་དུས་བདེན་བཞི་ལ་སོགས་པ་ཡོད་པ་མ་ཡིན་པས་འབྲས་བུ་བཞི་ཡང་ཡོད་པ་མ་ཡིན། འབྲས་བུ་བཞི་ཧ་གོ་སོང་བ། དགེ་སྦྱོང་ཚུལ་གྱི་འབྲས་བུ་བཞི། རྒྱུན་ཞུགས་འབྲས་བུ། ཕྱིར་འོང་འབྲས་བུ། ཕྱིར་མི་འོང་འབྲས་བུ། དགྲ་བཅོམ་འབྲས་བུ་བཞི་ཡོད་པ་མ་ཡིན། འབྲས་བུ་མེད་ན་འབྲས་གནས་མེད་ཟེར་དུས་འབྲས་བུ་དེ་ཐོབ་པའི་གང་ཟག་འབྲས་བུ་ལ་གནས་པའི་གང་ཟག་ཡང་མེད་པ་ཆགས་ཀྱི་རེད་ལ། འབྲས་གནས་མེད། འབྲས་གནས་མེད་ན་འབྲས་གནས་ཐོབ་པར་བྱ་མཁན་གྱི་ཞུགས་པ་བཞི། དཔེར་ན་རྣམ་གྲོལ་ལམ་ལ་གནས་པའི་འཕགས་པ་བཞི་དེ་མེད་ན། ཨ་ནི་རྣམ་གྲོལ་ལམ་ཐོབ་པར་བྱེད་མཁན་གྱི་བར་ཆད་མེད་ལམ་ལ་གནས་མཁན་གྱི་མཉམ་གཞག་པ་ཡང་བཞི་མེད་པ་ཆགས་ཀྱི་རེད། ཞུགས་པ་དག་ཀྱང་ཡོད་མ་ཡིན་ཞེས་དང་། དེ་ཚོ་རྟགས་གསལ་མི་འདྲ་བ་མི་འདྲ་རེད་མ་གཏོགས་དོན་དག་གཅིག་རེད། ད་གསུམ་པ། དཀོན་མཆོག་གསུམ་དང་ལས་འབྲས་མི་འཐད་པའི་རྩོད་པ་ནི། གཞན་ཡང་ཁོ་ན་རེ། གལ་ཏེ་སྐྱེས་བུ་གང་ཟག་བརྒྱད། དེ་དག་མེད་ན་དགེ་འདུན་མེད། འོ་ཡ། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མེད་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། བྱས་ནས་འདི་བར་དུ་འགྲིག་སོང་ཨ། ད་མདོར་བསྡུ་ན། དེ་བརྒྱད་སྟོང་པ་ཉིད་སྨྲ་ན། ཟེར་ནས། ཐལ་འགྱུར་བ་ཁྱེད་རང་གིས་ཆོས་ཐམས་ཅད་ག་རེ་ཟ། ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་ཨེ་འདྲས་རང་བཞིན་གྱིས་སྟོང་པ་ཉིད་ཡིན་ཟེར་ནས་སྨྲ་བ་ཡིན་ན། དཀོན་མཆོག་གསུམ་ལ་གནོད་པ་ནི། བྱེད་ཅིང་འབྲས་བུ་ཡོད་པ་དང་། ད་དཔེ་དཀོན་མཆོག་གསུམ་ལ་གནོད་པ་སྐྱེལ་གྱི་འདུག་དཀོན་མཆོག་གསུམ་ཡོད་རྒྱུ་དེ་མེད་རྒྱུ་བཟོ་གི་འདུག་ཟེར་ད། བྱེད་ཅིང་འབྲས་བུ་ཡོད་པ་དང་། ཆོས་མ་ཡིན་པ་ཆོས་ཉིད་དང་། ཆོས་མ་ཡིན་པ་ཚང་མ་ཆོས་ལ་བཟོས་བཞག་གི་འདུག་ཟེར། དེ་ནས་འཇིག་རྟེན་པ་ཡི་ཐ་སྙད་ནི། ཀུན་ལ་གནོད་པ་བྱེད་པ་ཡིན། འཇིག་རྟེན་པ་ཚང་མ་གིས་པའི་རྒྱུ་དེ་ལ་བརྟེན་ནས་འབྲས་བུ་འདི་བྱུང་སོང་ཟེར་ནས་ཚང་མས་ཀྱིས་ལབ་ཀྱི་ལབ་ཀྱི་ལ་འདི་ཚང་མ་ཁྱོད་རང་གིས་མེད་པ་བཟོ་གི་འདུག་ལབ་པ་རེད་ད། དངོས་གནས་བྱས་ན་དེ་མ་རེད། ཐལ་འགྱུར་བའི་ངོས་ནས་བཤད་ན་གང་འཇིག་རྟེན་ན་ཁས་ལེན་པ་དེ་བདག་གིས་ཁས་ལེན་གསུངས་རེད། དེ་འདྲ་ཡིན་དུས་འཇིག་རྟེན་ལ་གནོད་ཀྱི་ཡོད་མ་རེད། ཡིན་ན་ཡང་རང་རྒྱུད་པ་ག་ས་སྔོན་མ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་མཁན་ཚོ་གི་བསམ་ཚུལ་ལ་དེ་ལེགས་དགོས་པ་རེད་ད། འོ་ཡ། ཅེས་རྩོད་དོ། ད་རྩོད་པ་འདི་འགྲིག་སོང་བས། རྩོད་པ་གསུམ་འདི་གསལ་པོ་རེད་སོང་བ། ད་འདི་ལ་ཡང་ཨ་ནི་དབུ་མ་པ་གིས་ལན་ག་འདྲ་སྐྱོན་དགོས་རེད་ཟེར་ན། འོ། གཉིས་པ་དེ་ལ་དབུ་མ་པའི་ལན་བསྟན་པ་ལ་བཞི་བྱས། དངོས་སྨྲ་བས་སྨྲས་པ། རྟེན་འབྱུང་གི་དེ་ཉིད་མ་རྟོགས་པའི་རྩོད་པར་བསྟན། ཁྱེད་རང་གིས་རྩོད་པ་རྩོད་ཡ་དེ་རྟེན་འབྱུང་གི་རང་བཞིན་གནས་ཚུལ་ཡག་པོ་མ་ཤེས་པའི་རྩོད་པ་རེད་ད་ལབ་པ་རེད་ད། རང་གི་བཞེད་པ་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ། ང་ཐལ་འགྱུར་བའི་གི་འདོད་པ་འདི་ང་དབུ་མ་པའི་གི་བཞེད་པའམ་ཁས་ལེན་འདི་ག་རེ་རེད་ལབ་ན། སྟོང་པ་རེད་ཟེར་དུས་མེད་རེད་ལབ་ཀྱི་ཡོད་མ་རེད་ད། སྟོང་པ་ཡིན་ཙང་བརྟེན་ནས་འབྱུང་རེད། བརྟེན་ནས་བྱུང་ཙང་ཡོད་རེད་ལབ་ཀྱི་ཡོད། ཁྱོད་རང་གིས་ཡོད་རེད་ལབ་སྟངས་འདི་དང་ངས་ཡོད་རེད་ལབ་སྟངས་གཉིས་ལ་གནམ་དང་ས་ཡི་ཁྱད་པར་འདུག་ཁྱོད་རང་གིས་རང་གི་ངོས་ནས་ཡོད་རེད་ལབ་བསྡད་ཀྱི་འདུག་ངས་ཀྱིས་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་དུ་ཡོད་རེད་ལབ་ཀྱི་ཡོད། བྱས་ཙང་འདི་ཡིན་པ་ཡིན་དུས་འོ་འདི་རེད། རང་གི་བཞེད་པ་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ་བྱས། དེ་ལྟར་མི་འདོད་པ་ལ་རྣམ་གཞག་ཐམས་ཅད་མི་འཐད་པ། ངས་ལབ་པ་ནང་བཞིན་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་ཐོག་ནས་སྐད་ཆ་བཤད་པ་འདི་ཁས་མི་ལེན་ན་ཁྱེད་རང་པས་ཧ་ཅང་ཐལ་འགྲོ་གི་རེད་ལ། དེ་ལྟར་མི་འདོད་པ་ལ་རྣམ་གཞག་ཐམས་ཅད་མི་འཐད་པའི་ཚུལ། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་གི་དེ་ཉིད་མཐོང་བ་ཡིན་ན། རྟེན་འབྱུང་གི་འགྲོ་སྟངས་རང་བཞིན་གནས་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན། བདེན་པ་བཞི་དེ་ཚོ་མེད་ལབ་ཡ་བཞག་ནས་བདེན་བཞི་ཡོད་རེད་ཟེར་ནས་བཞག་ཐུབ་ཀྱི་རེད་ལ་ད། རྟེན་འབྱུང་གི་དེ་ཉིད་མཐོང་བ་བདེན་བཞི་དེ་ཉིད་མཐོང་བར་འགྱུར་བའོ་བྱས། ད་འདི་ཡིན་ཙང་དང་པོ་ལ་གཉིས། ད་འདི་ན་དང་པོ་དེ་སླེབས་ད། དངོས་སྨྲ་བས་སྨྲ་བ་རྟེན་འབྱུང་གི་དེ་ཉིད་མི་ཤེས་པའི་རྩོད་པ་དེ་རེད། དང་པོ་ལ་གཉིས། གཞན་གྱིས་བཀོད་པའི་སྐྱོན་རང་ལ་མི་འཇུག་པའི་ཚུལ། ད་དངོས་སྨྲ་བ་གིས་བཀོད་པའི་སྐྱོན་ཐལ་འགྱུར་བ་རང་ལ་མི་འཇུག་པའི་ཚུལ། སྐྱོན་འགོད་པ་པོ། སྐྱོན་འགོད་པ་པོ་རང་བཞིན་གྱིས་གྲུབ་པ་སྨྲ་མཁན་ཁོ་རང་ལ་སྐྱོན་དེ་འཇུག་པའི་ཚུལ། སྐྱོན་འགོད་པ་པོ་ཉིད་ལ་སྐྱོན་དེ་འཇུག་པའི་ཚུལ་ལོ། དང་པོ་ལ་གསུམ། སྐྱོན་བརྗོད་མི་འཇུག་པའི་རྒྱུ་མཚན་བཤད་པ། སྐྱོན་བརྗོད་མི་འཇུག་པར་བསྟན་པ་དངོས། སྐྱོན་མེད་པར་མ་ཟད་ཡོན་ཏན་ཡོད་པའི་ཚུལ་ལོ། དང་པོ་ལ་གཉིས། དོན་གསུམ་མ་རྟོགས་པའི་རྩོད་པར་བསྟན་པ། དེ་ལྟར་རྩོད་པས་བདེན་གཉིས་མ་རྟོགས་པར་བསྟན་པའོ། དང་པོ་ནི། ཟེར་དེ་ད་དོན་གསུམ་དེ་ཤེས་དགོས་རེད། གཙོ་བོ་དེ་རེད་ད། ག་རེ་ཟེར་དེ། དངོས་སྨྲ་བ་ཁྱེད་རང་གི་རྩོད་པ་རྩོད་སྟངས་ལ་བལྟས་ན་དངོས་སྨྲ་བ་ཁྱེད་རང་གིས་དོན་དག་གསུམ་ཤེས་མི་འདུག་ཟེར་ད། དོན་གསུམ་མ་རྟོགས་པའི་རྩོད་པ་བསྟན་པ་དེ་རེད། ད་དང་པོ་ནི་ཟེར་དེ་དེ་རེད་ད། ད་དེ་ག་རེ་རེད་འདུག་ཟེར་ན་དེ་ཉིད་ལས། དེ་ལ་བཤད་པ་ཁྱོད་ཀྱིས་ནི། སྟོང་ཉིད་གོས་དང་སྟོང་ཉིད་དང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན་ཟེར་ད། དོན་གསུམ་དེ་འདི་རེད་དོ། སྟོང་ཉིད་ཀྱིས་གོས་པ་ཟེར་ཨང་ཀི་གཅིག་བྲིས། སྟོང་ཉིད་ཀྱིས་གོས་པ་དེ་དེ་ཞུ་བ། དེ་ལ་བཤད་པ་ཁྱོད་ཀྱིས་ནི། དེ་ལ་བཤད་པ་ཟེར་དུས་དབུ་མ་པས་ཀྱིས་རྩོད་པ་རྩོད་མཁན་དངོས་སྨྲ་བ་རྣམས་ལ་བཤད་ཀྱི་ཡིན། ག་རེ་བཤད་ཀྱི་ཡིན་ལབ་ན་ཁྱོད་ཀྱིས་ནི་ཟེར་དུས་དངོས་སྨྲ་བ་ཁྱོད་ཀྱིས་ནི། སྟོང་པ་ཉིད་ཀྱིས་གོས་པ་ཤེས་མི་འདུག་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཟེར་ནས་གསུངས་བསྡད་ཀྱི་གོས་པ་དེ་ཁྱོད་རང་གིས་ར་འཕྲོད་མི་འདུག་ཁྱོད་ཀྱིས་སངས་རྒྱས་ཀྱི་ཆོས་རྣམས་རང་གི་ངོས་ནས་མེད་ཟེར་དུས་མེད་པ་རང་གོ་བསྡད་ཀྱི་འདུག་བ། དཔེ་རེད་ད་ཁྱེད་རང་། དེ་འདྲས་པའི་སྟོང་པ་ཉིད་ཀྱིས་གོས་པ་དེ་འགྲོ་སྟངས་ཤེས་ཀྱི་མི་འདུག་ཟེར་ད། སྟོང་ཉིད་གོས་ཟེར་གཅིག་བྱས། སྟོང་ཉིད་དང་ཟེར་དུས་སྟོང་ཉིད་ཀྱི་ངོ་བོ། སྟོང་ཉིད་ཀྱི་དོན་མ་རྟོགས་པ། འོ་ད་དེ་གསུམ་དེ་རེད་ཤག་མ་རྟོགས་པས་དེ་ཕྱིར་དེ་ལྟར་གནོད་པ་ཡིན་ཞེས་སོ་བྱས། ད་འདི་ཚོ་འོག་ལ་ཡོང་གི་རེད། དེ་འགྲིག་སོང་། ད་དེ་གཞུག་གུ་དེ་ལ། དེ་ལྟར་རྩོད་པས་དེ་ཉིད་མ་རྟོགས་པར་བསྟན་པ་ནི་ཟེར་དེ་རེད། གཉིས་པ་དེ་ལྟར་རྩོད་པས་བདེན་གཉིས་མ་རྟོགས་པར་བསྟན་པ་ལ་ལྔ་བྱས། གང་ཞིག་མ་རྟོགས་པས་བདེན་པ་གཉིས་ཀྱི་ངོ་བོ། ཡིན་རྒྱུ་འདི་རེད་འདུག་ད། ང་ཚོ་གི་བདེན་གཉིས་ཟེར་དེ་དཔེ་གནད་འགག་རེད་ཤག་དངོས་སྨྲ་བ་གིས་སྟོང་ཉིད་མ་ཤེས་པའི་གི་གནད་འགག་དེ་བདེན་གཉིས་མ་ཤེས་པ་ལ་ཐུག་ཡོད་རེད། བདེན་པ་གཉིས་ཀྱི་འགྲོ་སྟངས་དེ་ཤེས་སོང་ན་སྟོང་ཉིད་དེ་ར་འཕྲོད་དགོས་རེད། བྱས་ཙང་བདེན་པ་གཉིས་དེ་སྟོང་ཉིད་ཤེས་པའི་ཐབས་མེད་དུ་མི་རུང་བ་རེད་འདུག་བ། འོ་ད་དེ་རེད་འདུག་བ། གཉིས་པ་དེ་ལྟར་རྩོད་པས་བདེན་གཉིས་མ་རྟོགས་པར་བསྟན་པ་ལ་ལྔ། གང་ཞིག་མ་རྟོགས་པས་བདེན་པ་གཉིས་ཀྱི་ངོ་བོ། བདེན་གཉིས་མི་ཤེས་ན་གསུང་རབ་ཀྱི་དེ་ཉིད་མི་ཤེས་པ། བདེན་པ་གཉིས་བསྟན་པའི་དགོས་པ། བདེན་པ་གཉིས་ལ་ལོག་པར་བཟུང་བའི་ཉེས་དམིགས། བདེན་གཉིས་རྟོགས་དཀའ་བས་སྟོན་པས་དང་པོར་མ་བསྟན་པའི་ཚུལ་ལོ། དང་པོ་ནི། བྱས། ད་འདི་ཁ་སང་རྒྱས་པ་ཡ་གི་ཞུས་ཚར་ཡིན་ཙང་། བདེན་གཉིས་ག་ཚོད་ཞུས་ཙང་ད་མདོར་བསྡུས་མདོར་བསྡུས་ཞུས་ན། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཞེས་སོ་བྱས། སངས་རྒྱས་ཀྱིས་ཆོས་བསྟན་པ་ཐམས་ཅད་གཞི་བདེན་པ་གཉིས་ལ་བརྟེན་ནས་གསུངས་པ་རེད། དེ་འདྲ་ཡིན་ཙང་། ཤེས་བྱ་དེ་ལ་གཞི་བདེན་པ་གཉིས། ཀུན་རྫོབ་བདེན་པ་དོན་དམ་པའི་བདེན་པ་གཉིས་ཡོད་རེད། དེ་འགྲིག་པ་བྱས། ད་ཤོག་གུ་127་དང་། རྒྱབ་ལོགས་དེ། ཐིག་ཕྲེང་དང་པོ། གཉིས་པ་བདེན་གཉིས་མི་ཤེས་ན་གསུང་རབ་ཀྱི་དེ་ཉིད་མི་ཤེས་པ་ནི། གང་དག་བདེན་པ་དེ་གཉིས་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་ཤེས་ཞེས་སོ། དེ་གོ་བདེ་པོ་འདུག་བ། གསུམ་པ། བདེན་པ་གཉིས་བསྟན་པའི་དགོས་པ་ག་རེ་སྟེ། བདེན་པ་གཉིས་བསྟན་པའི་དགོས་པ་ནི། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་བསྟན་མི་ནུས། ཐ་སྙད་ཀུན་རྫོབ་བདེན་པ་ལ་མ་བརྟེན་པར། དམ་པའི་དོན་སྟོང་པ་ཉིད་དོན་དམ་བདེན་པ་བསྟན་ཐུབ་ཀྱི་མ་རེད། ཐ་ དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། དམ་པའི་དོན་དོན་དམ་བདེན་པ་མ་རྟོགས་ན་མྱ་ངན་ལས་འདས་པ་ཐར་པ་ཐོབ་ཀྱི་མ་རེད། ད་འདི་ཚིག་འདི་གིས། ཉན་ཐོས་དང་རང་རྒྱལ་འཕགས་པ་ཡིན་ན་ཡང་སྟོང་ཉིད་རྟོགས་དགོས་རེད་ཟེར་སྒྲུབ་དགོས་རེད་ལུང་འདི་གིས། རེད་བ། སྟོང་ཉིད་ཆོས་ཀྱི་བདག་མེད་ཟེར་སྟོང་ཉིད་ཟེར་མཁན་དེ་རྟོགས་པ་དེ་ཐེག་ཆེན་གཅིག་པོ་རེད་ཟེར་དེ་བསམ་བཏང་དགོས་མ་རེད། བྱས་ཙང་འདི་ནང་ལ་མྱང་འདས་དོན་གཉེར་གྱི་གང་ཟག་ཐར་པ་དོན་གཉེར་གང་ཟག་སུ་ཡིན་ན་ཡང་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་རེད་ཟེར་དེ་རེད་ད། མྱ་ངན་འདས་པ་ཐོབ་མི་འགྱུར་ཞེས་སོ། བཞི་པ། བདེན་པ་གཉིས་ལ་ལོག་པར་བཟུང་བའི་ཉེས་དམིགས་ནི། ད་འདི་རེད་དེ། ད་འདི་ཨ་ནི་དངོས་སྨྲ་བ་ཚོ་གིས་སློབ་སྦྱོང་ཡག་པོ་གནང་དགོས། བདེན་པ་གཉིས་ལ་ལོག་པར་བཟུང་བའི་ཉེས་དམིགས་ནི། སྟོང་པ་ཉིད་ལ་ལྟ་ངན་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཟེར་འདི་རེད། སྟོང་པ་ཉིད་ལ་ལྟ་ངན་ན་ཤེས་རབ་ཆུང་རྣམས་ཕུང་བར་འགྱུར་སྟངས་ག་རེ་རེད། ཁ་སང་ཡ་གི་ཕྱིན་ཚར་ཡིན་པ། ཡོད་པ་པ་ནི་ག་ས། མེད་པ་པ་ནི་ངན་འགྲོར་འགྲོ། ཡོད་པ་པ་ནི་བདེ་འགྲོར་འགྲོ། དེ་རེད་ད། རེད་སོང་བ་གནད་འགག་དེ། སྟོང་པ་ཉིད་ལ་ལྟ་ངན་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། དཔེ་བཀོད་རེད། ཇི་ལྟར་སྦྲུལ་ལ་གཟུགས་ངན་དང་། རིག་སྔགས་ཉེས་པར་འགྲུབ་པ་བཞིན། ཞེས་སོ། སྦྲུལ། སོ་སོའི་ལག་པས་སྦྲུལ་བཟུང་དུས་གཟབ་གཟབ་བྱེད་དགོས་རེད། སྦྲུལ་བཟུང་མཁས་པོ་དགོས་རེད། ཁ་ཤས་པས་སྦྲུལ་བཟུང་སྟངས་མཁས་པོ་ཡོད་ཙང་སྦྲུལ་མཉམ་དུ་རྩེད་མོ་རྩེ་ཚང་མ་བྱེད་ཐུབ་འདུག་བ། ང་ཚོས་བྱེད་ཐུབ་མི་འདུག་བ། སོ་རྒྱག་གི་འདུག་བ། བྱས་ཙང་ཀ་སྦྲུལ་བཟུང་སྟངས་ཀྱི་གནད་འགག་དང་ཨ་ནི་དེ་ཤེས་སོང་ན་ཨ་ནི་སྦྲུལ་དེ་ཡག་པོ་བཟུང་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་བདེན་པ་གཉིས་ཀྱི་གནད་དེ་ཧ་གོ་ན་ཨ་ནི་སྟོང་པ་ཉིད་ཏག་ཏག་ཡག་པོ་ཅིག་ཤེས་ཐུབ་ཀྱི་རེད་གསུངས་ད། རིག་སྔགས་ཉེས་པར་འགྲུབ་པ་བཞིན་བྱས། ག་རེ་ཟེར་དགོས་རེད། སྦྲུལ་བཟུང་བའི་སྐབས་ལ་སྔགས་བེད་སྤྱོད་བྱེད་སྟངས་ཤེས་པ་ཅིག་དང་བེད་སྤྱོད་བྱེད་སྟངས་མ་ཤེས་པ་ཅིག་གཉིས་ཡོད་རེད། སྔགས་བེད་སྤྱོད་བྱེད་སྟངས་དེ་ཤེས་སོང་ན་སྦྲུལ་ལས་སླ་པོ་ཟིན་ཐུབ་རེད། སྔགས་བེད་སྤྱོད་བྱེད་སྟངས་དེ་མ་ཤེས་ན་སྦྲུལ་བཟུང་མ་ཐུབ་པ་བྱས་ད་དུང་སོ་སོའི་སྲོག་ཉེན་ཁ་འགྲོ་གི་འོ་ད་དེ་རེད། ད་འདི་འགྲིག་སོང་། རྡོག་རྡོག་ངས་ཁ་སང་ཞུ་ཡས་དེ། མེད་པ་པ་ནི་ངན་འགྲོར་འགྲོ། ཡོད་པ་པ་ནི་བདེ་འགྲོར་འགྲོ་ཟེར་ནས་འདི་རེད། ད་དེ་ནས་ལྔ་པ། བདེན་གཉིས་རྟོགས་དཀའ་བས་སྟོན་པས་དང་པོར་མ་བསྟན་པའི་ཚུལ་ནི། དེ་ཕྱིར་ཞན་པས། ཞན་པས་ཟེར་དུས་བློ་གྲོས་ཞན་པ། བློ་གྲོས་ཐབས་སྐྱོ་པོ། རིག་པ་སྐྱོ་པོ། དེ་ཕྱིར་ཞན་པས་ཆོས་འདི་ཡི་ཟེར་དུས་བདེན་པ་གཉིས་ཀྱི་ཆོས་འདི་ཡི་གཏིང་རྟོགས་དཀའ་བར་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་བསྟན་ལས། བདེན་པ་གཉིས་ཀྱི་ཆོས་བསྟན་པ་ལས་རབ་ཏུ་ལོག་པར་གྱུར་པ་ཡིན། ལམ་སང་བདེན་གཉིས་གསུངས་ཡོད་མ་རེད་ཞེས་སོ། གཉིས་པ། སྐྱོན་བརྗོད་མི་འཇུག་པར་བསྟན་པ་དངོས་ནི། སྐྱོན་དུ་ཐལ་བར་འགྱུར་བ་ནི། སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། གང་དེ་ང་ལ་མི་འཐད་དོ། ཁྱེད་རང་གིས་སྐྱོན་ང་ལ་ཡ་བཙུགས་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། ང་སྟོང་པ་ཉིད་ཇི་མ་ཇི་བཞིན་ཤེས་ཐུབ་མཁན་ཅིག་ལ་སྐྱོན་དེ་ཡོད་མ་རེད། ཁྱོད་རང་སོ་སོ་སྟོང་པ་ཉིད་སྤོང་བ་ཡིན་ཙང་སྐྱོན་དེ་ཨ་ནི་ཁྱེད་རང་ལ་ཕར་ཡོད་རེད། ང་ལ་མི་འཐད་དོ་ཞེས་པ། དེའི་ཕྱིར་ཁྱོད་ནི་སྟོང་པ་ཉིད་ལ་ཉེས་པ་མང་པོ་བརྗོད་ནས་སྟོང་པ་ཉིད་སྤོང་བར་བྱེད་པ་གང་ཡིན་པ་དེ་ང་ཡི་ལུགས་ལ་སྐྱོན་དེ་འཇུག་པ་མི་འཐད་དོ་ཞེས་པའོ། གསུམ་པ། སྐྱོན་མེད་པར་མ་ཟད་ཡོན་ཏན་ཡོད་པའི་ཚུལ་ནི། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར། ད་འདི་བཞི་པོ་རེད་ཤག་གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་ཞེས་པ། ཁོ་བོ་ཅག་གི་ཕྱོགས་ལ་ཇི་སྐད་བཤད་པའི་སྐྱོན་རྣམས་མི་འཇུག་པར་མ་ཟད། བདེན་པ་ལ་སོགས་པའི་རྣམ་གཞག་ཐམས་ཅད་ཆེས་ཤིན་ཏུ་འཐད་པ་ཡིན་ཅེས་པའོ། གཉིས་པ། སྐྱོན་འགོད་པ་པོ་ཉིད་ལ་སྐྱོན་དེ་འཇུག་པའི་ཚུལ་ལ་གསུམ། སྐྱོན་འགོད་པ་པོ་ལ་སྐྱོན་དེ་འཇུག་པའི་རྒྱུ་མཚན། དེ་ཡིས་རང་གི་སྐྱོན་ལ་ག་ས། དེ་ཡིས་རང་གི་སྐྱོན་ལ་གཞན་གྱི་སྐྱོན་དུ་བཟུང་ཚུལ། སྐྱོན་དེ་རྣམས་གང་ཡིན་གསལ་བར་བསྟན་པའོ། དང་པོ་ནི། ད་གཟིགས་ཨ། སྟོང་པ་ཉིད་ཇི་མ་ཇི་བཞིན་ཅིག་བཞག་མ་ཐུབ་ན། ཨ་ནི་ཆོས་རྣམས་བཞག་ཐུབ་ཀྱི་མ་རེད་གསུངས། ད་དེ་གཟིགས་ཨ། གང་ལ་སྟོང་ཉིད་མི་རུང་བ། དེ་ལ་ཐམས་ཅད་རུང་མི་འགྱུར་ཞེས་པ། ཁོ་བོ་ཅག་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྨྲ་བ་ཡིན་ལ། རྟེན་འབྱུང་ཡིན་པ་ཉིད་ཀྱིས་རང་དབང་གིས་ཡོད་པའི་སྟོང་པས་སྟོང་པ་འཐད་པས། རྟེན་འབྱུང་སྟོང་པའི་དོན་དུ་འཆད་ལ། དེ་ལྟར་སྟོང་པ་འཐད་པ་དེའི་ཕྱིར་སྟོང་པ་ཉིད་རུང་བ་ལ་རྟེན་འབྱུང་རུང་ལ། རྟེན་འབྱུང་རུང་བ་ལ་རྒྱུ་འབྲས་སུ་ཆོས་ཐམས་ཅད་རུང་བ་དེ་འཐད་པ་ཡིན་པས། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཨ་ནི་དངོས་སྨྲ་བ་ཁྱེད་རང་ལུགས་གང་ལ་རང་བཞིན་གྱིས་ཡོད་པའི་སྟོང་པ་ཉིད་མི་རུང་བ་དེ་ལ་རྟེན་འབྲེལ་མི་རུང་བ། རྟེན་འབྲེལ་མི་རུང་བ་ཡིན་དུས་རྒྱུ་འབྲས་སོགས་རྣམ་གཞག་ཐམས་ཅད་འཇོག་ཏུ་མི་རུང་བ་ཡིན་ནོ་ཞེས་པའོ། དཔེ་ཡག་པོ་འདུག་ད་དེ་ནས་གཉིས་པ། དེ་ཡིས་རང་གི་སྐྱོན་ལ་གཞན་གྱི་སྐྱོན་དུ་བཟུང་ཚུལ་ནི། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་ཡོངས་སུ་སྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན་ཞེས་པ། གོང་དུ་བཤད་ཟིན་པ་དེ་ཡི་རྒྱུ་མཚན་ནི་འདི་ལྟར། ཁོ་བོ་རྟེན་འབྱུང་སྟོང་པ་དང་ སྟོང་པ་རྟེན་འབྱུང་གི་དོན་དུ་སྨྲ་བའི་ཕྱོགས་ནི་ཆེས་ཡོངས་སུ་དག་ཅིང་། འཁོར་འདས་ཀྱི་རྣམ་གཞག་ཐམས་ཅད་དང་མི་འགལ་བར་གནས་པ་ཡིན་ལ། 128། ཐིག་ཕྲེང་དང་པོ། གསུམ་པ། སྐྱོན་དེ་རྣམས་གང་ཡིན། ག་ས་གནས་པ་ཡིན་ལ་བྱས། མ་རེད། 128ལ་འགྲོ་དགོས་རེད་བ། ཨོ། ཨ་ལས་འདི་བར་ཅིག་ཆད་ཡིན་ས་རེད། གནས་པར་ཡིན་ནོ། ད་ཨ་ལས་འདི་བཞག་འདི་ཆད་བཞག་འདི་བར་དེ། ད་འདི་ནས་འདི་རྟགས་ཅིག་རྒྱག་མ་ཐུབ། ག་འདྲས་ཆད་ཡིན་ན་འདི་ཆད་བཞག་ད་གསུམ་པ། འདི་རེད་བས། ཤོག་གྲངས་དག་རེད་བ། རེད་བཞག་གཅིག་ཆད་བཞག་ཡི་གེ་གཅིག་གསུམ་པ། སྐྱོན་དེ་རྣམས་གང་ཡིན་གསལ་བར་བསྟན་པ་ནི། ས་བཅད་ད་ཏག་ཏག་འགྲོ་བཞག་གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ཡིན་ན་དངོས་པོ་རྣམས། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། འབྲས་བུ་དང་ནི་རྒྱུ་ཉིད་དང་། བྱེད་པ་པོ་དང་བྱེད་དང་བྱ། སྐྱེ་བ་དང་ནི་འགག་པ་དང་། འབྲས་བུ་ལ་ཡང་གནོད་པ་བྱེད་ཞེས་པ། གལ་ཏེ་ཁྱོད་ལྟར་དངོས་པོ་རྣམས་རང་བཞིན་ལས་སམ་རང་བཞིན་གྱིས་ཡོད་པར་རྗེས་སུ་ལྟ་བར་བྱེད་ན། དེ་ལྟ་ན་རང་བཞིན་དེ་རྒྱུ་རྐྱེན་གྱིས་མི་སྐྱེད་པས་དངོས་པོ་རྣམས་རྒྱུ་དང་རྐྱེན་ལ་ལྟོས་པ་མེད་པར་ཁྱོད་ལྟ་བ་ཡིན་པ་དང་། ཡང་གལ་ཏེ་འབྲས་བུ་བུམ་པ་སོགས་རང་བཞིན་གྱིས་ཡོད་པར་རྟོགས་ན་དེ་ལ་རྒྱུ་འཇིམ་པ་ལ་སོགས་དགོས་པ་མེད་ལ། བུམ་སོགས་དེ་དག་རྒྱུ་མེད་པས་མེད་པར་ཡང་འགྱུར་ལ། བུམ་པ་མེད་ན་བྱེད་པ་པོ་རྫ་མཁན་དང་བྱེད་པ་འཁོར་ལོ་ལ་སོགས་པ་དང་བུམ་པ་བྱེད་པའི་བྱ་བ་ཡང་མེད་ལ། དེ་མེད་པས་སྐྱེ་བ་དང་འགག་པ་ཡང་མེད་པས་འབྲས་བུ་ལ་ཡང་གནོད་པ་བྱེད་པ་ཡིན་ནོ་ཞེས་པའོ། དེ་ཚོ་གོ་བདེ་པོ་འདུག་བ། ད་གཉིས་པ། རང་གི་བཞེད་པ། སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ། ད་འདི་ནི་མ། རྟེན་འབྱུང་སྟོང་པ་ཉིད་ཀྱི་འགྲེལ་བཤད་གཏིང་མ་དེ་ཐོན་དགོས་པ་རེད། ཁ་སང་ཞུ་བ་ནང་བཞིན། རྩ་བ་ཤེས་རབ་ཀྱི་ནང་ནས་གཙོ་བོ་དེ་རབ་བྱེད་24པ། རབ་བྱེད་24པའི་ནང་ནས་གཙོ་བོ་དེ་ད་ད་ལྟ་འདི་རེད། ས་བཅད་བྱས་ན་གཉིས་པ་རང་གི་བཞེད་པ་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ་ཟེར་དེ་བྱས། རྩ་ཚིག་དེ་ད་འོག་ལ་ཡོང་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དེ་རེད། ད་འདི་རྩ་བ་ཤེས་རབ་ཀྱི་སྙིང་པོ་འདྲ་ཅིག་ཡིན་ཙང་རྐང་བཙུགས་ནས་དེ་ལ་ཡ་རྩ་འགྲེལ་དང་དོན་འགྲེལ་གཉིས་བརྒྱབ་བཞག་ཡོད། ད་འདིར་མ་གཟིགས་ཨ། གཉིས་པ་རང་གི་བཞེད་པ་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ་ལ་གཉིས། རྩ་བ་དང་འགྲེལ་པའོ། དང་པོ་ནི་དེ་ཉིད་ལས་བྱས། ད་རྩ་འགྲེལ་རེད། ད་དང་པོ་རྩ་འགྲེལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་སོ། གཉིས་པ་འགྲེལ་པ་ལ་གཉིས། ཚིག་འགྲེལ་དང་དོན་འགྲེལ་ལོ། དང་པོ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་ནི་རང་བཞིན་གྱིས་སྟོང་པ་ཉིད་དུ་བཤད་ཅིང་། རང་བཞིན་གྱིས་སྟོང་པ་ཉིད་གང་ཡིན་པ་དེ་ནི་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་ལ། རྟེན་འབྱུང་ཡིན། དེ་བས་ན་ཆོས་རྣམས་རང་བཞིན་གྱིས་མེད་པར་གདགས་གཞི་ལ་བརྟེན་ནས་བཏགས་ཙམ་དུ་ཡོད་པ་ནི་རྟག་མཐའ་དང་ཆད་མཐའ་གཉིས་སྤངས་པའི་དབུ་མའི་ལམ་ཡིན་ནོ། དེ་ལྟ་བས་ན་ཤེས་བྱའི་ཆོས་ཐམས་ཅད་གཞན་ལ་བརྟེན་ནས་འབྱུང་བ་ཁོ་ན་ཡིན་པས་གཞན་ལ་བརྟེན་ནས་འབྱུང་བ་མ་ཡིན་པའི་ཆོས་འགའ་ཡང་མེད་ལ། དེ་མེད་པ་དེའི་ཕྱིར་རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་ཀྱང་འགའ་ཡང་ཡོད་པ་མ་ཡིན་པ་ཡིན་ནོ་ཞེས་པའོ། ད་ཚིག་འགྲེལ་འདི་ལས་སླ་འདུག་བ། ད་དོན་འགྲེལ་འདི་དཔེ་མ་སྲིད་གནད་འགག་ཡོད་རེད། ད་དེ་གཟིགས་ཨ། གཉིས་པ་དོན་འགྲེལ་ལ། ཐོག་མར་རྟེན་འབྱུང་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས་བཤད་པ། ད་འདི་ང་རང་གི་ནམ་རྒྱུན་བསམ་བློ་བཏང་སྟངས་དེ་རེད་ད། སོ་སོ་གི་བསམ་བློ་བཏང་སྟངས་དེ་མར་བྲིས་བཞག་གཉིས་པ། མདོ་ལས་ཆོས་རྣམས་རྟེན་འབྱུང་དུ་གསུངས་ཚུལ། གསུམ་པ། རྟེན་འབྱུང་གི་དོན་བཤད་ཚུལ། བཞི་པ། རྟེན་འབྱུང་ཡིན་པའི་སྟོང་པ་འཐད་ཚུལ། སྟོང་པའི་དོན་རྟེན་འབྱུང་གི་དོན་དུ་འགྲེལ་ཚུལ་ལོ། བྱས། ད་འདི་ཚོ་ཚང་མ་མ་བང་ག་ཚུགས་རེད། དོན་དག་མཉམ་དུ་ཡོད་ཀྱི་རེད་བསམ། ད་འདི་ནས་མར་འགྲོ་ན། དང་པོ། རྟེན་འབྱུང་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས་ནི། མདོ་བྱས་ན། སཱ་ལུའི་ལྗང་པ་ལས། དགེ་སློང་དག་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་ཞེས། དཔེ་ཆ་འགའ་ཞིག་ནང་ལ་དེ་བཞིན་གཤེགས་པ་མཐོང་ངོ་ཟེར་འདུག་ངས་ཡང་ད་བཀའ་འགྱུར་ལུང་ཐོབ་པ་ཁོ་རང་ནང་ལ་སངས་རྒྱས་མཐོང་ངོ་ཚིག་འདུག་དེ་བྲིས་བཞག་ཞེས་དང་། རྒྱ་མཚོས། ག་རེ་ཟེར། རྒྱ་མཚོས་ཞུས་པ་ལས། ཡ་གཅིག་ཚིག་གཅིག་བྱས་བཞག་བློ་གྲོས་རྒྱ་མཚོས་ཞུས་པ་ལས་ཟེར་རེད། ད་སྐྱོན་མི་འདུག་གཞུག་གུ་བྲིས་བཞག་ན་དུས་ཚོད་མི་འདུག་བ། བློ་གྲོས་རྒྱ་མཚོས་ཞུས་པ་ལས་ཀྱང་། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་ཏེ། མཐར་ལྟ་བ་ལ་བརྟེན་པར་ཡང་མི་བྱེད། རྒྱུ་དང་བཅས་ཤིང་རྐྱེན་བཅས་ཆོས་བཤད་ཀྱི། རྒྱུ་མེད་རྐྱེན་མེད་ཆོས་ཉིད་ཡོད་མ་ཡིན། ཞེས་དང་། འདི་བར་དུ་མདོ་བྱས། ད་བསྟན་བཅོས་རེད་ད། བསྟན་བཅོས་བྱས་ན་བཤེས་སྤྲིང་ལས། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། ཞེས་དང་། དཔལ་ལྡན་ཟླ་བས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ཐ་སྙད་དྲ་བ་མཐའ་དག་གཅོད་པར་བྱེད། ཅེས་དང་། ཧ་ལས་པ་འདུག་བ། ཅེས་སོགས་གསུངས་པ་ལྟར་ཡིན། ད་ ད་དངོས་གནས་བྱས་ན་འདི་བར་དུ་དེ་ལ་ཁྱེད་རང་ཚོ་ཏོག་ཙམ་གོ་ཨ། ངས་གཅིག་ཆད་བཞག་ཁྱེད་ཚོ་ཐོ་གཅིག་སྐྱོན་ཨ། ད་ལྟ་ཡ་གི་བསྟན་བཅོས་བྱས་ན་ཟེར་འདུག་པ། བསྟན་བཅོས་བྱས་ན། བཤེས་སྤྲིང་ལས། ཤོག་གུ་128ཀྱི་ཐིག་ཕྲེང་འོག་དེ། ཐིག་ཕྲེང་འོག་ནས་གཉིས་པ་དེ། བསྟན་བཅོས་བྱས་ན་བཤེས་སྤྲིང་ལས་ཟེར་དུས་མགོན་པོ་ཀླུ་སྒྲུབ་ཁུངས་གཏུགས་རེད་པ། བཤེས་སྤྲིང་ལས། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། འདི་འགྲིག་གི་རེད། དེ་ནས་ལམ་སང་དཔལ་ལྡན་ཟླ་བ་ཕེབས་ཀྱི་ཡོད་མ་རེད། དེ་བར་དུ་དེ་ལ་ཨ་ནི་སློབ་དཔོན་ག་རེ་ཟ་འདི་ག་རེ་ཟ། འཕགས་པ་ལྷ་གི་400པ་གི་ལུང་དུ་འགྲོ་ན་ཡག་པོ་རེད་སོང་ཨ། 400པ་གི་ལུང་ཅིག་ཡོད་རེད་པ། འོ་དེ་དེ་བར་དུ་དེ་ལ་འགྲོ་རྒྱུ་བྱས། ད་གིན་སྒང་ལ་ངས་ལུང་ཅིག་དྲངས་སོང་ཨ། འོ་དེ་དེ་རེད། ག་ས་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ཞེས་པའི་ལུང་དེ་བྱས། ད་གཏི་མུག་དེ་མེད་པ་བཟོ་ཡ་དེ་ལ་རྟེན་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་གཏི་མུག་ཨ་ནི་འཇོམས་འགྲོ་གི་རེད་གསུང་ཡ་ཞིག་འདུག་པ། འོ་ད་དེ་ལུང་དེ་དེ་བར་དུ་བཅུག་རྒྱུ་བྱས། ངས་འདི་ཁ་སང་འདི་ཆད་བཞག་དེ་བྱས། རེད་སོང་ཨ། ད་གཞི་ནས་དཔལ་ལྡན་ཟླ་བ་ཨང་ཀི་གསུམ་པ། དཔལ་ལྡན་ཟླ་བས་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཅེས་སོགས་གསུངས་པ་ལྟར་ཡིན། ཤོག་གུ་129། དེ་བྱས། ད་འདི་ཤོག་གུ་དེ་ལ། ད་བླ་མ་སྤྱན་རས་གཟིགས་ཀྱིས་གསུངས། ད་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་དང་། གཞན་ཡང་བླ་མ་སྤྱན་རས་གཟིགས་ཀྱིས་འདི་ལྟར་གསུངས་ཏེ། རྟེན་འབྱུང་གི་ལྟ་བ་དེར་རྒྱུ་འབྲས་ཀྱི་རྟེན་འབྱུང་དང་གཅིག་ལྟོས་གྲུབ་ཀྱི་རྟེན་འབྱུང་དང་གཉིས་ཡོད་པ། དེ་ལྟ་བུའི་ལྟ་བ་དེར་གོ་བ་ཞིག་ཆགས་ཤིང་ལྟ་བ་དེ་བསམ་བློའི་ནང་ཡོད་ན་ཆབ་སྲིད་ཀྱི་གནས་ཚུལ་དང་དཔལ་འབྱོར་གྱི་གནས་ཚུལ། ཁོར་ཡུག་གི་གནས་ཚུལ། འཕྲོད་བསྟེན་གྱི་གནས་ཚུལ་སོགས་གང་ཞིག་ཡིན་ཀྱང་འདིའི་ཐོག་ནས་བལྟས་པ་ཡིན་ན་བསམ་བློ་དེ་རང་བཞིན་གྱིས་རྒྱ་ཆེན་པོ་དང་གུ་ཡངས་པོ་ཞིག་ཡོང་སྟེ་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་ཡོད། ཇི་ཙམ་གྱིས་བསམ་བློ་དེ་གུ་ཡངས་པོ་དང་རྒྱ་ཆེན་པོ། མིག་རྒྱང་རིང་པོ་དང་ཡངས་པོ་ཞིག་བྱུང་ན་འཕྲལ་སེལ་གྱི་བདེ་སྐྱིད་ཆེན་པོ་ཞིག་བྱུང་ནས་འཕག་འཚག་རྒྱག་པ་དང་། ཡང་སྡུག་བསྔལ་ཆེན་པོ་ཞིག་བྱུང་ནས་ང་རང་ཤི་རྒྱག་དགོས་མིན་ནམ་བསམ་པ་དེ་འདྲ་མི་ཡོང་བར་ཁྱད་པར་ཆེན་པོ་ཡོད། དེ་ནས་ང་ཡི་ངོ་ཤེས་པའི་ཆོས་པ་སོགས་འགའ་ཤས་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱང་དེ་ཙམ་གྱིས་བསམ་བློ་མ་འཁྲུགས་པར་སྡོད་མཁན་ཡོད། དེ་དག་ལ་དེང་རབས་ཚན་རིག་པས་བརྟག་དཔྱད་བྱས་པའི་རྗེས་ཚན་རིག་པས་བཤད་དོན་ལ། དངོས་གནས་བྱས་ན་དཀའ་ངལ་དེ་འདྲ་འཕྲད་མཁན་རིགས་ལ་ཀླད་ནད་གཏོར་མ་ཟེར་དོ། འོ་དེ། ཞེས་པ་དེ་འདྲ་འོང་དགོས་ཚོད་ལ་དེ་འདྲ་ཡི་ནད་མེད་པའི་ཐོག་ད་དུང་སེམས་བདེ་ཞིང་སྐྱིད་པར་གནས་འདུག་པ་ཡ་མཚན་རེད་ཅེས་ཟེར། དེ་བས་ན་རྟེན་འབྱུང་གི་ལྟ་བ་དེ་ཡིས་སེམས་གུ་ཡངས་ལ་ཕན་པ་དང་། དེའི་ཐོག་ཧོ་ལི་སི་ཊིག་ཧོ་ལི་སི་ཊིག་ཟེར་དུས་ཙམ་པ། གཞན་ལ་ལྟ་ཡོང་དུས་ཕྱོགས་ཐམས་ཅད་ནས་ལྟ་སྟངས་དེ་ལ་ཧོ་ལི་སི་ཊིག་ཟེར་གྱི་འདུག་བ། འོ་དེ་ལྟ་བ་ཆ་ཚང་བ་ཟེར། ལྟ་བ་ཆ་ཚང་བ་ཞིག་ཡོང་བར་བརྟེན་ཡོང་བ་ཡིན། དེ་ལྟ་བུའི་ལྟ་བ་ཞིག་དང་། ད་ལྟ་བའི་ཆ་ནས་འདི་བྱས། རྟེན་འབྱུང་གི་ལྟ་བ་བྱས། དེའི་སྒང་ལ་བྱམས་བརྩེ་ཞེས་པ་དེ། དེའི་ཐོག་བྱམས་བརྩེ་ཞེས་པ་དེ་གཉིས་ཡོད་ན། ལྟ་བའི་ཆ་ནས་རྟེན་འབྱུང་གི་ལྟ་བ། སྤྱོད་པའི་ཆ་ནས་བྱམས་བརྩེ་ཟེར་དེ་འདྲ་ཅིག་ཡོད་པ་ཡིན་ན། དེ་གཉིས་ཡོད་ན་ཏན་ཏན་མིའི་སེམས་ལ་ཞི་བདེ་མང་བ་ཡོང་བ་དེ་མྱོང་བས་གྲུབ་ཀྱི་ཡོད་ལ། དེང་སང་ཚན་རིག་པས་ཀྱང་ངོས་འཛིན་བྱེད་ཀྱི་འདུག་ཅེས་གསུངས་པ་ལྟར་གྱི་ཕན་ཡོན་ཡོད་པ་ཤེས་པར་བྱ་བའོ། ད་འདི་འགྲིག་གི་འདུག་བ། ད་འདི་འོག་དེ། གཉིས་པ། མདོ་ལས་ཆོས་རྣམས་རྟེན་འབྱུང་དུ་གསུངས་ཚུལ་ནི། དབུ་མ་ཐལ་འགྱུར་བའི་ཕྱོགས་ལ། རྒྱུ་འབྲས་དང་བྱ་བྱེད་སོགས་རྣམ་གཞག་ཐམས་ཅད་འཐད་པར་བཤད་པའི་རྒྱུ་མཚན་ནི། མདོ་བློ་གྲོས་རྒྱ་མཚོས་ཞུས་པ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་རྣམས་ངོ་བོ་ཉིད་ཀྱིས་མེད་ཅེས། རྟེན་འབྱུང་གི་རྟགས་ཀྱིས་ངོ་བོས་གྲུབ་པ་འགོག་པའམ་མེད་པ་སེལ་བར་གསུངས་པ་དང་། དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྩ་ཤེ་ལས། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ངོ་བོ་ཉིད་ཀྱིས་མེད། ཞེས་གསུངས། འདི་བར་དུ་བཞག་ད་འདིའི་ལུང་འདི་ག་རེ། བློ་གྲོས་རྒྱ་མཚོས་ཞུས་པའི་ལུང་རེད། དེ་ནང་ལ་ངོ་བོ་ཉིད་ཀྱིས་མེད་མ་གཏོགས་མི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ལ། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ངོ་བོ་ཉིད་ཀྱིས་ཞེས་སོགས་ངོ་བོ་ཉིད་ཀྱིས་ཞི་བའི་ལུང་མ་གཏོགས་མི་འདུག་བ། དེ་དབུ་མ་རང་རྒྱུད་པའི་གི་ཁྲག་ཐག་ཆོད་ཟེར་གྱི་རེད་བ། འདི་ང་ཡང་ཁས་ལེན། རང་བཞིན་གྱིས་མེད་ག་བ་གསུངས་བཞག་ངོ་བོ་ཉིད་ཀྱིས་མེད་གསུངས་འདུག་བ་ཟེར་གྱི་རེད་བ། ད་དེ་ལ་དེ་ཙམ་དེ་ཞེས་གསུངས། དེ་ལ་ཁ་ཅིག་རྟེན་འབྱུང་ཡིན་པས་ངོ་བོ་ཉིད་མེད་པར་གསུངས་པ་བདེན་མོད། འོན་ཏེ་རྒྱུ་རྐྱེན་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་རང་བཞིན་གྱིས་མ་སྐྱེས་པའམ་རང་བཞིན་གྱིས་མེད་པར་གསུངས་པའི་ཁུངས་ག་བ་ཡོད་ཅེ་ན། ད་སླེབས་སོང་བ། ཧ་གོ་སོང་བ། ད་རང་རྒྱུད་པའི་གི་རྩོད་པ་འདི་རྒྱག་གི་རེད་བ། སེམས་ཙམ་པ་མན་ཆད་དེ་བས་ཀྱང་རེད་བ། ད་དེ་ཟེར། ཁུངས་གང་ཡོད་ཅེ་ན། ཡོད་དེ། མདོ་མ་དྲོས་པས་ཞུས་པ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཚིག་འདུག་བ། རང་བཞིན། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཞེས་དང་། ལང་ཀར་གཤེགས་པ་ལས་ཀྱང་བློ་གྲོས་ཆེན་པོ་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་སྐྱེ་བ་མེད་པར་གསུངས་སོ་ཟེར་འདུག་བ། ཧ་ལས་པ་འདུག་བ། ཚིག་གསལ་པོ། འཕགས་པ་150པ་ལས། ཆོས་ཐམས་ཅད་ནི་སྟོང་པ་སྟེ་རང་བཞིན་མེད་པའི་ཚུལ་གྱིས་སོ། ད་དེ་ལ་ག་རེ་དགོས་རེད་ད། ཚིག་གསལ་པོ་ཞེ་པོ་འདུག་བ། ཆོས་ཐམས་ཅད་སྟོང་པ་སྟེ་ལ་སོགས་ཆོས་ཐམས་ཅད་སྟོང་པ་སྟེ། སྟོང་སྟངས་ག་རེ། རང་བཞིན་མེད་པའི་ཚུལ་གྱིས་གསུངས་འདུག་འདུག་བ། འོ་ཡ། ད་ལྟ་དགོངས་པ་བཞེས་དགོས་ཡ་ཅིག་རེད་བ། ཚུལ་གྱིས་སོ་ཞེས་དང་། གཞན་ཡང་མང་ངོ་། དེ་འདྲའི་ལུང་མང་པོ་འདུག་ཅེས། གོང་དུ་བཀོད་པའི་མདོ་ལུང་གསུམ་ལས་དང་པོ་ནི། ད་མདོ་ལུང་དེ་ཚོ་མདོ་ལུང་རེ་རེ་ལ་ནུས་པ་རེ་རེ་ཡོད་གསུངས་རེད། ད་འདི་རྗེ་བདག་ཉིད་ཆེན་པོའི་གི་ཨ་ནི་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་འདུག་བ། མདོ་ལུང་དང་པོས་ནི། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་འགག་བྱེད་པའི་རྟེན་འབྲེལ་ལ་རང་བཞིན་གྱིས་ཡོད་པའི་ཁྱད་པར་སྨྲ་བ་དང་། ཡང་རང་བཞིན་གྱིས་མེད་པ་ལ་བྱ་བྱེད་བཞག་ས་མེད་པར་འདོད་པ་ཐམས་ཅད་བཀག་ཟེར་འདི་རེད་ཤག་ད། སྐྱབས་སུ་མཆི། དེ་འདྲ་དཔེ་སྐོར་དཔེ། དགོངས་འཇགས་ལ་མ་སོང་ན་དཔེ་དམ་པོ་རྒྱབ་ཤེས་དགོས་དོན་ཆེ་ཡོང་གི་འདུག་བ། ལུང་རེ་རེ་དྲངས་ནས་འགྲེལ་བཤད་རེ་རེ་རྒྱབ་ཡོང་དུས་ཞེ་པོ་རེད་ཤག་སྐྱབས་སུ་མཆི། འདི་འདུག་བ་དེ། ཡང་རང་བཞིན་གྱིས་མེད་པ་ལ་བྱ་བྱེད་བཞག་ས་མེད་པར་འདོད་པ་ཐམས་ཅད་བཀག་པར་གསུངས་ཏེ། མདོ་དེ་ཡིས་ནི་མ་སྐྱེས་པ་དང་རང་བཞིན་གྱིས་མ་སྐྱེས་པའི་ཁྱད་པར་ཕྱེ་བའི་ཕྱིར་རོ། དཔེ་ཡག་པོ་འདུག་བ། ལུང་གཉིས་པ། ལུང་གཉིས་པ་ལ་ཁྱད་ཆོས་ག་རེ་ཡོད་རེད། ལུང་གཉིས་པས་ནི་སྟོན་པ་རང་གིས་སྐྱེ་བ་མེད་པར་གསུངས་པ་རྣམས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་གསུངས་ཞེས་རང་གི་དགོངས་པ་རང་གིས་བླངས་ནས་གསུངས་པས། དངོས་པོ་ལ་སྐྱེ་བ་བཀག་པའི་མདོ་སྡེ་རྣམས་ཀྱི་དོན་དེ་སྐྱེ་བ་གཏན་མེད་དུ་མི་བྱེད་པར་རང་བཞིན་གྱིས་མ་སྐྱེས་པའི་དོན་དུ་གོ་དགོས་པར་བསྟན་པའི་ཕྱིར་རོ། དེ་རེད་ད། ལུང་གསུམ་པ་འདི་ལ་ཡང་ཁྱད་ཆོས་ག་རེ་ཡོད་རེད། ལུང་གསུམ་པས་ནི་སྟོང་པའི་དོན་རང་བཞིན་གྱིས་ཡོད་པའི་སྟོང་པའི་རང་བཞིན་མེད་པར་གསུངས་པས་རང་བཞིན་གྱིས་མེད་པ་དང་མེད་པ་ཉིད་ཀྱི་ཁྱད་པར་སྟོན་པ་ཉིད་ཀྱིས་གསལ་བར་གསུངས་པ་ལ་བརྟེན་ནས་བཤད་པའི་ཕྱིར་རོ། དེ་རེད་ད། ང་དེ་ཚོ་གྲས་དེ་ཀློག་ནས་བསམ་བཏང་ནས་ད་དེ་སེམས་ལ་སྤྲོ་སྣང་འདྲ་ཅིག་བྱུང་། སྐྱིད་སྣང་འདྲ་ཅིག་བྱུང་། སྐྱབས་སུ་མཆི། ཨོ་ཡ། ཕྱི་རོ་རེད་བཞག་ཕྱི་རོ་བྱས། ད་དེ་ནས་འདི་ཞུ་གོ། གསུམ་པ་རྟེན་འབྱུང་གི་དོན་བཤད་པ་ལ་གཉིས། རྟེན་འབྱུང་གི་སྒྲ་བཤད་དོན་དངོས་སོ། ད་གསལ་པོ་ཞེ་པོ་བཟོས་འདུག་བ། དེ་ནས་མ། དང་པོ་ནི་ལེགས་སྦྱར་སྐད་དུ། ཡ། པ་ཏི་ཏ་ས་མུ་པ་ཏ་ཞེས་པའི་དོན་ལ་གསུང་ཚུལ་མང་ཡང་དཔལ་ལྡན་ཟླ་བ་ལྟར་ན་དངོས་པོ་རྣམས་ཀྱི་འབྱུང་བའམ་ཡོད་པའམ་གྲུབ་པའམ་རྒྱུ་དང་རྐྱེན་ལ་ལྟོས་པའི་རྟེན་རྟེན་ཅིང་འབྲེལ་བར་འབྱུང་བའོ་ཞེས་བྱ་བ་ཡིན་ཏེ་ཁུངས་ཁྱེར་ཤོག་ཟླ་བའི་ཚིག་གསལ་ལས། དེའི་ཕྱིར་དངོས་པོ་རྣམས་ཀྱི་འབྱུང་བ་རྒྱུ་དང་རྐྱེན་ལ་ལྟོས་པ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཏོ་ཞེས་སོ། དེ་རེད། དབུ་མ་ཐལ་འགྱུར་བའི་ལུགས་འདིར་པ་ཏི་ཏ་ཞེས་པའི་དོན་དེ་རྟེན་འབྱུང་དུ་གསུངས་སྐབས། རྟེན་ཞེས་པས་གཞན་ལ་བརྟེན་པ་དང་འབྱུང་ཞེས་པ་དེ་སྐྱེས་པ་ཙམ་ལ་མི་འཇོག་པར་གྲུབ་པའི་དོན་དུ་བཞག་ནས། རྟེན་འབྱུང་ཞེས་པ་གཞན་ལ་བརྟེན་ནས་གྲུབ་པའི་དོན་དུ་གསུངས་ལ། གོ་དོན་འདིའི་དབང་དུ་བྱས་ན་རྟེན་འབྱུང་ཞེས་པ་དེ་ཤེས་བྱ་ཀུན་ལ་ཁྱབ་ཐུབ་པ་ཡིན། གཞན་ཡང་ལུགས་འདིར་རྟེན་དོན་ཕྲད་གསུམ་དོན་གཅིག་པར་གསུངས་ནས་ཤེས་བྱ་ཞིག་ཡིན་ཕྱིན་ཆད་ངེས་པར་རྟེན་འབྱུང་ཡིན་དགོས་པར་གསུངས་སོ་ཟེར་ནས། ད་སེམས་ཙམ་པ་མན་ཆད་ཀྱི་རྟེན་འབྱུང་བུ་སུ་དོག་པོ་དེ། ཐལ་འགྱུར་བ་གི་ཡར་སླེབས་ཡོང་དུས། དབུ་མ་པ་ལ་ཡར་དང་ལྷག་པར་ཐལ་འགྱུར་བ་སླེབས་ཡོང་དུས། འོ་ད། ཅིག་གི། དངོས་པོ་དང་དངོས་པོ་མ་ཡིན་པ་མི་རྟག་པ་དང་རྟག་པ་ཚང་མ་ལ་ཡར་ཁྱབ་པ་ཡིན་གསུངས་འགྲོ་ད། བསམ་བློ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་གནས་ཧོ་ལི་སི་ཊིག་རང་རེད་ཤག་འོ་ད་དེ་རེད། འོ་ཡ། ད་དེ་ནས་མར་བྱས་ནས་ད། གཉིས་པ་རྟེན་འབྱུང་གི་དོན་དངོས་བཤད་པ་ལ་གཉིས། གསུམ་དུ་དབྱེ་བའི་སྒོ་ནས་བཤད་པ། གཉིས་སུ་དབྱེ་བའི་སྒོ་ནས་བཤད་པའོ། དང་པོ་ནི་རྟེན་འབྱུང་དེ་ལ་བྱས། རྒྱུ་འབྲས་རྟེན་འབྱུང་དང་ཆ་ཆ་ཅན་གྱི་རྟེན་འབྱུང་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དང་གསུམ་མོ། དེའི་དང་པོ་རྒྱུ་འབྲས་རྟེན་འབྱུང་ཞེས་པ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་བྱུང་ཚུལ་གྱི་རྟེན་འབྱུང་དེ་ཡིན་ལ། དཔེར་ན་རྒྱུ་ས་བོན་སོགས་ལ་བརྟེན་ནས་བྱུང་བའི་ཞིང་གི་སྟོན་ཐོག་ལྟ་བུའོ། གཉིས་པ་ཆ་བཅས་རྟེན་འབྱུང་ཞེས་པ་ནི་ཆ་བཅས་ཀྱི་ཆོས་ཀུན་རང་གི་ཆ་ཤས་ལ་བརྟེན་ནས་བྱུང་ཚུལ་གྱི་རྟེན་འབྱུང་དེ་ཡིན་ལ། དཔེར་ན་མཛུབ་མོ་ལྔ་ཆ་ཤས་སུ་ལྡན་པའི་ཆ་བཅས་ལག་པ་དང་། ལག་ཐོགས་ཆུ་ཚོད་དང་ལག་ཐོགས་ཁ་པར་དང་། མེ་ཏོག་ལྡུམ་ར་སོགས་ལྟ་བུའོ། གསུམ་པ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཞེས་པ་ནི་འདོགས་བྱའི་མིང་དང་རྟོག་པའི་གདགས་གཞི་ཞིག་ལ་བརྟེན་ནས་བཏགས་པ་ལ་བརྟེན་ནས་བཏགས་ཡོད་ཙམ་དུ་འཇོག་པའི་རྟེན་འབྱུང་དེ་ཡིན། དཔེ་མཚོན་ནི་ཕྱི་གཟུགས་ཅན་ལ་སྦྱར་ན་སྣུམ་འཁོར་ལྟ་བུ་དང་། ནང་གང་ཟག་ལ་སྦྱར་ན་ཕུང་པོ་ལ་བརྟེན་ནས་བཏགས་ཡོད་ཙམ་གྱི་གང་ཟག་ལྟ་བུ་ཡིན་ནོ། འདིར་བཀའ་དྲིན་མཚུངས་མེད་དགེ་བའི་བཤེས་གཉེན་རྣམས་འདི་ལྟར་གསུངས་ཏེ་བྱས། སྐྱབས་སུ་མཆི། ད་རྒན་རྣམ་པ་ཚོ་གིས། རྩ་ཤེ་ཊིཀ་ཆེན་ལས། འདི་ནི་ཕན་ཚུན་བརྟེན་དགོས་པས་ན་རང་ལ་ཚུགས་ཐུབ་ཀྱི་རང་བཞིན་ཡོད་པ་མི་བདེན་པའི་དོན་ནོ་ཞེས་གསུངས་པའི་དོན་ནི། 131། དང་པོ། བརྟེན་ནས་སྐྱེས་པ་ནི་ཕ་དང་བུ་ལྟ་བུ། གཉིས་པ། བརྟེན་ནས་བཞག་པ་ནི་ཕ་རི་དང་ཚུ་རི་ལྟ་བུ། གསུམ་པ། བརྟེན་ནས་བཏགས་པ་ནི་བདག་དང་ཕུང་པོ་ལྟ་བུ་ཡིན། ད་འདི་གསུམ་འདི་ཤེས་པ་བྱེད་ཨ། བརྟེན་ནས་སྐྱེས་པ་ཟེར་གྱི་རྟེན་འབྱུང་གཅིག་འདི་ཕ་དང་བུ། འདི་ལས་སླ་པོ་འདུག་ཨ། བརྟེན་ནས་བཞག་པ་ཟེར་གྱི་རྟེན་འབྱུང་གཅིག་འདི་ཕ་རི་དང་ཚུ་རི་ལྟ་བུ། ཕ་རི་ལ་བརྟེན་ནས་ཚུ་རི་བཞག་རེད། ཚུ་རི་ལ་བརྟེན་ནས་ཕ་རི་བཞག་རེད། འོ་འདི་སྙིང་རྗེ་པོ་ཅིག་ཡོད་རེད། རེད་སོང་བ། དེ་མ་གི་འོ་ཨ་ལོ་མ་འོ་ལ་འགྲོ་ད། དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ། ད་དེ་ནས་མ། གསུམ་པ། བརྟེན་ནས་བཏགས་པ་ཟེར་ཡ་དེ་བདག་དང་ཕུང་པོ། བདག་དེ་ཕུང་པོ་ལ་བརྟེན་ནས་བཏགས་རེད་བ། བདག་བཏགས་ཆོས་ཡིན་པ་དེ་ཕུང་པོ་ལ་བརྟེན་ནས་ཆགས་པ་རེད། ཕུང་པོ་གདགས་གཞི་ཡིན་པ་དེ་བཏགས་ཆོས་བདག་ལ་བརྟེན་ནས་ཆགས་རེད། དེ་ཡིན་དུས་ཕན་ཚུན་ལྟོས་གྲུབ་རེད། རེད་སོང་ཨ། དེའི་འགྲིག་པ་བྱེད། ད་འདིའི་གཞུག་གུ་དེ་ལ་བལྟས་ཨ། བཏགས་པ་ནི་བདག་དང་ཕུང་ལྟ་བུ་ཡིན་བྱས། ད་དེ་ནི་འདིའི་གཞུག་གུ་དེ་ལ། དེ་དག་གཞི་གཅིག་ལ་སྦྱར་ན། དེ་རེད། ད་འདི་ནི་རྒན་དཔལ་ལྡན་གྲགས་པའི་གསུང་རེད་དེ། རེད་སོང་བ། སྤྱིར་བཏང་བརྟེན་ནས་སྐྱེས་པ། བརྟེན་ནས་བཞག་པ། བརྟེན་ནས་བཏགས་པ་ཟེར་ཡ་དེ་དགེ་བའི་བཤེས་གཉེན་ཡོངས་རྫོགས་ཀྱིས་རང་རང་སོ་སོའི་དཔེ་དོན་སྦྱར་ནས་མང་པོ་གསུངས་བསྡད་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལ་ཡོད་པའི་དཔེ་རང་དེ་རྒན་དཔལ་ལྡན་གྲགས་པའི་གསུང་རེད། དེ་ཚུ་ཨ། དེ་དག་གཞི་གཅིག་ལ་སྦྱར་ན། ཤིང་འབྲས་དམར་པོ་ཆེན་པོ་ཞེས་བརྗོད་པ་ན་གསུམ་ཀ་གོ་ལབ་པ་རེད། དཔེ་སྙིང་རྗེ་པོ་རེད་ཟེར་ཡ། ཤིང་འབྲས་ལ་རོ་ཨང་ཀི་གཅིག་བྲིས་ཡ། ཤིང་འབྲས། དམར་པོ་ཟེར་དུས་གཉིས་བྲིས། ཆེན་པོ་ཟེར་དུས་གསུམ་བྲིས་ཡ། རེད་སོང་ཨ། ད་དེ་ཟེར་ཡ་དེ། ཤིང་འབྲས་དམར་པོ་ཆེན་པོ་ཞེས་བརྗོད་པ་ན་གསུམ་ཀ་གོ་སྟེ། ཤིང་འབྲས་ཞེས་པས་ཤིང་ལ་བརྟེན་ནས་སྐྱེས་པ་དེ་གོ་ཟེར་བ་ད། ང་རང་ཚོ་ཧྥུ་རུཊ་ཟེར་གྱི་ཀུ་ཤུ་དང་དེ་ཚོ་ཤིང་སྡོང་ལ་བརྟེན་ནས་སྐྱེ་གི་ཡོད་ཙང་ཤིང་འབྲས་མིང་བཏགས་རོ་བ། དེ་ཡིན་དུས་ཤིང་འབྲས་ཞེས་པས་ག་རེ་ཟ། ཤིང་འབྲས་ཞེས་པས་ཤིང་ལ་བརྟེན་ནས་སྐྱེས་པ་དང་། དམར་པོ་ཞེས་པས་མདོག་ལ་བརྟེན་ནས་བཏགས། དཔེ་ཡག་པོ་འདུག་དམར་པོ་ཟེར་དུས་ཁ་དོག་ལ་བརྟེན་ནས་བཏགས་ཀྱི་ཡོད་རེད་བ། ཚོན་ཁྲ་ལ་བརྟེན་ནས་བཏགས་ཀྱི་ཡོད་རེད་བ། མདོག་ལ་བརྟེན་ནས་བཏགས་པ་དང་། དེ་ཞུ་བ། ཤིང་འབྲས་ཞེས་པས་བརྟེན་ནས་སྐྱེས་པ། དམར་པོ་ཞེས་པས་བརྟེན་ནས་བཏགས་པ། བཏགས་པ་དང་། ཆེན་པོ་ཞེས་པས་ཆུང་བ་ལ་བརྟེན་ནས་བཞག་ཡག་པོ་འདུག་བ། ཆེན་པོ་ལབ་དུས་ཆུང་ཆུང་ལ་བརྟེན་ནས་བཞག་དགོས་རེད་བ། འདི་སྙིང་རྗེ་པོ་རེ་ཆགས་སོང་བ། བྱས་ཙང་བརྟེན་ནས་སྐྱེས་པ། བརྟེན་ནས་བཞག་པ། བརྟེན་ནས་བཏགས་པ། བརྟེན་ནས་བཞག་པ་གསུམ་ཀ་དཔེ་མཚོན་གཅིག་གི་ནང་ལ་སླེབས་ཀྱི་འདུག་བ། ཤིང་འབྲས་དམར་པོ་ཆེན་པོ་ལབ་བཞག་ན། ཨ་ཡ། འདི་རེད། འདི་འགྲིག་སོང་ཨ། དེ་དག་ལ་བརྟེན་ནས་འདི་འགྲིག་སོང་ཡ། བརྟེན་ནས་བཏགས་པ་དང་། གོ་བ། བརྟེན་ནས་བཞག་པ་བཅས་གོ་བ་ཡིན་ཅེས་དང་། དེ་དག་ལ་བརྟེན་ནས་རང་གི་ངོ་བོས་གྲུབ་པ་མེད་པ། རང་གི་ངོ་བོས་གྲུབ་པ་མེད་པ། བརྟེན་ནས་ཡོད་པར་བཤད། རྟགས་སྦྱོར་དུ་འབྲི་ན་འདི་ལྟར། འདི་རྟགས་དེ་ཡང་རྒན་གྱིས་བཀོད་རེད། ད་རྒན་གྱིས་བཀོད་པའི་རྟགས་དེ་ཡིན་ད། ཡང་ཕ་མ་སོགས་ལ་བརྟེན་ནས་སྐྱེས་པའི་ང་ཆོས་ཅན་ལ་རེད། འདི་གོ་རྒྱུ་དང་སྦྱར་ནས་བཤད་རེད། གཞན་ང་ཆོས་ཅན་ལབ་ན་འགྲིག་གི་རེད་བ། གོ་བདེ་པོ་ཡོང་བའི་ཆེད་དུ་ཟེར་ཡ། ཕ་མ་སོགས་ལ་བརྟེན་ནས་སྐྱེས་པའི་ང་ཆོས་ཅན། རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ་གཞན་ལ་བརྟེན་ནས་སྐྱེས་པའི་ཕྱིར། ཡག་པོ་འདུག་བ། བརྟེན་ནས་སྐྱེས་པའི་རིགས་པ་དེ་དེ་བྱས། ད་དཔེར་ན་ཆུ་ནང་གི་ཟླ་གཟུགས་བཞིན་ནོ་བྱས། གཉིས་པ། འདི་སྙིང་རྗེ་པོ་ཞེ་པོ་རེད་དེ། ད་འདི་སྙིང་རྗེ་པོ་ཞེ་དྲག་ཡོད་དེ། ཁྱོད་དང་ཁོ་ལ་བརྟེན་ནས་བཞག་པའི་ང་ཆོས་ཅན། རེད་བ། ཀ་མི་གསུམ་ཡོད་རེད་བ། ད་ང་ག་དུས་ལབ་ཀྱི་རེད་ལབ་ན། ཕར་ཕྱོགས་ངོས་ལ་ཁྱོད་ཅིག་ཡོད་པ་བྱས། དེ་ལ་ཡ་ཨ་ནི་ཁོ་ཟེར་མཁན་ཅིག་དང་ཁྱོད་ཅིག་ཡོད་ན། ཁྱོད་དང་ཁོ་གཉིས་གང་ཟག་གསུམ་རེད་བ། Me, you, they ལབ་ཀྱི་རེད་བ། བྱས་ཙང་འདི་ཟེར་དུས། ཁྱོད་དང་ཁོ་ལ་བརྟེན་ནས་ང་ཆོས་ཅན་ལབ་པ་རེད་ད། ཡང་ཁྱོད་མི་ཁོ་རང་ལ་སྐད་ཆ་དྲིས་ན་ཁོས་ག་རེ་ལབ་ཀྱི་རེད། ཕར་ཕྱོགས་ངོས་བཀྲ་ཤིས་ཡིན་ན་བཀྲ་ཤིས་ཀྱིས་བཀྲ་ཤིས་ང་དང་ཁྱེད་རང་གཉིས་ལབ་ཀྱི་རེད་བ། བྱས་ཙང་ང་ཟེར་ཡ་དེ་ལྟོས་ནས་བཞག་ཡ་མ་གཏོགས་མི་འདུག་བ། བྱས་ཙང་དེ། ཁྱོད་དང་ཁོ་ལ་བརྟེན་ནས་བཞག་པའི་ང་ཆོས་ཅན། རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ་གཞན་ལ་བརྟེན་ནས་བཞག་པའི་ཕྱིར། དེ་བརྟེན་ནས་བཞག་པའི་རྟེན་འབྱུང་དེ། ད་གིན་གང་དེ་བརྟེན་ནས་སྐྱེས་པའི་རྟེན་འབྱུང་གི་རིགས་པ། ད་ལྟ་དེ་ག་རེ། བརྟེན་ནས་བཞག་པའི་རྟེན་འབྱུང་གི་རིགས་པ། དཔེ་སྙིང་རྗེ་པོ་འདུག་བ། ད་དེ་ནི་འདི་གཞུག་གུ་དེ་གསུམ་པ་ཟེར་ཡ། གསུམ་པ་དེ། ཡང་ས་ཨ་ནི་མ་རེད། དཔེར་ན། འོ་དཔེ་དེ་སྙིང་རྗེ་པོ་ཞེ་པོ་རེད་དེ་ཟེར་ཡ། དཔེར་ན་རིལ་བུ་གསུམ་ལ་གང་ནས་བརྩིས་ཀྱང་གཅིག་དང་གཉིས་དང་གསུམ་ཞེས་ཕན་ཚུན་བརྟེན་ནས་བཞག་པ་ཡིན་ནོ། ཁྱེད་རང་ཚོ་དེ་ཟེར་ཡ། ངའི་ལག་པ་དེ་ཆུ་ཚོད་འདུག་བ། དེ་ག་རེ་འདུག་སྨྱུ་གུ་འདུག་བ། དེ་ག་རེ་འདུག་སྨྱུ་གུ་བླུག་ས་སྣོད་འདུག་བ། ད་ང་རང་ཚོ་སྐད་ཆ་བཤད་དུས་ཙམ་པ། ཡ། རྩི་ཡས་དེ་འདི་ནས་རྩི་གི་ཡིན་ད། ཡ་འདི་དང་པོ་ཡིན་ད་ལབ་རེད། གཅིག་ཆགས་རེད་ད། འདི་གཉིས་པ་ཡིན་ད་ཟེར་གཉིས་པ་ཆགས་རེད། འདི་གསུམ་པ་ཡིན་ད། འདི་གསུམ་པ་རེད། ད་འདི་ནས་མར་བརྩིས་ན་འདི་ག་རེ་རེད། གསུམ་པ་རེད། མ་རེད་མ་རེད། ད་ནོར་ཤག་འོག་ནས་ཡར་རྩིས་ལ་རེད། ད་འདི་དང་པོ་ཡིན་ལ་ཡ་དང་པོ་ཆགས་རེད། འདི་ག་རེ་གཉིས་པ་ཆགས་རེད། ཆུ་ཚོད་ག་རེ་གསུམ་པ་ཡིན་ལ་རེད། ད་ཡང་འདི་གསུམ་པ་ཆགས་བསྡད། ད་ཆུ་ཚོད་དེ་གསུམ་པ་ག་འདྲས་ཆགས་རེད་ད། ཆུ་ཚོད་གསུམ་པ་ག་འདྲས་ཟེར་བྱེད་དུས་འདི་དང་འདི་གཉིས་འདི་དང་པོར་བཞག་འདི་གཉིས་པ་ལ་བཞག་ན་ཁོ་གསུམ་པ་བཞག་རོ། ད་ཆུ་ཚོད་དེ་དང་པོ་ག་འདྲས་བྱས་ནས་བཞག་རེད་ཟེར་དུས་ཙམ་པ་ཡང་འདི་དང་འདི་གཉིས་ལ་ལྟོས་ནས་འདི་དང་པོ་ཆགས་རོ། ང་ཚོ་མགྲོན་ཁང་ཚང་མ་ད་ག་རང་རེད་འདུག་བ། མགྲོན་ཁང་ཟེར་ད་ལྟ་རེད་བཀྲ་ཤིས་བདེ་ལེགས་མགྲོན་ཁང་ཟེར་ལ་རེད། བཟོས་ཚར་ད། ད་བཟོས་ཚར་ནས་རུམ་ག་ཚོད་ཡོད་ལ་རེད། རུམ་10་ཡོད་ལ་རེད། གྲངས་ཀ་ག་འདྲས་རྒྱག་ག་ལ་རེད། འོག་ནས་རྒྱག་ག་ག་ནས་ཡིན་ད་ལ་རེད། རུམ་ནམ་བར་1་ཟེར་རེད། ཁང་ཨང་དང་པོ་ལ་རེད། དེ་ནས་གཉིས་པ་གསུམ་པ་མི་སླེབས་རེད་བ། ཁང་པ་ཡོད་སུ་ཡོད། ཁང་པ་ག་རེ། ཁྱེད་རང་ཁང་པ་ག་བ་བསྡད་མཁན་འདུག་ཡོད། སྒང་ཡིན་ན་ཡ་གི་རུམ་ནམ་བར་དང་པོ་རེད་ད། ད་ཁྱེད་རང་དང་པོ་ཡིན་ད་ལ་རེད། རུམ་ནམ་བར་དང་པོ་ག་འདྲས་ཆགས་རེད་དེ། དེ་བརྗོད་རོགས། ད་གཞུག་མ་ལོ་གཅིག་གཉིས་ཕྱིན་རྗེས་ད་ཁང་པ་དེ་བཟོ་བཅོས་ཅིག་བརྒྱབ་གཙང་མ་ཅིག་བཟོས་འོ་ལ་རེད། གཙང་མ་བཟོས་ནས་ཚོན་བསུབས་རེད། ད་ཚོན་བསུབས་ཚར་བའི་གཞུག་གུ་དེ་ལ་ད་མ་རེད། ང་ཚོ་ཁང་པ་རྩིས་སྟངས་འོག་ནས་རྩིས་བཞག་གི་ལ། ད་ཡ་འོག་ནས་རུམ་ནམ་བར་1་2་3་ཟེར་ཡར་འགྲོ། ཡ་གི་དེ་10་པ་ཆགས་རེད། ད་ད་གི་ད་དེ་འོག་ནས་ཨང་ཀི་དང་པོ་དེ་རུམ་ནམ་བར་དང་པོ་དེ་ཡིན་ལབ་དགོས་རེད་བ། ལོ་གཅིག་གཉིས་གོང་ལ་ཁོ་རུམ་ནམ་བར་དང་པོ་སྒང་དེ་ཆགས་རེད་བ། ག་འདྲས་ཆགས་རེད་ལ། ད་ལྟོས་ནས་རེད་ཟེར། ཕར་ཚུར་ལྟོས་ནས། བྱས་ཙང་འདི་ཟེར་ཡོང་དུས། འོ་དེ་འདྲའི་འདྲ་པོ་ཅིག་ཡོད་རེད། ད་དེ་རེད། བྱས་ཙང་སྙིང་རྗེ་པོ་འདུག་བ། བྱས་ཙང་འདི་ཡིན་དུས་འོ་ད་དེ་རེད། དཔེར་ན་ག་རེ་ཟེར་ད་དེ། རིལ་བུ་གསུམ་ལ་གང་ནས་བརྩིས་ཀྱང་གཅིག་དང་གཉིས་དང་གསུམ་ཞེས་པ་ཕན་ཚུན་བལྟས་ནས་བཞག་པ་བཞིན་ནོ་ལབ་པ་རེད། གཅིག་རེད་སོང་ཨ། ཁྱེད་རང་ཚོ་མགྲོན་ཁང་ཡོད་མཁན་ཚོ་མགྲོན་ཁང་ལ་བལྟས་ནས་སྒོམ་བརྒྱབ་དེ་འདྲ་འགྲིག་གོ་རེད། རུམ་ནམ་བར་1་ཁང་པ་དང་པོ་བསམ་སྟངས་འདྲ་འགྲིག་གོ་རེད། ད་མཛུ་གུ་ཡང་ད་ག་རང་རེད་འདུག་བ། མཛུ་གུ་ལྔ་ཡ་ཏ་ཨ་ཟེར་ཡ། དང་པོ་རྩིས་ཟེར་ད་འདི་ནས་རྩིས། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཁྱེད་རང་ཚོས་མ་ནས་ཡར་ལྟ་ཡོད་རེད་བ། དང་པོ་གཉིས་པ་ཟེར་དུས་ལག་པ་གཡས་ནས་བརྩིས་ན་ད་དེ་གཉིས་པ་གསུམ་པ་ཟེར་རེད་བ། ངས་མར་ལྟ་བསྡད་ཡོད་རེད་བ། དང་པོ་ཟེར་དུས་འདི་ཆགས་དེར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ད་ར་རེད། སྔགས་ཀྱི་མཆོད་པ་ཕུལ་ཡོང་དུས་བདག་བསྐྱེད་མདུན་བསྐྱེད་ལ་རེད། ད་བདག་བསྐྱེད་ཟེར་དུས་ཙམ་པ་བདག་ལྷར་བསྐྱེད་པ་ཡིན་ཙང་མཆོད་པ་འདི་འདྲ་བྱེད་དགོས་རེད་ལ་རེད། བདག་ལྷར་བསྐྱེད་པའི་མཆོད་པ་ཡིན་ཙང་འདི་ནས་བརྩིས་ཟེར་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ལ་རེད། ལག་པ་གཡས་ལ་འདུག་ལ་རེད། མདུན་བསྐྱེད་ཟེར་མདུན་ལ་ཡོད་པའི་ལྷ་ནས་བརྩིས་ལ་རེད། མདུན་གྱི་ཕྱག་གཡས་པ་ཕ་གི་འདུག་ལ་རེད། ཕ་གི་ཨརྒྷཾ་ལ་རེད། ད་ཨརྒྷཾ་དང་པོ་བཞག་དང་པོ་རེད། བདུན་པ་རེད། མགོ་ཚོས་ཡ་ཡོད་མ་ད། བདག་བསྐྱེད་བྱེད་ན་དང་པོ་རེད། རེད་བ། མདུན་བསྐྱེད་བྱས་པ་ཡིན་ན་མདུན་བསྐྱེད་ཀྱི་དང་པོ་རེད་དེ་བདག་བསྐྱེད་ཀྱི་བདུན་པ་རེད། བྱས་ཙང་འདི་ཟེར་དུས་བདག་བསྐྱེད་ཀྱི་མཆོད་པ་གི་ནང་ནས་དང་པོ་ཨརྒྷཾ་རེད་ལབ་ཡ་དེ། རང་ངོས་ནས་གྲུབ་པའི་ཨརྒྷཾ་དང་པོ་ཡོང་ཡ་ཡོད་མ་རེད་དེ། ལྟོས་ནས་བཞག་རྒྱུ་རེད། རེད་སོང་ཨ། ཨོ་ད་དེ་རེད་འདུག་བ། ད་འདི་ནས་མར་འགྲོ་ད། ད་ཨ་ལེ་མར་ཚུར་འགྲོ་ན་མ་གཏོགས། ད་དེ་ཟེར་ཡ་དེ། དེ་ཚོ་གོ་བདེ་པོ་འདུག་བ། ད་དེ་ནས་འདི་གཞུག་གུ་དེ་ཟེར་ཡ་དེ། ཨང་ཀི་གསུམ་པ། མདོག་དབྱིབས་དང་བྱ་བྱེད་སོགས་ལ་བརྟེན་ནས་བཏགས་པའི་ང་ཆོས་ཅན། རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ་གཞན་ལ་བརྟེན་ནས་བཏགས་པའི་ཕྱིར་ལ་རེད། དཔེར་ན། ཟློས་གར་ནང་གི་རྒྱལ་བློན་བཞིན་ལབ་པ་ད། ཟློས་གར་འཁྲབ་དུས་ཁོ་རྒྱལ་པོ་ཡིན་ལབ། ཁོ་ད་ཁོ་དེ་དུས་རྒྱལ་པོ་ཁོ་རང་ཁོ་རྒྱལ་པོ་ཡིན་ཟེར། རྒྱལ་པོ་རང་བློན་པོ་ཡིན་ཟེར་འདུག་ས་བཞག་རེད་བ། ད་ཟློས་གར་འཁྲབ་མཁན་ཁོ་རང་ལ་ད་ཁྱོད་རང་རྒྱལ་པོ་འཁྲབ་ཚར་བས་འཁྲབ་ཚར་ཡིན། བློན་པོ་འཁྲབ་ཚར་བས་འཁྲབ་ཚར་ཡིན་ལབ་རེད་བ། ད་ཁྱོད་རང་ཁྱི་འཁྲབ། ཁྱོད་ར་འཁྲབ། ཁྱོད་ཤ་བ་འཁྲབ་ཟེར་ཡང་ཁོ་ཤ་བ་ཆགས་ཏེ། ད་གིན་རྒྱལ་པོ་ཅིག་རྫིག་པོ་རེ་ཅིག་བསྡད་རེད་བ། ཨོ་ད་འདི་རེད་རེད་སོང་ཨ། ཨོ་བྱས་ཙང་ང་འདི་ཡིན་པ་ཡིན་དུས། དཔེ་མ་སྲིད་ཀྱི་འདི་རེད་དོ། ཚང་མ་ལྟོས་གྲུབ་རང་རེད་དོ། རེད་བ། བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་གསལ་པོ་ཞུ་འདུག་བ། ཨ་ནི་གཅིག་གི་བཅོམ་ལྡན་འདས་ཀྱི་ཨ་ནི་ག་རེ། བཅོམ་ལྡན་འདས་ཀྱི་ཨ་ནི་སྲས་སྒྲ་གཅན་འཛིན་འདུལ་བའི་སྐབས་ལ་ད་ག་རང་འདུག་བ། བྱས་ཙང་ད་འདིར་ཨ་ལི་ད་མང་པོ་མ་ཞུ། དུས་ཚོད་མི་འདུག་ད་མར་འགྲོ་ན། ད་འདི་ནས་མ། ད་དེ་ནས་འདིའི་ཚོད་ནས་ཟློས་གར་གྱི་གླུ་དབྱངས་དང་གར་སྟབས་ཀྱི་རྣམ་འགྱུར་དང་ཤར་དང་ནུབ། ལ་དང་ཐུར། ཕ་རི་དང་ཚུ་རི། སྡུག་དང་མི་སྡུག་གཙང་མི་གཙང་། བཟང་དང་ངན། ཆེ་ཆུང་རིང་ཐུང་། ཆས་གོས་སོགས། ཡིད་དུ་འོང་དང་མི་འོང་སོགས་གང་ཟག་སོ་སོའི་རྟོག་པའི་དབང་གིས་བཞག་པ་ཙམ་ལས་ཡུལ་རང་གི་ངོས་ནས་དེ་ལྟར་གྲུབ་པ་མེད། ད་དེ་ཚོ་གོ་བདེ་པོ་འདུག་བ། དཔེ་དེ་ཚོ་ཞུ་མི་དགོས་པ་བྱས། མེད་བྱས། དེ་ཡིན་པ་ཡིན་དུས་ང་རང་ཚོ་དཔེ་ཞེ་པོ་ཅིག་གི་ཅིག་ཆགས་པ་ཆགས་ཡུལ་ཅིག་འཕྲད་ཡོང་དུས་ཆགས་པ་ཞེ་པོ་ཅིག་སྐྱེ་ཡ། སྡང་ཡུལ་ཅིག་འཕྲད་ཡོང་དུས་ཞེ་སྡང་ཞེ་པོ་ཅིག་སྐྱེ་ཡ། དེ་འདྲ་བྱེད་རྒྱུ་མི་འདུག་ཁོ་ལྟོས་གྲུབ་སྒང་ནས་འགྲོ་བསྡད་ཅིག་འོ་ད་འདུག་བསམ་སྟངས་རེད། གལ་ཏེ་དེ་ལྟར་མིན་པ་ཡུལ་རང་མྱོང་ད་འདིར་དེ་ད་དེ་རྟགས་ཅིག་བརྒྱབ་ད། གོང་དུ་བཤད་པ་དེ་རྟོག་པས་བཞག་ནི་རེད་མ་གཏོགས་རང་གི་ངོས་ནས་ཡོད་མ་རེད་ལ་རེད། རང་གི་ངོས་ནས་ཡོད་ན་སྐྱོན་ག་རེ་ཡོད་རེད། ད་གནད་འགག་འདི་རེད་བ། རང་རྒྱུད་པ་མན་ཆད་ཀྱིས་དྲི་བ་འདི་བཏང་གི་རེད་བ། ད་དེ་འདི་རེད་དེ། གལ་ཏེ་དེ་ལྟར་མ་ཡིན་པ་ཡུལ་རང་གི་ངོས་ནས་གྲུབ་པ་ཡོད་ན། ཐམས་ཅད་ཀྱི་ངོར་གཅིག་པར་གྲུབ་དགོས། གྲུབ་དགོས་པ་ལས་དེ་ལྟར་གྲུབ་པ་མེད་པའི་ཕྱིར། འོ་ད་འདི་རྟགས་ཅིག་གྱོན་ཨ། གནད་འགག་ཆེ་ཤོས་ཅིག་འདི་རེད་ད། དེ་ལྟར་གྲུབ་པ་མེད་པའི་ཕྱིར་ཞེས་གསུངས་པ་ཡང་གནད་ཆེའོ། ད་གཉིས་པ་གཉིས་སུ་དབྱེ་བའི་སྒོ་ནས་བཤད་པ་ལ། ཡང་རྟེན་འབྱུང་དེ་ལ་བརྟེན་ནས་སྐྱེས་པའི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་གཉིས་ཡོད། དང་པོ་ནི། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བའི་རྟེན་འབྲེལ་དང་། ཁ་ས་རྟེན་འབྲེལ་ཏེ། ཨོ་ཡེ་ད་འདི་ཅིག་ཤེས་པ་བྱ། རྟེན་འབྲེལ་དེ་ལ་གཉིས་སུ་དབྱེ་ན་ག་རེ་རེད་འདུག་བརྟེན་ནས་བཏགས་པའི་རྟེན་འབྲེལ་དང་ཨ་ནི། མ་རེད། ག་ས། བརྟེན་ནས་སྐྱེས་པའི་རྟེན་འབྲེལ་དང་བརྟེན་ནས་བཏགས་པའི་རྟེན་འབྲེལ་གཉིས། དང་པོ་ནི། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བའི་རྟེན་འབྲེལ་ཏེ། ནང་པ་སངས་རྒྱས་པ་ཀུན་གྱིས་འདོད་པའི་རྒྱུ་འབྲས་རྟེན་འབྱུང་དེ་ཡིན། འདི་ནི་མདོ་ལས། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་རྟེན་འབྲེལ་གྱི་མདོ་སོགས་ལས་གསུངས་པ་ལྟར་ཡིན་ལ། འདི་ལ་མེ་དུ་དང་ས་བོན་དང་མྱུ་གུ་ལ་སོགས་པའི་དཔེ་མཚོན་མང་པོས་བཏང་ནས་ཤེས་སླ་བས་འདིར་རྒྱས་པར་མ་བཤད་དོ། གཉིས་ནས་རང་རྒྱུད་པ་མན་ཆད་ཀྱི་རྟེན་འབྲེལ་སྦྱངས་ཚར་ཙང་དགོས་ཡ་ཡོད་མ་རེད་གསུངས། ད་གནད་འགག་དེ་འདི་རེད། དེ་འོག་མ་དེ། གཉིས་པ། བརྟེན་ནས་བཏགས་པའི་རྟེན་འབྱུང་ལ་ནང་གསེས་ཀྱིས་དབྱེ་ན་གཉིས་ཡོད་པ་སྟེ། ཆ་ཤས་སོགས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་དང་མིང་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ངོ་། གཉིས། དང་པོ་ལ། དང་པོ་ལ་ཡང་མང་པོ་ཡོད་རེད་ད། དང་པོ་ལ་ཡང་མང་པོ་ཡོད་རེད། ངས་གང་ཡིན་ཟེར་ན་ཆ་ཤས་སོགས་ལ་ལབ་ཚར་བ། སོགས་སྒྲ་ནང་ལ་མང་པོ་འདུས་ཚར་རེད། ད་འདི་ཟེར་ཡ། ཁུངས་དང་ལྡན་པ་ཐོག་ནས་ཞུས་ཡོད་ད། དང་པོ་ལ། དང་པོ་ཆ་ཆ་བཅས་ཀྱི་རྟེན་འབྱུང་གོང་དུ་བཤད་ཟིན་པ་ལྟར་དང་། གཉིས་པ། ཡང་ཕན་ཚུན་ལྟོས་གྲུབ་ཀྱི་ཚུལ་ལ་དབུ་མ་རིན་ཆེན་ཕྲེང་བ་ལས། འདི་ཡོད་པས་ན་འདི་འབྱུང་དཔེར། རིང་པོ་ཡོད་པའི་ཐུང་ངུ་བཞིན། འདི་སྐྱེས་པས་ན་འདི་སྐྱེ་དཔེར། མར་མེ་འབྱུང་བའི་འོད་བཞིན་ནོ། ཞེས་རྒྱུ་འབྲས་ལྟོས་གྲུབ་གསུངས་ནས། རིང་ཐུང་ཡང་ཕན་ཚུན་ལྟོས་གྲུབ་ཏུ་གསུངས་པ་ནི་དེ་ཉིད་ལས། རིང་པོ་ཡོད་ན་ཐུང་ངུ་ཉིད། རང་གི་ངོ་བོ་ལས་མ་ཡིན། གསལ་པོ་འདུག་ངོ་བོ་ཉིད་ཀྱིས་གྲུབ་པའི་རིང་ཐུང་མེད། རིང་པོ་ཟེར་ཡ་དེ་ཐུང་ངུ་ལ་ལྟོས་ནས་བཞག་ཐུང་ངུ་ཟེར་ཡ་དེ་རིང་པོ་ལ་ལྟོས་ནས་བཞག་རེད་བྱས། ཡང་དུས་གསུམ་ལྟོས་གྲུབ་གསུངས་པ་ནི་དེ་ཉིད་ལས། ཐོག་མར་དབུས་དང་ཐ་མ་ཡང་། སྐད་ཅིག་བཞིན་དུ་བསམ་པར་བྱ། ཐོག་མ་དབུས་དང་ཐ་མ་གཉིས། རང་བཞིན་ལས་ཀྱང་མ་ཡིན་ནོ། རང་བཞིན་ལས་ཀྱང་མ་ཡིན་ནོ་ཞེས་དང་ཞེས། ཟེར་ཡ་ང་རང་ཚོ་དུས་གསུམ་འདིར་ག་རེ་དུས་གསུམ་འདི་གཅིག་ལ་ད། འདས་པ། ད་ལྟ། མ་འོངས་པ། ད་ད་རིང་སྐད་ཆ་ད་རིང་གཟའ་ག་རེ། ད་རིང་གཟའ་ག་རེ། ད་རིང་གཟའ་ལྷག་པ་རེད་བ། ད་ད་ལྟ་བ་འདི་གཟའ་ལྷག་པ་ང་རང་ད་ལྟ་ཡོད་བསྡད་པ་རེད་བ། ཁ་སང་ག་རེ། ཁ་སང་གཟའ་མིག་དམར་དེ་ག་རེ་ཆགས་རེད། འདས་པ། སང་ཉིན་ག་རེ། སང་ཉིན་གཟའ་ཕུར་བུ་དེ་ག་རེ་ཆགས་རེད། མ་འོངས་པ། དུས་གསུམ་འདི་རེད་བ། ད་སང་ཉིན་ང་ཚོ་ཡང་བསྐྱར་ཡར་སླེབས་ནས་འཛིན་གྲྭ་ཚོགས་ཀྱི་ཨ་རེད། ད་སང་ཉིན་ཡང་བསྐྱར་འཛིན་གྲྭ་ཚོགས་ཡོང་དུས་འཛིན་གྲྭ་ཚོགས་བཞིན་པའི་དུས་དེ་སང་ཉིན་དེ་དེ་ལ་ལྟོས་ཏེ་ད་ལྟ་བ་རེད་བ། ད་ད་རིང་ང་ཚོ་འཛིན་གྲྭ་ཚོགས་པའི་ད་རིང་ཉིན་མོ་དེ་སང་ཉིན་སྐད་ཆ་བཤད་ན་ག་རེ་ལབ་ཀྱི་རེད། འདས་པ། བྱས་ཙང་ཀ་འདས་པ་ད་ལྟ་བ་མ་འོངས་པ་ཟེར་ཡ་དེ་ལྟོས་ནས་བཞག་ཡ་མ་གཏོགས་རང་ངོས་ནས་འགྱུར་བ་མེད་པ་དང་པོ་ནས་འདས་པ་ཡིན་ཤག་ཤག་ཅིག་མི་འདུག་བ། འོ་ད་དེ་རེད། 132་ཟེར་ཡ་ཐིག་ཕྲེང་དང་པོ། ཡང་ཕྱོགས་དང་གྲངས་དང་དེ་ཉིད་ལྟོས་གྲུབ་གསུངས་པ་ནི་དེ་ཉིད་ལས། ཐ་དད་ཕྱོགས་བཞིར་གཅིག་པུ་མིན། ཕྱོགས་མེད་པར་ནི་འགའ་ཡང་མེད། གཅིག་མེད་པར་ནི་དུ་མའང་མེད། ཡོད་པ་མེད་ཕྱིར་མེད་པའང་མེད། ཞེས་གསུངས་པ་ལྟར་ཡིན་ནོ། གཞན་ཡང་བྱ་བྱེད་ལས་གསུམ་ལྟོས་གྲུབ་གསུངས་པ་ནི་དབུ་མ་རྩ་བ་ཤེས་རབ་ལས། བྱེད་པོ་ལས་ལ་བརྟེན་བྱས་ཤིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་བྱུང་བ་མ་གཏོགས་པ། གྲུབ་པའི་རྒྱུ་ནི་མ་མཐོང་ངོ་ཞེས། བྱ་བྱེད་ལས་གསུམ་དུས་མཉམ་ཡང་ཕན་ཚུན་བརྟེན་ནས་གྲུབ་པ་དང་ལྟོས་ནས་གྲུབ་པ་ལྟ་བུ་ཡིན། དེ་ཡང་ལས་བྱེད་པ་ཞེས་པ་ན། ལས་མེད་པར་ལས་བྱེད་མེད། ལས་བྱེད་མེད་པར་ལས་འཇོག་ཏུ་མེད་པ་ལྟ་བུ་ཡིན། ཡང་དེའི་ཚེ་བྱ་བ་མེད་ན་ཡང་བྱ་ཡུལ་དང་ལས་དང་བྱེད་པ་པོ་འཇོག་ཏུ་མེད། ཡང་གཞན་གཉིས་པོ་དེ་མེད་ན་ཡང་བྱ་བ་འཇོག་མི་ཐུབ་པར་གསུངས་སོ། འགྲིག་གི་འདུག་བ། དེ་ཚོ་དཔེ་ཡག་པོ་འདུག་བ། ད་འདི་ཞུ་གི་དེ་དཀའ་ལས་ཁག་ཤོས་དེ་སླེབས་ཏེ། གཉིས་པ། མིང་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ནི། གོང་དུ་མདོ་དང་བསྟན་བཅོས་ཀྱི་ལུང་མང་པོས་བསྟན་པ་ལྟར་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་ཏུ་གྱུར་པའི་རྟེན་འབྱུང་ཕྲ་ཤོས་དེ་ཡིན། དེ་ནི་གདགས་གཞི་ལ་བརྟེན་ནས་བཏགས་ཙམ་དུ་གྲུབ་པའམ། ཐ་སྙད་དུ་གྲགས་པའི་སྒོ་ནས་གྲུབ་ཙམ་ལས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་ཅེས་པའི་རྟེན་འབྱུང་དེ་ཡིན། འདི་ཤེས་ན་སྟོང་ཉིད་ཅེས་པའི་གོ་དོན་དངོས་ཏེ། གདགས་གཞི་ལ་བརྟེན་ནས་བཏགས་པའམ་མིང་གི་ཐ་སྙད་ཀྱི་དབང་གིས་ཡོད་ཙམ་ཞིག་མ་གཏོགས་མེད་པ་འདི་ཤེས། རྟེན་འབྱུང་ཕྲ་མོའི་ཚུལ་འདི་རྒྱས་པར་སྔར་དགག་བྱ་ངོས་འཛིན་སྐབས་རྟོག་པའི་དོན་དང་མིང་དང་རྟོག་པས་བཏགས་པའི་དོན་དང་ རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲའི་དོན་དང་རྟོག་པས་བཏགས་ཙམ་དུ་གྲུབ་ཚུལ་བཞིའི་སྟེང་ནས་བཤད་ཟིན་ལ། གོང་དུ་བཤད་མ་ཐག་པ་ལྟར་གཤམ་དུ་ཡང་ཅུང་ཟད་བཤད་པར་འགྱུར་བས་འདིར་མ་སྤྲོས་སོ། དེ་བས་ན་གོང་གསལ་རྩ་ཤེ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཅེས་སོགས་ཀྱི་དོན་ནི། ད་ཚུར་སྡོམ་རྒྱག་རེད་ད། དོན་ནི། ཅོ་ནེ་བླ་མ་རིན་པོ་ཆེ་ཡིས། རྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག། ད་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ལུང་དྲངས་ཀྱི་འདུག་བ། འོ་ད་དེ་རེད། ཞེས་གསུངས་པ་ལྟར། རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཆོས་གང་ཡིན་ཀྱང་རྟོག་པའི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་དུ་གྲུབ་པ་ཞིག་ལ་ཟེར་ཞིང་། ཆོས་དེ་རྟོག་པས་བཏགས་པ་ཙམ་དུ་གྲུབ་པས་དེ་རང་བཞིན་གྱིས་ཡོད་པ་མིན་པ་དང་། ཡང་དེ་རང་བཞིན་གྱིས་མེད་ཀྱང་ཕན་གནོད་འདྲེན་པས་ཡོད་པ་ཡིན། ཡང་དེ་ཡོད་ཀྱང་བཏགས་དོན་བཙལ་བའི་ཚེ་མི་རྙེད་པས་རང་བཞིན་གྱིས་སྟོང་པ་ཡིན། དེ་བས་ན་ཕན་གནོད་འདྲེན་པའི་སྒོ་ནས་ཡོད་ཀྱང་རང་བཞིན་གྱིས་མེད་པའམ་ཡུལ་རང་གི་ངོས་ནས་མེད་པས་ཡོད་ཚུལ་དེ་བློ་ལ་ལྟོས་ནས་སམ་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱི་འཁྲུལ་པ་ཡིན། དེ་བས་ན་ཆོས་དེ་ཐ་སྙད་ཀྱི་དབང་གིས་སམ་ཐ་སྙད་ལ་བརྟེན་ནས་སམ་གཞན་ལ་བརྟེན་ནས་གྲུབ་པས་གདགས་གཞི་ལ་བརྟེན་ནས་གྲུབ་པ་ཞེས་པ་དེ་འཇོག་ཅིང་འཐད་པ་ཡིན་པས་ཆད་མཐའ་ལས་གྲོལ། ཡང་དེ་རང་བཞིན་གྱིས་སམ་རང་དབང་གིས་མེད་པས་རྟག་མཐའ་ལས་ཀྱང་གྲོལ། དེ་ལྟར་ཆོས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་སུ་གནས་པ་དེའི་ཕྱིར་དེ་ལྟ་བུའི་ལྟ་བ་ནི་དབུ་མའི་ལྟ་བ་དང་། དེ་ནི་དབུ་མ་པས་བགྲོད་པའི་ཤུལ་ཡིན་པས་དབུ་མའི་ལམ་ཡིན་ཞེས་པའི་དོན་ཡིན། དེ་རྟགས་རྒྱག་ད། དབུ་མའི་ལྟ་བ་ལབ་པ་དང་དབུ་མའི་ལམ་ལབ་པ་གཉིས་དོན་དག་གཅིག་རེད་དེ་ལབ་སྟངས་འགྲེལ་བཤད་མི་འདྲ་བ་རེད། དབུ་མའི་ལྟ་བ་ཟེར་དུས་ལྟ་སྟངས་ཀྱི་ཐོག་ནས་བཤད། དབུ་མའི་ལམ་ཟེར་དུས་དབུ་མ་པ་རྣམས་ཀྱི་བགྲོད་ས་གི་ཤུལ་ཡིན་པའི་ཆ་ནས་བཤད་པ་རེད། བྱས་ཙང་འདུག་བ་དེ་དབུ་མ་པས་བགྲོད་པའི་ཤུལ་ཡིན་པས་དབུ་མའི་ལམ་ཡིན་ཞེས་པའི་དོན་ཡིན་ཟེར། 133 ཟེར་ཡ། འདི་ད་འདི་ནི་མ་ཚར་འགྲོ་ཡོད། 133 ཐིག་ཕྲེང་དང་པོ། འདིར་རྟགས་སྦྱོར་དགོས་ན། ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱད་བྱས་བསྡུས་པའི་ཤེས་བྱ་ཀུན་ཆོས་ཅན། རང་བཞིན་གྱིས་སྟོང་པ་ཡིན་ཏེ། གང་ཡིན་ཟེར་ན་འདི་འདྲས་ལབ་དགོས་ག་རེ་ཟེར་ན། རྟེན་འབྱུང་གི་རིགས་པ་འདི་ཆོས་ཐམས་ཅད་རྒྱུ་འབྲས་ངོ་བོ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་སྒྲུབ་ཡས་ཀྱི་རིགས་པ་རེད་བ། དེ་ཡིན་ཙང་ངས་འདི་བཀོད། ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱོད་པ་པོའི་བདག་ཟེར་དུས་གང་ཟག་ལོངས་སྤྱད་བྱ་ཡིས་བསྡུས་པའི་ཤེས་བྱ་ཟེར་དུས་ཙམ་པ་ཨ་ནི་ཆོས། ད་གང་ཟག་དེ་ཆོས། རྒྱུ་འབྲས་ངོ་བོ་གསུམ་ཚང་མ་ཀུན་ཆོས་ཅན། རང་བཞིན་གྱིས་སྟོང་པ་ཡིན་ཏེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པ་དེ་ཡིན། རྟགས་འདིས་རྟག་མཐའ་དང་ཆད་མཐའ་གཉིས་བདེ་བླག་ཏུ་སེལ་ནས་དབུ་མའི་དོན་རྟེན་འབྱུང་སྟོང་པ་ཉིད་ལ་འཇུག་པའི་རིགས་པའི་རྒྱལ་པོ་ཞེས་བསྔགས་པ་ཡིན་ནོ། འགྲིག་སོང་བ། རིགས་པའི་རྒྱལ་པོ་ལབ་དགོས་རྒྱུ་མཚན་དེ་དེ་རེད། གཞུག་མ་ཁྱོད་ཚོ་འདི་ཤེས་འོང་ད། རྟེན་འབྱུང་ཆོས་ཅན་རིགས་པའི་རྒྱལ་པོ་ཡིན་ཏེ་རྟེན་འབྱུང་གི་རིགས་པ་ཡིན་པའི་ཕྱིར་ཨེ་འདྲ་མ་ལབ་མ་གཏོགས། རིགས་པའི་རྒྱལ་པོ་ཞེས་པ་དེ་རྟག་ཆད་ཀྱི་མཐའ་གཉིས་བདེ་བླག་ཏུ་སེལ་བའི་གཏན་ཚིགས་ཡིན་པས་ན་རིགས་པའི་རྒྱལ་པོ། རྟག་ཆད་ཀྱི་མཐའ་གཉིས་སེལ་བའི་གཏན་ཚིགས་ཡིན་པས་ན་ཟེར་ན་ཁྱབ་པ་ཡོད་མ་རེད་ད། བདེ་བླག་ཏུ་སེལ་བ། རྟག་ཆད་ཀྱི་མཐའ་གཉིས་བདེ་བླག་ཏུ་སེལ་བའི་གཏན་ཚིགས་ཡིན་པས་ན་རིགས་པའི་རྒྱལ་པོ། ད་དེ་ནི་འདིར། འདིར་རྩ་ཤེ་ཊིཀ་ཆེན་ལས། སྟོང་པའི་དོན་རྟེན་འབྱུང་གི་དོན་དུ་འགྲོ་བ་ནི་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་རྣམས་ལ་ཡིན་གྱི་གཞན་ལ་ནི་མ་ཡིན་ནོ། དེ་འདྲ་བའི་དབུ་མ་པ་ལ་ནི་ཕྱི་ནང་གི་དངོས་པོ་རྣམས་རྒྱུ་ལ་རག་ལས་པའི་རྟེན་འབྱུང་དུ་དངོས་སུ་ངེས་པ་ན། བློ་དེ་ཉིད་ཀྱི་མཐུ་ལ་བརྟེན་ནས་རང་བཞིན་གྱིས་ཡོད་པའི་སྟོང་པའི་དོན་དུ་ངེས་པར་འགྱུར་རོ། རང་བཞིན་གྱིས་གྲུབ་པ་གཞན་ལ་ལྟོས་པ་མེད་པར་རྟོགས་ཤིང་དེ་དང་རྟེན་འབྱུང་གཉིས་འགལ་བར་ཚད་མས་རྟོགས་པའི་ཕྱིར་རོ་ཞེས་གསུངས་པའི་གནད་ཀྱང་ཤེས་དགོས་སོ། ད་ནི་དཀྱུས་ཀྱི་དོན་ལ་འཇུག་ན་ད་དེ་བཞག་འདི་ཡན་ཆད་ཀྱིས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། ཞེས་པའི་ཤོ་ལོ་ཀ་གཉིས་ཀྱི་ཚིག་འགྲེལ་དང་དོན་འགྲེལ་དེ་ཆ་ཚང་ཅིག་ཞུས་ཚར་རེད། རེད་སོང་བ། ད་དེ་རྟགས་བརྒྱབ། ད་དེ་ནས་མར་རྩ་ཤེ་ཊིཀ་ཆེན་གྱི་ད་ལྟ་ལྷག་མ་དེ་ཡང་མུ་མཐུད་ནས་བཤད་ཀྱི་ཡིན་ལབ་པ་རེད་ད། དེ་རྟགས་བརྒྱབ། ད་སང་ཉིན་ང་ཚོ་ཚར་གི་རེད། སང་ཉིན་ཤོག་གུ་བཞི་ཅིག་ཡོད་རེད་བ། དེ་སྒང་ལ་དེ་སྟོན་པའི་རྒྱང་དུ་ཏག་ཏག་འདྲ་ཅིག་རེད།